འོ་ལགས་སོ། ད་ཁ་སང་ང་ཚོ་འདི་ནས་མར་དང་པོ་ཞུ་བའི་སྐབས་ལ་ཡང་ཀུན་སློང་བཟང་པོ་ཅིག་དགོས་ཡ་དེ་གལ་ཆེན་པོ་འོ་འདི་འདྲ་ཞུས་ཡིན་པ། ད་འདི་རིང་ཡང་བསྐྱར་ང་ཚོ་ཨ་ནི་ད་གཙོ་བོ་དེ་ང་ཚོ་སྤྱིར་བཏང་གི་ཆ་ནས་ཆོས་ལ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཁོ་ཉམས་ལེན་འོ་བྱེད་ཡོད་སོང་ཙང་ང་ཚོ་གི་གང་ཆོས་བྱེད་ཡ་དེ་སྤྱིར་བཏང་གི་ཆ་ནས་ཆོས་ཟེར་ཡ་དེ་ནང་པ་སངས་རྒྱས་པའི་ཆོས་འགྲོ་དང་མ་འགྲོ་ཟེར་ཡ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས་སྒང་ལ་སྐྱབས་འགྲོ་ལ་ཐུག་གི་ཡོད་རེད། སོ་སོ་གི་དེ་ནས་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྔོན་ལ་ཡང་ངེས་པར་དུ་སྐྱབས་འགྲོ་གི་ངེས་པར་དུ་ཟིན་པ་ཅིག་བྱེད་དགོས་ཀྱི་རེད། སྐྱབས་འགྲོ་གི་ཟིན་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་དུས་ད་སོ་སོ་གི་ངེས་པར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་སེམས་ལ་ཡང་ཚོར་བ་ཡོད་པ་ཅིག་གི་ཐོག་ནས་སྐྱབས་འགྲོ་བྱེད་དགོས་ཡ་ཅིག་ད་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ནས་ཆགས་པ་ཡིན་ན་ཡང་ང་ཚོ་ནང་པའི་ཆོས་དེ་ལ་ཡང་ཁོ་ཐེག་ཆེན་དང་ཐེག་དམན་ཟེར་ནས་དེ་འདྲ་གི་ཡང་ཆོས་གཉིས་སུ་ཕྱེ་བའི་ཨ་ནི་ད་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱི་རང་རང་སོ་སོ་དེ་ལ་ཡང་དེ་ནས་ཡང་ཉམས་ལེན་ཅིག་བྱས་དེའི་ཐོག་ལ་བསམ་བློ་ཅིག་བཏང་བའི་ཐོག་ནས་ཆོས་བྱས་པ་ཡིན་ན། སྤྱིར་བཏང་གི་ཆ་ནས་ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཆགས་འགྲོ་བ་དེའི་ནང་ནས་ཀྱང་སེམས་བསྐྱེད་ཀྱི་ཁོ་ཟིན་ཡོང་དུས་སྒང་ལ་ཡང་ཐེག་པ་ཆེན་པོ་ཡི་ཆོས་ཟེར་ནས་འོ་དེ་འདྲ་ཆགས་འགྲོ་ཡ། དེ་འདྲ་ཡིན་སོང་ཙང་ད་ནམ་རྒྱུན་ང་ཚོ་ཨ་ནི་ཆོས་ག་འདྲ་ཅིག་བྱས་པ་ཡིན་ན་དེའི་སྔོན་ལ་ཡང་སངས་རྒྱས་ཆོས་ཚོགས་མ་ག་དུས་ཡིན་ན་གསུང་གི་འདུག་འོ་དེ་སངས་རྒྱས་ཆོས་ཚོགས་མ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ཞོགས་ཀས་ཡར་ལངས་པའི་སྐབས་ནས་ངེས་པར་དུ་དེ་སངས་རྒྱས་ཆོས་ཚོགས་མ་དེ་ཁོ་དེ་ག་ཚོད་ཐུབ་ཐུབ་ཀྱི་སོ་སོ་སྐྱོར་བ་ཙམ་དུ་མ་ཟད་པའི་དེ་གི་དོན་དག་ལ་ཡང་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཕན་ཐོགས་དཔེ་མི་སྲིད་ཆེན་པོ་འོ་དེ་ནས་ཡོང་གི་ཡོད་རེད། དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་དེའི་ཚིག་རྐང་དང་པོ་གཉིས་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་སྒང་ལ་སྐྱབས་འགྲོ་བསྟན་གྱི་ཡོད་རེད། སྐྱབས་འགྲོ་ག་འདྲ་བྱས་ནས་བསྟན་གྱི་ཡོད་རེད་ཟེར་དུས་སྒང་ལ་སངས་རྒྱས་ཟེར་ཡོང་དུས་སྒང་ལ་དེ་ནས་ང་ཚོ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་ཨ་ནི་བསྟན་གྱི་ཡོད་རེད། ཆོས་ཟེར་དུས་སྒང་ལ་ད་ལྟ་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་བསྟན་གྱི་ཡོད་རེད། ཨ་ནི་ཚོགས་ཀྱི་མཆོག་ཟེར་དུས་སྒང་ལ་ཡང་འཕགས་པའི་དགེ་འདུན་དཀོན་མཆོག་གཙོ་བོ་དེ་འཕགས་པའི་དགེ་འདུན་དཀོན་མཆོག་དེའི་ནང་ནས་ཀྱང་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཟེར་ནས་དེ་འདྲ། སྤྱིར་བཏང་གི་ཆ་ནས་དགེ་འདུན་དཀོན་མཆོག་ཟེར་དུས་སྒང་ལ་རྣམ་པ་ཚོ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ཟེར་དུས་སྒང་ལ། བདག་མེད་པ་མངོན་སུམ་དུ་རྟོགས་པ་ནི་འཕགས་པའི་གང་ཟག་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། བདག་མེད་པ་མངོན་སུམ་དུ་མ་རྟོགས་པའི་གང་ཟག་དེ་ལ་ཡང་སོ་སོ་སྐྱེ་བོ་ཟེར། འོ་ད་དེ་ཁྱད་པར་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་དང་པོ་གི་དེ་གི་ཚིག་རྐང་དང་པོ་དེ་གི་སྐྱབས་ཡུལ་དཀོན་མཆོག་གསུམ། གང་ལ་སྐྱབས་སུ་འགྲོ་བའི་ཡུལ་སྐྱབས་ཡུལ་དཀོན་མཆོག་གསུམ་དེ་ཏག་ཏག་ཅིག་ངོས་བཟུང་གི་འདུག་ཨ། སངས་རྒྱས་ཟེར་དུས་སྒང་ལ། འོ་སངས་རྒྱས་ཟེར་དུས་སྒང་ལ་ཡང་ང་ཚོ་ཅིག་ཐག་རིང་པོ་ཅིག་ལ་ཅིག་སེར་ཚོགས་ཚོགས་བྱས་ནས་བཞུགས་བསྡད་མཁན་འདྲ་དེ་འདྲ་ལ་ཡང་བསམ་བློ་མ་བཏང་། ད་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ཟེར་དུས་སྒང་ལ། སངས་ཟེར་དུས་སྒང་ལ་སྐྱོན་ཚང་མ་དེ་དཔེ་ཡོངས་སུ་ཟད་ཚར་མཁན་ཅིག་སངས་ཟེར་དུས་སྒང་ལ་ད་སྐྱོན་ག་རེ་རེད་ཟེར། ཆགས་སྡང་རྨོངས་གསུམ་ལ་སོགས་པའི་སྐྱོན་ག་འདྲ་ཅིག་ཡིན། ལུས་ངག་ཡིད་གསུམ་གྱི་སྐྱོན་ཚང་མ་དཔེ་དེ་ནི་དཔེ་ག་རེ་ཟ་ཡོངས་སུ་སྤངས་ཚར་མཁན་ཅིག་ལ་ཡ་སངས། རྒྱས་ཟེར་དུས་སྒང་ལ་ཡ་དེ་འདྲ་གི་སྐྱོན་ཚང་མ་ཟད་ཚར་དུས་སྒང་ལ་ཡ་ཨ་ནི་ཤེས་བྱ་མཐའ་དག་ལ་བློ་གྲོས་རྒྱས་པ་ཟེར་ན་འགྲིག་གི་འདུག་ཨ་ནི་དེ་འདྲ་གི་བདེན་བཞིའི་ཡ་གནས་སྟངས་དཔེ་ཇི་མ་ཇི་བཞིན་དེ་ནི་མཁྱེན་པའི་ཆ་ནས་རྒྱས་པ་ཟེར། ང་ཚོ་ནམ་རྒྱུན་མེ་ཏོག་གི་འདབ་མ་རྒྱས་ཟེར་དུས་སྒང་ལ་མེ་ཏོག་ཡག་པོ་ཤར་བ་དེ་ལ་མེ་ཏོག་དཔེ་ཡག་པོ་རྒྱས་འདུག་ལབ་ཡག་གི་སྐད་ཆ་དེ་འགོར་བ། འོ་དེ་ནང་བཞིན་གྱི་ད་ལྟ་འདི་སྐབས་ཀྱི་སངས་རྒྱས་ཞེས་པའི་འོ་རྒྱས་ཟེར་ཡག་དེ་ག་རེ་རེད་ཟེར། ཤེས་བྱ་ལ་བློ་གྲོས་རྒྱས་པ་ཟེར། འོ་ད་ད་གི་སྐྱོན་ཚང་མ་དེ་སྤངས་འགྲོ་ཡོང་དུས་སྒང་ལ་ཤེས་བྱ་དེ་ཐམས་ཅད་ཐོགས་པ་མེད་པ་དེ་ནི་ཁོ་མཁྱེན་གྱི་ཡོད་སོང་ཙང་ཨ་ནི་རྒྱས་ཟེར་ཡག་དེ། ནམ་རྒྱུན་ན་གཞུང་དེ་ཚོ་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། སངས་རྒྱས་ཀྱི་མཁྱེན་པ་དེ་དང་ཤེས་བྱ་གཉིས་ཁྱབ་མཉམ་པ་རེད། ཁྱབ་མཉམ་པ་རེད་ཟེར་དུས་སྒང་ག་རེ་གསུང་གི་ཡོད་རེད་ཟེར་དུས། ཤེས་བྱ་གི་གྲངས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཐམས་ཅད་སངས་རྒྱས་ཀྱི་མཁྱེན་པས་མཁྱེན་ཐུབ་ཀྱི་ཡོད་རེད་ཟེར་ཡ་དོན་དག་དེ་བཤད་དགོས་རེད། དཔེར་ན་ང་དང་ང་ཞེས་བྱ་བའི་གང་ཟག་གི་ཤེས་པ་དེ་དང་ཤེས་པ་དེ་རྒྱ་ཆུང་ལ་ཤེས་བྱ་ཟེར་ཡ་དེ་རྒྱ་ཆེ་འགྲོ་གི་ཡོད་རེད། འོ་དེ། སངས་རྒྱས་ཟེར་དུས་སྒང་ལ་འོ་ན་སངས་རྒྱས་ཀྱི་དེ་ནི་མཁྱེན་པ་དེ་ཤེས་བྱ་དང་པོ་རྒྱ་ཆེ་ཆུང་གཅིག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དེ་དག་གི་སྐྱོན་ཚང་མ་ཡོངས་སུ་སྤངས་ཚར་བའི་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད། འོ་དོན་དག་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་ལ་ཡང་སངས་རྒྱས་ཟེར་དེ་འདྲའི་ཅིག་བསམ་བློ་བཏང་། རེད་བ། དེ་ཡང་དེ་ནི་སོ་སོ་གི་རྒྱུའི་སྐྱབས་ཀྱི་སངས་རྒྱས་དཀོན་མཆོག་ཅིག་རང་གི་ཐོབ་བྱ་གྱུར་པའི་མ་འོངས་པ་ན་སོ་སོ་དེ་ནི་སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་ནི་ཅིག་ཆགས་ཡ་ཡོད་རེད། ང་ཚོ་རང་རང་སངས་རྒྱས་རང་ཡིན་སོང་ཙང་ང་ཚོ་ འདི་འདྲ་གི་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན། མ་འོངས་པ་ང་རང་ཚོ་ཡིན་ན་ཡང་སངས་རྒྱས་ཀྱི་རིགས། སུ་དང་སུ་ལ་ཡིན་ན་སངས་རྒྱས་ཀྱི་རིགས་ཡོད་སོང་ཙང་། ཁོ་སངས་རྒྱས་རང་ཡོད་རེད། ང་རང་ཚོ་ཐོབ་བྱ་གྱུར་པའི་སངས་རྒྱས་དཀོན་མཆོག་ཡོད་རེད། དེ་ཡང་བསམ་བློ་གཅིག་བཏང་། རྒྱུའི་སྐྱབས་ཀྱི་སངས་རྒྱས། འབྲས་བུའི་སྐྱབས་ཀྱི་སངས་རྒྱས། བསམ་བློ་གཅིག་བཏང་། ཆོས་ཟེར་དུས་སྒང་ལ་ཆོས་དཀོན་མཆོག་དེ་ད་ང་ཚོ་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་དེ་ཡིན་སོང་ཙང་། འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག། སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་ལབ་ཀྱི་རེད་དེ་ལ། འོ་དེ་ཡང་རྒྱུའི། དེ་ནས་ཆོས་དཀོན་མཆོག་དང་འབྲས་བུའི་དཀོན་མཆོག། འབྲས་བུའི་དཀོན་མཆོག། ཆོས་དཀོན་མཆོག་དེ་ག་རེ་ལ། ང་རང་ཚོ་ཐོབ་བྱ་གྱུར་པའི་ཆོས་དཀོན་མཆོག་དེ་ཆགས་ཡོད་རེད། འོ་དེ། ད་དེ་ནས་ཚོགས་ཀྱི་མཆོག་དེ་འཕགས་པའི་དགེ་འདུན་ཟེར་ཡ་དེ་ཡང་། ཨ་ནི་དེ་ལ་ཡང་རྒྱུའི་ཁོ་དགེ་འདུན་དཀོན་མཆོག་གཅིག་དང་། འབྲས་བུའི་དགེ་འདུན་དཀོན་མཆོག་གཅིག་གཉིས་ལ་བསམ་བློ་བཏང་། འབྲས་བུའི་དགེ་འདུན་དཀོན་མཆོག་དེ་སོ་སོ་ང་རང་ཚོ་རང་རང་སོ་སོ་མ་འོངས་པ་ལ་དེ་ནི་ལམ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ནས་དེ་ནི་ཡར་ཡར་འགྲོ་དུས་སྒང་ལ། ང་ཚོ་བདག་མེད་མངོན་སུམ་དུ་རྟོགས་པའི་འོ་དེ་ནི་ལམ་དེ་ག་དུས་ཐོབ་པ་ཡིན་ན། དེའི་སྐབས་ལ་ཡང་སོ་སོ་དགེ་འདུན་དཀོན་མཆོག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ཅིག་སོ་སོ་གི་སྐྱབས་འགྲོ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་སེམས་ལ་ཡང་སྤོབས་པ་ཡང་སླེབས་གི་རེད་ལ། ཨ་ནི་ཁོ་དེ་འདྲའི་ཅིག་ཡོང་དུས་སྒང་ལ་ཅིག་སེམས་ཤུགས་དང་། འོ་དེ་ནི་མ་གཏོགས་ང་ཚོ་ཅིག་དཀོན་མཆོག་ཟེར་དུས་སྒང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་མི་གཞན་དག་ཅིག་དེ་ཚོ་སྒྲུབ་ནུས་པ་ཅིག་སོ་སོ་གི་ཁྱོན་ནས་སྒྲུབ་མི་ནུས་པ་འདྲ་བོ་བསམ་བློ་བཏང་བཞག་པ་ཡིན་ན་དེ་འགྲིག་གི་མི་འདུག་ཨོ། ད་དེ་འདྲའི་ཅིག་བྱས་ནས། ད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ་སྐྱབས་གསུམ་དུ་བསམ་བློ་བཏང་ཡོང་གི་འདུག་བྱང་ཆུབ་བར་དུ་ཟེར། ད་ལྟ་ནས་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར། རྣམ་པ་ཚོ་ད་ལྟ་འདི་གི་རྒྱབ་ལོགས་ཀྱི་དེ། འདིའི་ནང་ལ་ངས་ས་ལམ་གྱི་དེ་རི་མོ་དེ་བྲིས་བཞག་ཡོད་རེད་དེ། འདིའི་ནང་ལོགས་ལ་རྣམ་པ་ཚོ་དེ་གཟིགས་པ་ཡིན་ན། ང་ཚོ་ད་འདི་ནས་སྐབས་ལ་འདི་གི་ད་ལྟ་སྲིད་པ་འཁོར་ལོ་ཟེར་འཁོར་བ་འདིའི་ནང་ལ་ཡོང་གི་ཡོད་རེད། ད་ལྟ་འདིའི་སྐབས་ལ་ཡ། ད་ལྟ་འདི་འཁོར་བ་ནང་ལ་ད་འདི་ནས་སྐབས་ལ་ང་དང་ང་ཞེས་བྱ་བའི་གང་ཟག་འདི་ནི་འཁོར་བའི་གནས་སྐབས་ལ་ཡོད་རེད། ད་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་འདི་ཐེག་ཆེན་གྱི་མི་སློབ་ལམ། སངས་མ་རྒྱས་བར་དུ་ལབ་དགོས་རེད། དོན་དག་བྱང་ཆུབ་བར་དུ་ཟེར་དུས་སྒང་ལ་བྱང་ཆུབ་དེ། འོ་དེ་ནི་ཐེག་ཆེན་གྱི་བྱང་ཆུབ། བྱང་ཆུབ་སངས་རྒྱས་གཅིག་པ། འོ་དེ་མ་ཐོབ་བར་དུ། ང་སངས་རྒྱས་མ་རེག་བར་དུ། ཨ་ནི་དཀོན་མཆོག་གསུམ་ལ་དེ་ནི་ངས་སྐྱབས་འགྲོ་བྱེད་ཀྱི་ཡིན། སོ་སོ་སྲོག་ལ་ཐུག་ན་ཡང་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ཡ་དེ། འོ་དེ་དེ་འདྲའི་ཅིག་བསམ་བློ་བཏང་། དེ་སྐྱབས་སུ་འགྲོ་བའི་ཚུལ་དེ་རེད་ད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེའི་སྐབས་ལ་ཡང་བདག་ཟེར་ཡོང་དུས་སྒང་ལ། བདག་ཟེར་ཡོང་དུས་སྒང་ལ། ཨོ་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་ང་དེ་ཉིད། ཕུང་པོ་ལ་བརྟེན་ནས་བཏགས་ཙམ་མ་གཏོགས་ཅིག་ང་ཟེར་ཡ་དེ་ང་རང་ཚོ་ལ་ཡང་ང་སྣང་བ་ནང་བཞིན་དུ་ང་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་བསམ་པ་འདྲ་བོ་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ང་རང་ཚོ་ལ་ང་དེ་ག་འདྲས་སྣང་གི་ཡོད་རེད་ཟེར་དུས། དཔེར་ན་ང་ལ་མི་དེ་གིས་ཡག་པོ་བྱས་སོང་། ང་ལ་སྡུག་པོ་བྱས་སོང་། ང་ཟེར་དུས་ང་ཧྲང་ཧྲང་བ་འདྲ་བོ་ཅིག་སུ་གང་ལ་མ་ལྟོས་པའི་ང་འདྲ་བོ་ཅིག་ཡང་རྒན་གྱིས་དེ་འདྲའི་གི་དཔེ་དེ་འདྲའི་ང་ཚོ་སྔ་མ་གྲྭ་ས་ལ་ཡོད་པའི་སྐབས་ལ་རྒན་གྱིས་དེ་འདྲའི་དཔེ་བཞག་འདུག་དེ་ཚོ་ང་རང་ལ་དཔེ་ཕན་པོ་འདུག་ག་རེ་བཞག་གནང་གི་འདུག་ཟེར་ཏེ། དཔེར་ན་ང་ཚོ་ག་འདྲ་ཅིག་ང་ཟེར་ཏེ་ག་འདྲ་ཅིག་བློ་ལ་ཤར་གྱི་ཡོད་རེད་ཟེར་ཏེ། ཕུང་པོའི་ནང་ལོགས་ལ་ཡང་ང་ཟེར་ཏེ་ང་ཧྲང་ཧྲང་བ་ཅིག་ཤར་གྱི་རེད་ཟེར། དཔེར་ན་ང་ཚོ་རླངས་འཁོར་དང་རླངས་འཁོར་ཁ་ལོ་བ་ནང་བཞིན་ཅིག་རླངས་འཁོར་དང་ང་ཚོ་ཕུང་པོ་ནང་བཞིན་ཅིག་དེའི་ནང་ལོགས་ལ་དེ་ནས་རླངས་འཁོར་ནང་ལོགས་ལ་ཁ་ལོ་བ་དེ་ད་རླངས་འཁོར་དེ་ཀ་བ་སྐོར་སྐོར་རེད་པ། འོ་རླངས་འཁོར་གྱི་ཁ་ལོ་བ་ནང་བཞིན་དེ་འདྲ་ཅིག་ཏུ། ཕུང་པོ་ནང་ལོགས་ལ་ང་ཟེར་ཡ་དེ་དེ་ནང་བཞིན་ཕུང་པོ་ལ་དབང་བསྒྱུར་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་སྣང་བསྡད་ཡོད་རེད། ང་ཟེར་ཡ་དེ་དེ་སྣང་གི་འདུག་སྣང་གི་མི་འདུག་ད་ང་རང་ཚོ་རང་རང་སོ་སོ་གི་རྨི་ལམ་ཚུན་ཆོད་ལ་ཡང་ང་ང་ཚོ་དཔེ་མང་པོ་ཡོང་གི་འདུག་ཨ། དེ་འདི་ག་ལ་ད་ང་དེ་ངོས་བཟུང་འོང་དུས་ག་ལ་ག་འདྲ་ཅིག་ལ་ངོས་བཟུང་དགོས་འདུག་རེད་བ་ཡ། ག་འདྲ་ཅིག་སྣང་གི་འདུག་ང་དེ་ག་དེ་རེད། འོ་ད་དེ་བསམ་བློ་ཅིག་བཏང་འོང་དུས་ག་ལ། འོ་ང་ཟེར་ཡ་དེ་སོ་སོ་གི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་ཙམ་མ་གཏོགས་ཨ་ནི་ཅིག་ཕུང་པོ་ལས་ལོགས་སུ་ཡང་མེད་པ། ཨ་ནི་ཕུང་པོ་ལྔ་ཡང་ང་མ་ཡིན་པ། ཕུང་པོ་ལྔ་པོ་དེ་ལ་བརྟེན་ནས་བཏགས་ཙམ་གྱིས་ང་ཅིག་ཡོད་བསམ་པ་འདྲ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་གསུང་ཆོས་ནང་ལ་དེ་གསུང་གི་འདུག་འོ་དེ། ད་དེ་གི་ཚིག་རྐང་གཉིས་དེ་གི་སྐྱབས་འགྲོ་ཟེར། ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་ཟེར། འོ་དེ་ཕྱི་ནང་གི་ཁྱད་པར་ཟེར་ན་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་འབྱེད་བྱེད་དེ་ཨ་ནི་སྐྱབས་འགྲོ་ཟེར། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ཏེ། དོན་དག་ནང་པ་སངས་རྒྱས་པའི་འཇུག་སྒོ་དེ་སྐྱབས་འགྲོ་རེད་ཟེར། འོ་དེ་རེད། ད་སེམས་བསྐྱེད་དེ་ག་འདྲ་བྱས་ནས་བསྟེན་དགོས་རེད་ཟེར་ཏེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེའི་ཚིག་རྐང་ཐ་མ་གཉིས་དེ་གི་སེམས་བསྐྱེད་དེ་བསྟེན་བསྡད་དགོས་རེད་ཟེར། དེ་ག་རེ་བསྟེན་དགོས་རེད་ཟེར། བདག་གིས་ཟེར་ཏེ་དེ་སྐབས་ལ་ཡ་བདག་ཟེར་ཏེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས་ངས་ཟེར། སྦྱིན་པ་བཏང་བ་ལ་སོགས་པའི་ད་སོ་སོ་ག་དགེ་བའི་རྩ་བ་ག་འདྲ་ཅིག་བྱས་ཡོད་པ་ཡིན་ན་ཡང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། དེ་ལ་ཡང་ཅིག་སྦྱིན་པ་བཏང་བ་ལ་སོགས་པའི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན། འོ་དེ་ཚོ་ག་འདྲ་ཅིག་སོ་སོ་གི་བསགས་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་ཡང་ ང་རང་སྐྱིད་པོ་བདེ་པོ་ཡོང་བ་ཅིག་དང་། ཨ་ནི་ང་ལ་ཅིག་དེ་ནི་ཡག་པོ་ཡོང་ཡ་ཅིག་དེའི་ཆེད་དུ་རེད་པས་ཟེར་ན་དེ་ཙམ་མ་རེད། འོ་ན་ངའི་ཡི་དེ་ནི་ངའི་ཕ་མ་དང་ངའི་གཉེན་ཚན་དེ་ཙམ་གྱི་ཆེད་དུ་རེད་པས། དེ་ཡང་མ་རེད། འོ་ན་ག་རེ་གི་ཆེད་དུ་རེད་ཟེར་ཏེ། སོ་སོ་གི་ཕ་མ་གཙོ་བོར་གྱུར་པའི། ད་རང་གཞན་སེམས་ཅན་ཐམས་ཅད་ལབ་བཞག་ན་ཡག་ག་འདུག་རང་གཞན་སེམས་ཅན་ཐམས་ཅད་ལ་བདེ་པོ་སྐྱིད་པོ་ཡོང་བ་ཅིག་ཆེད་དུ་དང་། སྡུག་བསྔལ་ཐམས་ཅད་དང་བྲལ་ཐུབ་པའི་ཆེད་དུ། བྲལ་བའི་ནུས་པ་དང་ལྡན་པའི་ང་ངེས་པར་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པ་འདྲ་བོ་དེ་འདྲའི་སེམས་ཤུགས་ཅིག་སྐྱེས་པ་ཡིན་ན། སེམས་བསྐྱེད་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རེད་པ་ཡ། ད་ང་ཚོ་ཡང་སངས་རྒྱས་ཟེར་ནས་བློ་ལ་ཡག་པོ་ཤར་མ་ཐུབ་ན། ངས་ནམ་རྒྱུན་ནས་ཡང་བསམ་བློ་དེ་འདྲ་བཏང་གི་ཡོད། དངོས་གནས། ང་རང་ཚོ་དངོས་གནས་དྲང་ནས་སེམས་ཅན་ལ་ཅིག་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་མཁན་གྱི་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ང་ངེས་པར་དུ་བྱེད་ཀྱི་ཡིན་བསམ་པ་འདྲ་བོ་སེམས་ཤུགས་ཅིག་སྐྱེས་ན་ཡག་པོ་འདུག་རེད་པ་ཡ། ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ལ་དཔེར་ན་ང་ཚོ་ལ་ཡང་ད་ང་དང་ང་ཞེས་བྱ་བའི་གང་ཟག་ལ་ཏན་ཏན་ནུས་པ་ཡོད་མ་རེད། སོ་སོ་གི་མགོ་ཡ་ཐོན་གི་ཡོད་མ་རེད་པ། ད་སོ་སོ་དེ་ཚེ་ནུས་པ་ཆེན་པོ་ག་རེ་ཡིན་ན་ནང་ལོགས་ཀྱི་ཡོན་ཏན་དེ་ཅིག་ཤུགས་ཆེན་པོ་ཆགས་སོང་པ་ཡིན། ད་འདི་ནས་ཁོ་ལ་ང་ཚོ་མཐོང་ཆོས་ལ་ཡོད་པའི་ད་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དེ་འདྲ་གི། འོ་དེ་བླ་མ་དེ་ཚོ་གི་ད་སེམས་ཅན་ག་ཚོད་ཕན་ཐོགས་བྱེད་ཐུབ་ཀྱི་འདུག་ག་ཚོད་བྱེད་ཐུབ་པའི་ནུས་པ་ཡོད་རེད། ད་དེ་ནུས་པ་ཡོད་ཡ་དེ་ཁོ་དང་པོ་ནས་དེ་འདི་ཅིག་ཡིན་ཡིན་པ་ཅིག་རེད་པས་ཟེར་ན་མ་རེད། ཁོང་རང་གིས་ག་དུས་གསུང་གི་འདུག་ཟེར། ག་དུས་ཡིན་ན་ངས་སློབ་སྦྱོང་བྱས་དཀའ་ལས་བརྒྱབ་ནས་ང་འདི་འདྲ་ཅིག་ཆགས་རེད་ད། ག་དུས་ཡིན་ན་ང་ཚོ་དེ་གསུང་གི་འདུག་ཐ་ན་ངས་རྟ་ལྕག་གི་འོག་ནས་ངས་སློབ་སྦྱོང་བྱས་ཡིན་ད། གླིང་རིན་པོ་ཆེ་གི་དེ་ནི་དེ་རྟ་ལྕག་ག་རེ་ཟེར། སེར་པོ་ཅིག་དང་དེ་མ་ཡིན་པ་ཅིག་གཉིས་ཡོད་རེད། སེར་པོ་དེ་ང་རྡུང་ཡག་གི་ཆེད་དུ་འདི་ནི་དེ་ཉར་གི་ཡོད་རེད། ངས་དྲན་གི་ཡོད། འོ་ཁོ་སེར་པོ་ཡིན་མ་ཡིན་ཡོད་མ་རེད་ཟེར། ཤི་ན་གཅིག་པ་གཅིག་རྐྱང་ན་གི་རེད་བསམ་པ་འདྲ་བོ་ག་དུས་ན་དྲན་གི་ཡོད་གསུང་གི་འདུག་ཡ། ཁོང་རིག་དེ་གི་ང་ཚོ་ལ་ག་རེ་བསྟན་གི་ཡོད་རེད་ཟེར་ཏེ། ཁོང་རིག་གི་དེ་འདྲ་གསུང་ཡ་དེ་ང་ཚོ་ལ་ག་རེ། ཁྱེད་རང་ཚོ་ཡ་གཅིག་པ་གཅིག་རྐྱང་ནང་ཆོས་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ད་ང་དང་གཅིག་པ་གཅིག་རྐྱང་ཡོང་ཡ་ཡོད་རེད་ཟེར་ནས་དོན་དག་དེ་གསུང་གི་ཡོད་རེད། རེད་པ་ཡ། ཁོང་གིས་དེ་གསུང་གི་འདུག་པ་རིག་པ་རིག་སྔ་མ་དེ་ནི་སངས་རྒྱས་དང་རྒྱ་གར་གྱི་དེ་ནི་སྐྱེས་བུ་དམ་པ་ཚོ་དང་། ང་ཚོ་བོད་ཀྱི་སྔ་མ་གི་དེ་ནི་ཅིག་རྗེ་བཙུན་མི་ལ་ལ་སོགས་པ་དེ་འདྲ་གི་སྐྱེས་བུ་དམ་པ་དེ་ཚོ་དཀའ་ལས་བརྒྱབ་དེ་འདྲ་བྱུང་རེད་ཟེར་ན། ད་དེ་ལོ་རྒྱུས་ཙམ་འདྲ་བོ་རེད། ད་ལྟ་འདི་ནས་སྐབས་ལ་སོ་སོ་གི་ཉམས་མྱོང་གང་ཡོད་པ་དེ་ཁྱེད་རང་ཚོ་ལ་མར་ཅིག་བཤད་བཞག་པ་ཡིན་ན། ཁྱེད་རང་ཚོ་ལ་ཡང་ཚོར་བ་དེ་ཤུགས་ཆེ་ཡོང་གི་རེད་ཟེར་ནས་ག་དུས་ཡིན་ན་ཁོང་གིས་ང་ཚོ་ལ་དེ་གསུང་གི་འདུག་ངས་དེ་ནི་ང་རང་གི་ཉམས་ལེན་བྱས་ལག་ལེན་བྱས་ནས་མི་ལ་དེ་གི་ཉམས་མྱོང་གང་ཡོད་པ་ནི་མི་ལ་བཤད་ན་ཕན་གི་འདུག་ད་ཁོང་རང་གིས་ག་དུས་ན་དེ་གསུང་ཡ་དེ་རེད། དེ་ང་ཚོ་ལ་ག་རེ་བསྟན་དགོས་རེད་ཟེར་ཏེ་དོན་དག་མདོར་བསྡུས་བཞག་པ་ཡིན་ན། འདི་ཚོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ན་ཡོང་ཡ་མེད་པ་ཅིག་ཁྱོན་ནས་མ་རེད། ང་ཚོ་སུ་དང་སུ་ལ་ཡིན་ན་ཡང་དེ་ཡོང་ཡ་ཡོད་པ་ཅིག་རེད། ཡང་ནམ་རྒྱུན་ང་ཚོ་དེ་ནི་བོད་པ་གི་བསམ་བློ་བཏང་སྟངས་ནང་བཞིན་བྱས་ནས། ཨོ་ད་འདི་ཚོ་ད་དངོས་གནས་དྲང་གནས་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ཟེར་ཡ་དང་ཉམས་ལེན་བྱས་ཟེར་ཡ་དང་གཙོ་བོ་དེ་རབ་བྱུང་ཕོ་མོ་ཚོ་གི་ལས་ཀ་ཅིག་རེད། ང་ཚོ་མི་སྐྱ་ཕོ་མོ་ཚོ་གི་ད་ཁྱོན་ནས་དེ་ཡོང་ཡ་ཡོད་པ་ཅིག་མ་རེད། ང་ཚོ་གི་ཅིག་ཆོས་བྱེད་ཡ་གི་ཅིག་སྐྱིད་ལ་འགྲོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དང་སྐོར་ར་འགྲོ་ཡ་དང་། ཨོ་ད་ཅིག་དེ་ཙམ་ང་ཚོ་གི་ཅིག་ལས་ཀ་རེད། ང་ཚོ་གི་ཐོབ་ཡ་དེ་དེ་རེད་བསམ་པ་འདྲ་བོ་ཅིག་ད་ང་ཚོ་གི་བསམ་བློ་འཁྱེར་སྟངས་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་བསམ་བློ་དེ་དཔེ་དེ་ག་ནོར་འཁྲུལ་རེད་ཟེར་ནས་ད་ཁོང་གིས་ག་དུས་ཡིན་ན་གསུངས་བསྡད་ཡ་དེ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ངེས་པར་དུ་འདི་ལ་སློབ་སྦྱོང་བྱེད་དགོས་འདུག་ཟེར། འོ་ད་དེ་གསུང་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད། སུས་བྱས་པ་ཡིན་ན་ཡོང་ཡ་ཡོད་རེད་ཟེར་ནས་ད་དོན་དག་དེ་གསུང་ངོ་། ཡ་ད་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། འོ་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་པའི་ཆེད་དུ། སངས་རྒྱས་འགྲུབ་པར་ཤོག་སུ་སངས་རྒྱས་ཐོབ་དགོས་ཀྱི་རེད་ཟེར་ན། ང་ངེས་པར་སངས་རྒྱས་གོ་འཕང་ངེས་པར་ཐོབ་པ་བྱེད་ཀྱི་ཡིན། ངས་ནམ་རྒྱུན་ནས་དཔེ་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ། དཔེ་ང་ཚོ་ཅིག་རྒྱལ་ཁབ་དང་དེ་འདྲའི་གི་སྲིད་འཛིན་དེ་འདྲ་ལ་དཔེ་བཞག་དཔེ་ག་རེ་བཞག་གི་ཡོད་རེད་ཟེར། ཁོ་ཚོ་གི་ཨ་ནི་སྲིད་འཛིན་ད་གསར་པ་བསྐོ་དགོས་ཀྱི་རེད་ཟེར་དུས་སྒང་ལ། ད་དཔེ་ཅིག་མངའ་སྡེ་མངའ་སྡེ་དེ་འདྲ་ལ་སྐད་བརྒྱབ་ནས་འགྲོ་གི་འདུག་ཁྱེད་རང་ཚོ་ང་འོས་ཤོག་བླུགས་ཤོག་ཡུ་ཀེ་གི་དེ་སྲིད་འཛིན་གི་དེ་རྐུབ་བཀྱག་མགོ་ལ་ང་ངེས་པར་དུ་ཁྱེད་རང་ཚོ་ཡར་བླུག་དགོས་ཀྱི་རེད། དེ་ལ་ཡ་ང་བསྐོ་ཤོག་དེ་བསྐོ་ཤོག་ད་ནི་ངས་ཁྱེད་རང་ཚོ་ལ་ཡ་ད་དཔེ་ཁྱོན་ནས་ད་ཅིག་ཡར་རྒྱས་འདྲ་མི་འདྲ་བཏང་བཞག་རབས་ཀྱི་ལོ་རྒྱུས་ཅིག་བཤད་བཞག་སྟེ། ད་དངོས་གནས་འདི་དག་ཅིག་བསྐོ་ན་ད་ང་ཚོ་ལ་ཕན་ཐོགས་ཡོད་ས་རེད་བསམ་པ་འདྲ་དེ་འདྲ་བཟོ་བཞག་འདུག་འོ་དེ་འདྲ་བྱས་ནས་ད་ཁོ་ག་རེ་ཟེར་དེ་འདྲ་ལབ་དགོས་ག་རེ་ཟེར། ཁོ་རང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་མི་མང་ལ་ཕན་ཐོགས་སྒྲུབ་ཐུབ་མཁན་ག་རེ་སྒྲུབ་ཡག་འདོད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཁོ་རང་མི་མང་དཀྱུས་མ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཙམ་གྱི་ནུས་པ་ཡོང་གི་ཡོད་མ་རེད་བ། ད་དངོས་གནས་དྲང་གནས་ཡུ་ཀེ་སྲིད་འཛིན་གྱི་རྐུབ་བཀྱག་དེ་འདྲ་གི་མགོ་ལ་ཡ་ཁོ་སླེབས་ཐུབ་སོང་ན། བྱེད་ཡག་ཚང་མ་གི་ནུས་པ་དེ་སོ་སོའི་ལག་པ་སླེབས་ཡོང་དུས་སྒང་ལ། དེ་ནས་དངོས་གནས་དྲང་གནས་སོ་སོའི་ལྷག་བསམ་རྣམ་དག་བྱས་པ་ཡིན་ན་མི་མང་ལ་ཡང་ཕན་ཐོགས་སྒྲུབ་པའི་ནུས་པ་དེ་ཁོ་ལ་སླེབས་ཡོང་གི་རེད་བ། འོ་དེ་དང་དེ་ནང་བཞིན། ང་སངས་རྒྱས་ཐོབ་དགོས་ཀྱི་འདུག་ཟེར་དུས་སྒང་ལ། ང་གཅིག་པུ་སངས་རྒྱས་ཐོབ་སོང་ན་ང་སྐྱིད་པོ་བདེ་པོ་བསྡད་གི། ང་ཡུ་ཀེ་འཆམ་འཆམ་འགྲོ་ནས་བསྡད་གི། དེ་ལབ་དགོས་མ་རེད། ང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ངས་ད་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཡ་དེ་རེད། འོ། ད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ། ད་དེ་འདྲའི་ཅིག་བསམ་བློ་བཏང་བའི་ཐོག་ནས་ད་ང་ཚོ་ཨ་ནི་སངས་རྒྱས་ཆོས་ཚོགས་མ་ག་དུས་ཡིན་ན་ད་ང་ཚོ་ད་ལྟ་འདི་དངོས་སུ་ཅིག་འདོན་མི་དགོས་པ་བྱས་ནས་དེ་འདྲའི་གི་ངས་ད་གིན་ཞུ་བ་ནང་བཞིན་བྱས་ནས་མར་བསམ་བློ་བཏང་བཞག་ན་ད་དེ་གི་མཐུ་འགྲོ་གི་རེད། ང་ཚོ་ནམ་རྒྱུན་ནས་ཚིག་སྐྱོར་ཡ་ད་ག་རེ་ཟེར་དེ་འདྲའི་གི་མར་རིམ་པས་བྱས་ནས་ཁོ་སྒོམ་རྒྱག་འོང་དུས་སྒང་ལ་གོ་རིམ་ཡག་པོ་ཅིག་མ་འཁྲུག་པའི་ཆེད་དུ་ཚིག་དེ་བཟོ་བསྡད་དགོས་རེད་མ་གཏོགས་སོ་སོ་གི་དེ་དོན་དག་ཏག་ཏག་དེ་སོ་སོ་གི་དཔེ་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན། ཁོ་གོ་རིམ་མ་ནོར་བ་བྱས་ནས་བསམ་བློ་བཏང་ཐུབ་ཀྱི་ཡོད་ན་དེ་ཙམ་གྱིས་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཅིག་ལ་བསམ་བློ་བཏང་ཡིན་ད། དེ་གཅིག་བྱས། ད་དེ་ནས་ཁ་སང་ང་ཚོ་འདི་ནས་ག་པར་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ་ཤོག་གྲངས་གསུམ་པ་དེ། ད་ད་ལྟ་དེ་ཡན་ཆོད་དུ་ག་རེ་ཟེར་ཁོ་རི་མོ་དེ་བྱུང་ཚུལ་འདྲ་བོ་དང་ག་རེ་ག་རེ་བཤད་ཀྱི་ཡོད་མེད་དེ་རེད། ད་འདི་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་དེ་གི་མཚོན་དོན་དེ། ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡུལ་གྱི་སྒང་ལ་ཡ། དང་པོ་འཁོར་བའི་རྣམ་གཞག་མཚོན་ཚུལ་ཇི་ལྟར་ཡིན་སྙམ་ན་ཟེར། ཤོག་གྲངས་གསུམ་པ་དེ་རེད་ད། གསུམ་པ་དེ་ན། འོ་ག་འདྲ་ཅིག་རེད། དེ་ནི་རང་དབང་མེད་པར་ཟེར་ཏེ་ང་ཚོ་ལ་རང་དབང་ཡོད་མ་རེད། ང་ཚོ་ལ་རང་དབང་མེད་ཚུལ་དེ་ཁ་སང་ནས་ང་ཚོ་དེ་ནི་ཉེས་པ་ཆེན་པོ་བསགས་པའི་དེ་ནི་བཙོན་པ་ནང་བཞིན་རེད་བསྡད་ཡོད་རེད། ག་རེ་རེད་ཟེར་ན་ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་རྐྱང་རྐྱང་ལ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ལ་རང་དབང་ཡོད་མ་རེད། ག་རེ་རེད་ཟེར་ང་ཚོ་སྐྱེ་བ་གནས་པ་དེ་ནི་འཇིག་པ་ག་རེ་བྱེད་པ་ཡིན་ན་དེ་ནི་ཉོན་མོངས་པའི་གཞན་དབང་རྐྱང་རྐྱང་གི་ཐོག་ནས་ང་ཚོ་བྱ་བ་དེ་བྱེད་བསྡད་དགོས་རེད། འོ་དེ། དེ་ནས་ཁམས་གསུམ་ཟེར་དུས་ཁ་སང་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དུ་འགྲོ་ཚར་བ་བྱས། འགྲོ་བ་རིགས་དྲུག་ཟེར་དུས་སྒང་ལ་བདེ་འགྲོ་གསུམ་ངན་འགྲོ་གསུམ་དྲུག་ཏུ་ཁ་སང་ནས་ཞུས་ཚར་ཡིན་པ། ཟོ་ཆུན་གྱི་རྒྱུད་མོ་ལྟར་ཟེར་དུས་སྒང་ཟོ་ཆུན་གྱི་རྒྱུད་མོ་ཟེར་དུས་སྒང་ལ་ད་དེ་ཆུ་ལེན་ཡག་གི་འཕྲུལ་འཁོར་དང་ནང་བཞིན། འོ་སྐོར་ར་བརྒྱབ་ནས་ང་ཚོ་དེ་འགྲོ་བ་རིགས་དྲུག་གང་རུང་ལ་ཡ་དེ་ནི་སྐོར་ར་བརྒྱབ་ནས་བསྡད་དགོས་རེད། དེ་ཡང་ལས་དང་ཉོན་མོངས་པའི་གཞན་དབང་གིས། རྒྱུད་མོ་ལྟར། འཁོར་བའི་སེམས་ཅན་རྣམས་དེ་ལ་ཡང་འཁོར་དེ་ཉིད་ཀྱི་སེམས་ཅན་དེ་ཚོ། རྒྱུ་ག་འདྲ་ཅིག་ལ་བརྟེན་ནས་འཁོར་གྱི་ཡོད་རེད་ཟེར་ན་རྒྱུ་ལས་དང་ཉོན་མོངས་ལ་བརྟེན་ནས་འཁོར་གྱི་ཡོད་རེད། གནས་ག་འདྲ་ཅིག་ལ་འཁོར་གྱི་རེད་ཟེར་ན་འགྲོ་བ་རིགས་དྲུག་པོ་ལྔའམ་དྲུག་པོ་གང་རུང་ལ་འཁོར་གྱི་རེད། ཚུལ་ཇི་ལྟར་དུ་འཁོར་གྱི་རེད་ཟེར་ན་ད་རྟེན་འབྲེལ་ཡན་ལག་12་ཁ་སང་ནས་ཞུས་ཚར་ཡིན་པ། རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་གྱི་རེད། འོ་ད་དེའི་འཁོར་ཚུལ་དུ་འདི་འཁོར་ཚུལ་བྱས་མཚོན་ཞིང་། ད་འདི་གི་རི་མོ་དེ་གི་ད་གི་ཡུལ་གི་སྒང་ལ་བཞག་ཡོད་པ་གི་སྲིད་པ་འཁོར་ལོ་གི་རི་མོ་དེ་གི་དོན་དག་དེ་འདྲ་ཅིག་རི་མོ་དེ་གི་མཚོན་གི་ཡོད་རེད། ང་ཚོ་ལ་དེ་འདྲ་ཅིག་སློབ་སྦྱོང་སྤྲད་གི་ཡོད་རེད། ད་དེ་ཡང་འཁོར་ལོ་འདི་ལ་ཕྱི་ནང་གི་རིམ་པ་བཞི་ཡོད་པས། ད་དེ་ལ་རིམ་པ་འདྲ་བོ་དེ་བཞི་འདུག་ཨ། འོ་ད་དེ་ད་རྣམ་པ་ཚོ་གི་དེ་རི་མོ་ལ་ལྟ་གི་ལྟ་གི་བྱེད་ཤོག་ཨ། ཕྱི་ནང་གི་རིམ་པ་བཞི་ཡོད་པའི་ནང་མའི་ནང་དུ་ག་རེ་འདུག་ཟེར་ཏེ་དེ། ནང་མ་རི་མོ་ནང་མ་དེ་ནང་ལ་ག་རེ་ཡོད་རེད་ཟེར་ཏེ་བྱ་དང་དེ། ད་བྱ་དང་སྦྲུལ་དང་ཕག་གསུམ་གྱི་གཟུགས་བརྙན་བྲིས་པ་དེ་དང་ཟེར། འོ་དེ། དེ་ནང་ལ་ག་རེ་བྱ་གི་བྱ་དེ་ཞིག་གི་གཟུགས་བརྙན་ཅིག་བྲིས་ཡོད་རེད། དེ་ནས་སྦྲུལ་ཅིག་བྲིས་ཡོད་རེད། ཕག་པ་ཅིག་བྲིས་ཡོད་རེད། སྲིད་པ་འཁོར་ལོ་གི་རི་མོ་ཁོ་རང་གི་ནང་ལོགས་ལ། ད་དེ་གཟུགས་བརྙན་བྲིས་པ་དེ་དེ་དང་ཟེར། ད་དེའི་ཕྱི་སྐོར། ད་དེ་གི་དེ་ནི་ཕྱི་མ་དེ་ལ། དེ་ནི་ག་རེ་འདུག་ཟེར་ན་འཁོར་ལོ་གཉིས་པ། འོ་ད་དེ་གི་དེ་ནི་ཕྱི་སྐོར་དེ་ནི་རིམ་པ་གཉིས་པ་དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། འཁོར་ལོ་དེའི་ཕྱོགས་གཅིག་དེ་ནི་དཀར་པོ་རེད། ཕྱོགས་གཅིག་ནག་པོ་རེད། ད་དེ་ད་ལྟ་འདི་གི་རི་མོ་དེ་ནང་ལ་ཡག་པོ་མཐོང་གི་མི་འདུག་ད་དེ་རྒྱབ་ལོགས་ཀྱི་ས་ལམ་གྱི་མུ་གེ་ད་དེ་ལ་ད་ལྟ་ངས་ད་ལྟ་ཡི་གེ་བཟོས་ནས་དེ་གི་རི་མོ་དེ་ཕྱོགས་གཅིག་ནག་པོ་ཕྱོགས་གཅིག་དཀར་པོ་བཟོས་བཞག་ཡོད་རེད་འདི། འདི། འོ་འདི་ད་ལྟ་འདི་སྲིད་པ་འཁོར་ལོ་གི་ད་ལྟ་འདི་རི་མོ་གཉིས་པ་གི་དེ་ནང་ལ་མཚོན་དོན་འདི། འདི་ནང་ལ་སེམས་ཅན་འགྲོ་རྐྱང་རྐྱང་ད་ཁོ་དེ་སུ་མོ་མེད་སོང་ཙང་འདི་ནག་པོ་བཟོ་མི་འདུག་དེ་གི་ཆ་ནས་རེད། འོ་དེ། འོ་ཡ། འོ་དེ་ཅི། འོ་དེ་གི་ག་རེ་ཟེར་ཕྱོགས་གཅིག་དཀར་པོ་ཕྱོགས་གཅིག་ནག་པོ་བྱས་པ་དེ་གཉིས་ཀྱིས་ད་དེ་གི་རི་མོ་ནང་མ་དེ་དང་དེ་འདིའི་རི་མོ་དེ་ནི་ག་རེ་ཟེར། འོ་དེ་ནི་རི་མོ་གཉིས་པ་དེ་གཉིས་ཀྱི་ནང་ནས་སྐོར་ཐིག་གཉིས་པ་དེ་ནང་ནས་ག་རེ་མཚོན་དགོས་རེད་ཟེར་ན་དེ་གཉིས་ཀྱིས་གང་གིས་འཁོར་བའི་རྒྱུ། འཁོར་བ་ལ་ག་རེ་དབང་གིས་འཁོར་བའི་རྒྱུ་དེ། དེ་ནི་བསྟན་གྱི་ཡོད་རེད། རྒྱུ་ཉོན་མོངས་དུག་གསུམ་དང་། ད་གི་བྱ་དང་སྦྲུལ་དང་ཕག་པ་གསུམ་དེ་གི། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་མཚོན་གྱི་ཡོད་རེད། རྒྱུ་ཉོན་མོངས་དུག་གསུམ་དང་། དེ་ནས་དེའི་ཕྱི་སྐོར་གྱི་དེ་ནས་རིམ་པ་གཉིས་པ་དེ་གི་ལས་དཀར་པོ་དང་ནག་པོ་གཉིས་དང་། ལས་དཀར་པོ་དེ་ག་རེ་རེད་ཟེར། ད་ལྟ་འདི་སྐབས་ཀྱི་ལས་དཀར་པོ་དེ་ཟག་བཅས་དགེ་བའི་ལས། འཁོར་བ་འཕེན་བྱེད་ཀྱི་ལས་དགེ་བའི་ལས་དེ་མཚོན་གྱི་ཡོད་རེད། འོ་དེ་དང་ནག་པོ་ཡི་ལས་དེ་དེ་ནི་ངན་སོང་གསུམ་པོ་གང་རུང་འཕེན་བྱེད་ཀྱི་ལས་དེ་ལ་ཡང་ཨ་ནི་ནག་པོ་ཡི་ལས་མི་དགེ་བའི་ལས། འོ་དེ་གཉིས་དེ་མཚོན་གྱི་རེད། ད་དེ་མཚོན་གྱི་རེད་ཟེར་ཏེ་དེ་གི་ག་རེ་རེད། ཀུན་འབྱུང་བདེན་པ་ཟེར་ཡ་དེ། འོ་ད་དེ་ལས་དང་ཉོན་མོངས་གཉིས་པོ་དེ་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ཟེར་ཡ་དེ་མཚོན་གྱི་ཡོད་རེད། དེ་འགྲེལ་བཤད་དུ་གནང་གི་ཡོད་རེད། དེ་ནི་དེ་ཡང་ཟེར་ད། དེ་ཚོ་རེ་རེ་གི་ག་རེ་ག་རེ་རེད་ཟེར་ན། དེ་ཡང་བྱ་ཡི་འདོད་ཆགས་དང་། དེ་ད་ལྟ་རེད་འདུག་བྱ་དེ་དེ་གི་ག་རེ་རེད་ཟེར་ན་འདོད་ཆགས་མཚོན་གི་རེད། སྦྲུལ་གྱིས་ག་རེ་མཚོན་གི་རེད། ཞེ་སྡང་མཚོན་གི་རེད། ཕག་གིས་ག་རེ་མཚོན་གི་རེད། གཏི་མུག་མཚོན་གི་རེད། གཏི་མུག་མཚོན་ཞིང་། ད་དེ་ལ་འདོད་ཆགས་མཚོན་བྱེད་བྱ་དེའང་། ད་འདོད་ཆགས་མཚོན་བྱེད་ཀྱི་བྱ་དེ་ཡང་ག་རེ་བྲི་དགོས་རེད་ཟེར་དུས་སྒང་ལ། དེའི་ནང་ལ་ཕུག་རོན་དུ་བྲི་དགོས་ཀྱི་ཡོད་རེད། ཕུག་རོན་ཟེར་ན་ཧ་གོ་གི་འདུག་འོ་དེ་ཕུག་རོན་དུ་བྲི་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་བྲི་དགོས་པར་གསུངས་པ་ནི། ཕུག་རོན་ནི། ཕུག་རོན་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་། འདོད་ཆགས་ཤིན་ཏུ་ཆེ་བས། ཧ་ཅང་གི་འདོད་ཆགས་ཆེན་པོ་རེད་ཟེར་ཁོ། ཆེ་བས། ཉིན་རེ་བཞིན་ཡང་འཁྲིག་པ་ཆེས་མང་པོ་སྤྱོད་པའི་ཆ་ནས་ཡིན་པར་སྣང་སྟེ། འོ་ད་རྒན་གྱིས་དེ་འདྲ་གསུང་གོ། འོ་དེ་ཉི་མ་རེ་རེ་ལ་ཡང་ཁོ་དེ་ནས་འཁྲིག་པ་ཐེངས་མ་མང་པོ་དེ་འདྲ་སྤྱོད་བསྡད་མཁན་ཧ་ཅང་གི་འདོད་ཆགས་ཆེན་པོ་ཅིག་ཡིན་སོང་ཙང་། ཁོ་འདོད་ཆགས་མཚོན་བྱེད་ཀྱི་གཟུགས་བརྙན་དེ་ལ་འོ་ཕུག་རོན་དུ་བྲི་དགོས་པའི་རྒྱུ་མཚན་དེ་དེ་འདྲ་ཅིག་རེད། འོ། དེ་ནས། རྟེན་འབྲེལ་ཚོམས་དེ་ཡིན་པ་དེ་ཡང་ད་ག་རེ་རེད་ཟེར། རྟེན་འབྲེལ་ཚོམས་སུ་འདི་ཚོམས་ཀྱི་ནང་ལོགས་ལ་ག་རེ་འདུག་ཟེར་ཏེ་འདི། འདོད་ཆགས་བྱ་ཕོ་ལྟ་བུ་སྟེ། འོ་དེ་འདོད་ཆགས་ཟེར་དེ་ད་ལྟ་བྱ་ཕུག་རོན་བྱ་ཕོ་ནང་བཞིན་རེད། ག་འདྲ་རེད་ཟེར། ཀུན་ལ་རྨོངས་ཀྱང་འདོད་ཡུལ་ལ། སྤྱིར་བཏང་གི་ཆ་ནས་འདོད་ཆགས་ཟེར་དེ་དེ་ནི་གནས་སྟངས་གང་ཡང་མི་ཤེས་པའི་དེ་ནི་རྨོངས་པ་ཅིག་རེད། ཡིན་ན་ཡང་སོ་སོ་གི་ཆགས་ཡུལ་ལ་ཧ་ཅང་གི་ཡང་འཆམ་པོ་བྱེད་ཀྱི་རེད། འོ་ད་འདིའི་འོག་ལ་འདུག་ཨ་ནི་དེ་ནི་འདོད་ཡུལ་ལ་ཟེར། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་བྱམས་པར་བྱེད་དེ། ཧ་ཅང་གི་དེ་ལ་ཡང་འཆམ་པོ་བྱེད་ཀྱི་རེད། བྱམས་པར་བྱེད་དེ་རྨོངས་པ་ཡིས། ཡིན་ན་ཡང་དཔེ་བློ་ཧ་ཅང་གི་ལྐུགས་པ་ཅིག་རེད་ཟེར། ད་འདི་སྐབས་ཀྱི་རྨོངས་པ་ཟེར་དེ་མ་རིག་པ་རང་རེད་ལབ་ཡོད་མ་རེད། ད་ཡིན་ན་ང་ཚོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་བློ་ལྐུགས་པ་ཅིག་རེད། བློ་ལྐུགས་པ་ལབ་དགོས་ཡ་དེ་ག་རེ་རེད་ཟེར་དུས་ཕྱོགས་གཅིག་ལ་མ་གཏོགས་ཁྱོན་ནས་ལྟ་ཐུབ་ཀྱི་ཡོད་མ་རེད། བློ་དེ། རེད་སོང་། ག་རེ་རེད་ཟེར་ཏེ་ང་ཚོ་འདོད་ཆགས་སྐྱེ་ས་དེ་ལ་དངོས་པོ་ཡིན་ན་དངོས་པོ་ཡག་ག་ཕྱོགས་སུ་ལ་འདོད་ཆགས་སྐྱེ་གི་འདུག་དཔེར་ན་ང་ཚོ་མི་གཅིག་ལ་ཕན་ཚུན་འདོད་ཆགས་སྐྱེ་བ་ཡིན་ན་ཡིད་དུ་འོང་བ་གཅིག་ལ་འདོད་ཆགས་སྐྱེ་དགོས་རེད་མ་གཏོགས་ཡིད་དུ་མ་འོང་བ་གཅིག་ལ་འདོད་ཆགས་སྐྱེ་གི་མི་འདུག་བྱས་ཙང་ཁོ་དེ། འོ་དེ་ཡིན་དུས་སྒང་ལ་རྨོངས་པ་ཟེར་དུས་སྒང་ལ་ཁོ་དཔེ་བློ་ལྐུགས་པ་དེ་འདྲ་ཅིག་རེད་འདུག་ཡིན་ན་ཡང་ཁོ་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཁོ་འཆམ་པོ་འདྲ་བོ་བྱེད་གི་རེད། དེ་འཆམ་པོ་བྱེད་པ་ཡིན་ན་ཡང་དེ་ཕར་ཕྱོགས་ཀྱི་ཆེད་དུ་འཆམ་པོ་བྱེད་དགོས་རེད། ད་སོ་སོ་གི་ཆེད་དུ་འཆམ་པོ་བྱེད་དགོས་རེད་ཟེར་ན་དེ་སོ་སོ་རྐྱང་པའི་ཆེད་དུ་འཆམ་པོ་བྱེད་དགོས་རེད། ནམ་རྒྱུན་ནས་ངས་ཁ་སང་དེ་ཅིག་ཨོ་རེད། ད་འདི་ནང་ལ་མ་རེད། ཨ་ནི་འདོད་ཆགས་དང་སྙིང་རྗེ་ཟེར་བ་ཅིག་འདུག་དེ་གཉིས་ཀྱི་ཁྱད་པར་ག་རེ་འགྲོ་དགོས་རེད། འདོད་ཆགས་དེ་ཡང་སྙིང་རྗེ་རེད་འདུག་ཕར་ཕྱོགས་སེམས་ཅན་དེ་ལ་ཡང་དེ་ནི་ཅིག་ཡིད་དུ་འོང་བའི་རྣམ་པ་འདྲ་བོ་ཅིག་དང་། ཁོ་ལ་འཆམ་པོ་བྱེད་པའི་རྣམ་པ་འདྲ་བོ་ཡོང་གི་འདུག་ཨོ་དེ་ནས་ཡོང་དུས་སྒང་ལ་གཞུང་གི་ནང་དུ་ཚོ་ལ་ཡིན་ན་ཡང་འདོད་ཆགས་ཁོ་རང་སྙིང་ག་རེ་ཟེར། སྙིང་རྗེ་ཁོ་རང་འདོད་ཆགས་རེད་འདུག་ཟེར་ན་དེ་གཉིས་རྩ་བ་ཉིད་ནས་འདྲ་གི་མ་རེད། འདོད་ཆགས་དང་དེ་ནས་སྙིང་རྗེ་གཉིས་ཁོ་བྱེད་ལས་འདྲ་བ་གཅིག་ཡོད་རེད། ཁོ་གཉིས་བྱེད་ལས་ཏོག་ཙམ་འདྲ་པོ་ཆ་གཅིག་གི་ཆ་ནས་ཁོ་གཉིས་ཏོག་ཙམ་འདྲ་བོ་ཡོད་རེད། ག་རེ་ཡོད་རེད་ཟེར་ན། སེམས་ཐག་ཉེ་པོ། ཕར་ཕྱོགས་ཀྱི་འདོད་ཆགས་སྐྱེ་ས་གི་ཡུལ་དུ་སོ་སོ་དང་སེམས་ཐག་ཉེ་པོ། འདོད་ཆགས་ཀྱི་ཡང་འདོད་ཆགས་སྐྱེ་ས་གི་ཡུལ་དུ་དང་སོ་སོ་གཉིས་ཀྱི་བར་རིགས་ལ་སེམས་ཐག་ཉེ་པོ་བྱེད་དགོས་རེད། སྙིང་རྗེ་དེ་ཡང་སྙིང་རྗེ་སྐྱེ་ས་གི་ཡུལ་སེམས་ཅན་དེ་དང་སོ་སོ་གཉིས་བར་རིགས་ལ་སེམས་ཐག་ཉེ་པོ་བཟོ་ཡ། སེམས་ཐག་ཉེ་པོ་ཙམ་བྱེད་པ་དེ་ཁོ་གཉིས་བྱེད་ལས་ཏོག་ཙམ་མཚུངས་པ་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ཡང་། སེམས་ཐག་ཉེ་པོ་བྱེད་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ། འདོད་ཆགས་ཀྱིས་ཕར་ཕྱོགས་དེ་སོ་སོ་ལ་སེམས་ཐག་ཉེ་པོ་བྱེད་ཚུལ་དེ་རང་དོན་གྱི་ཆེད་དུ་རེད། སོ་སོ་གི་ཆེད་དུ་རེད། ཨ་ནི་སྙིང་རྗེ་གིས་ཕར་ཕྱོགས་དེ་སོ་སོ་ལ་སེམས་ཐག་ཉེ་པོ་བཟོ་ཡ་དེ་ག་རེ་གི་ཆེད་དུ་རེད། གཞན་གྱི་ཆེད་དུ་རེད། གཞན་ལ་ཕན་ཐོགས་པའི་ཆེད་དུ་རེད། ཧ་གོ་སོང་། འོ་སྙིང་རྗེ་དང་འདོད་ཆགས་གཉིས་ཀྱི་ཁྱད་པར་དེ། དེ་ནང་བཞིན་གྱི་རྒྱུ་ཡི་ཆ་ནས་ཀྱང་ཁོ་གཉིས་ཁྱོན་ནས་འདྲ་གི་མ་རེད། འདོད་ཆགས་ཟེར་དེ་རྒྱུ་ཚུལ་མིན་ཡིད་བྱེད་ཀྱིས་ཀུན་ནས་སློང་གི་ཡོད་རེད། དཔེར་ན་ང་ཚོ་འདོད་ཆགས་སྐྱེ་ས་གི་ཡུལ་གཅིག་ལ་ཡ། འོ་དེ་ནི་གི་དང་པོ་ཡུལ་དེ་མཐོང་། དེ་ནས་དེ་ལ་ཡང་འདོད་པ་དེ་ཆེར་ཆེར་སྒྲོ་མང་པོ་ཅིག་བཏགས། འོ་དེའི་ཆ་ནས་ཡང་ཡག་པོ་འདུག་ད། དེའི་ཆ་ནས་ཡང་ཧ་ཅང་གི་ཡག་པོ་འདུག་ད། དེའི་ཆ་ནས་ཀྱང་དཔེ་ཡག་པོ་འདུག་ད། དེ་ནས་འགྲོ་ཅིག་དཔེ་མང་པོ་སྒྲོ་མང་པོ་མང་པོ་མང་པོ་ཅིག་བཏགས་ནས། དེ་ནས་ཐ་མ་དེ་ལ་ཡང་འདོད་པ་དེ་ལ་འདོད་པ་ཟུག་འགྲོ་འོང་དུས་སྒང་ལ་འདོད་ཆགས་ཆགས་འགྲོ་གི་འདུག་དེ་ལ་འདོད་པ་ཟུག་པ་ལ་ཡང་ཨ་ནི་སྔོན་ལ་ཡང་དེ་ནས་དཔེ་སྒྲོ་མང་པོ་ཅིག་བཏགས་དགོས་འདུག་ད་ང་ཚོ་འདོད་ཆགས་ཟེར་དེ་ཕར་ཁོ་ལ་ཡང་ཕར་ཅིག་ཟུག་སོང་པ་ཡིན་ན། ཨ་ནི་ལས་སླ་བོ་ཁོ་དང་ཁ་བྲལ་མ་ཐུབ་པ་ཅིག་ནམ་རྒྱུན་ནས་ང་ཚོ་ག་འདྲ་འདྲ་བོ་ཅིག་འདོད་ཆགས་ཀྱི་ང་ཚོ་ཕྱི་ལོགས་ཀྱི་གཟུགས་ཅན་ལ་དཔེ་བཞག་པ་ཡིན་ན། འདོད་ཆགས་ཟེར་དེ་འབྱར་རྩི་ནང་བཞིན་ཅིག་རེད། འབྱར་རྩི། དཔེར་ན་འབྱར་རྩི་དེ་ཚོ་ཕར་གཅིག་གི་ཅ་ལག་འགྲོ་ཡིན་ན་གཅིག་གཅིག་ལ་འདི་འདྲ་སྦྱར་བཞག་པ་ཡིན་ན་ལས་སླ་བོ་བཀོག་ཐུབ་ཀྱི་མི་འདུག་ཕར་འབྱར་ནས། བྱས་ཙང་ང་ཚོ་འདོད་ཆགས་ཟེར་དེ་ཅ་ལག་ཡིན་ན་རེད། ང་ཚོ་གཅིག་སྐྱེས་པ་དང་བུད་མེད་ཕན་ཚུན་ཡིན་ན་གཅིག་གཅིག་ལ་ཡང་འདོད་ཆགས་ཁོ་ཟུག་སོང་པ། འདོད་པ་དེ་ཟུག་སོང་པ་ཡིན་ན་ལས་སླ་བོ་དེ་ནས་ཁ་བྲལ་མ་ཐུབ་པ་ཅིག་འོ་འདི་འདྲ་བྱེད་དགོས་རེད། ཁོ་གི་བྱེད་ལས་དེ་འདི་འདྲ་ཅིག་རེད། དེ་ཁོ་འདོད་ཆགས་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཆགས་དགོས་ཡ་དེ་ག་རེ། དེ་ཡང་འདོད་ཆགས་ཟེར་ཡ་དེ་ཕར་ཕྱོགས་ཡུལ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཡུལ་དེ་དབང་ཚད་ཏག་ཏག་ཏུ་ལྟ་བསྡད་པ་ཡིན་ན་རྙོག་དྲ་ཁྱོན་ནས་ཡོང་གི་ཡོད་མ་རེད། ཡིན་ན་འདོད་ཆགས་ཟེར་ཡུལ་དེ་དབང་ཚད་ལས་བརྒལ་བའི་ཡིད་དུ་འོང་བ་ལྟ་བསྡད་པ་རེད། ཚད་ལས་བརྒལ་བའི་འདོད་པ་ཟེར་ཡིད་དུ་འོང་ཚད་ལས་བརྒལ་བའི་ཡིད་དུ་འོང་བ་ལྟ་བུའི་དེ་འདྲའི་འདོད་པ་ཅིག་ལ་ཡང་འདོད་ཆགས་རེད་སོང་། འོང་དེ། འོ་ད་དེ་འདོད་ཆགས་ཟེར་ཡ་དེ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་སྙིང་རྗེ་ཟེར་ཡ་དེ་གཙོ་བོ་དེ་ནི་རྒྱུ་ག་རེ་ཡོང་གི་ཡོད་རེད་ཟེར་ཏེ་ཕན་སེམས་དང་ཤེས་རབ་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ། ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་བྱེད་ལས་ཡང་འདྲ་གི་མ་རེད། འདོད་ཆགས་དེ་ང་ཚོ་གང་ཟག་སུ་དང་སུའི་རྒྱུད་ལ་སྐྱེ་ཡོང་པ་ཡིན་ན། སེམས་རྒྱུད་མ་ཞི་བ་བྱེད་ཀྱི་རེད། སེམས་རྒྱུད་མ་སྐྱིད་པ་བྱེད་ཀྱི་རེད། སེམས་རྒྱུད་ལྷོད་ལྷོད་མེད་པ་བཟོ་གི་རེད། དོན་དག་སེམས་ཟང་ངེ་ཟིང་ངེ་བཟོ་བཞག་གི་རེད་དེ། བཟོ་གི་འདུག་བཟོ་གི་མི་འདུག་རང་རང་སོ་སོའི་རྒྱུད་ལ་འདོད་ཆགས་སྐྱེ་ཡོང་དུས་སྒང་ལ་ག་རེ་ག་འདྲ་བཟོ་གི་འདུག་ད་དེ་ང་དང་ང་ཞེས་བྱ་བའི་གང་ཟག་གི་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་རེད་པ་ཡ། འོ་འདོད་ཆགས་ཅིག་སྐྱེ་ཡོང་དུས་སྒང་ལ་ད་དཔེ་ཁྱོན་ནས་མི་དེ་དཔེ་སྨྱོན་པ་ནང་བཞིན་བཟོ་བཞག་གི་རེད་དེ། འོ་དེ། སྙིང་རྗེ་ཟེར་ཡ་དེ་ཁོ་སོ་སོ་གི་རྒྱུད་ལ་སྐྱེ་ཡོང་པ་ཡིན་ན་ག་འདྲ་ཅིག་རང་བཞིན་གྱི་སེམས་པ་ལྷོད་ལྷོད་བཟོ་ཡོང་གི་རེད། སེམས་པ་དཔེ་ལྷོད་ལྷོད། ཨ་ནི་གུ་ཡངས་པོ་སེམས་ཤུགས་སླེབས་ཐུབ་པའི་དེ་འདྲ་ཅིག་ཡོང་གི་རེད། བྱེད་ལས་མ་འདྲ་བ། འོ་ད་དེ་ཡིན་མིན་ཡིན་དེ་ང་ཚོ་དེ་ནི་རང་རང་སོ་སོའི་རྒྱུད་ལ་འདི་ནི་གཞུང་གི་ནང་ལ་བཤད་པ་ཙམ་མ་ཡིན་པར་རང་རང་སོ་སོ་གི་མི་ཚེ་གི་ཉམས་མྱོང་ནང་ལ་ཚུར་ཁོ་རྡོག་བསྒྲིལ་ནས་བསམ་བློ་བཏང་དགོས་ཡ་ཅིག་རེད། ང་ཚོ་འདི་ནི་མ་བཤད་པ་ཙམ་མ་ཡིན་པར་སོ་སོ་གི་ངོས་ནས་དེ་འདྲ་ཅིག་རེད་འདུག་པས། སྤྱིར་བཏང་གི་ཆ་ནས་ཉོན་མོངས་ཁོ་རང་གི་མཚན་ཉིད་ཁོ་རང་ལ་ཡ་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། སེམས་རྒྱུད་མ་ཞི་བ་ཟེར་ན་སེམས་རྒྱུད་སྐྱིད་པོ་མེད་པ། སེམས་རྒྱུད་བདེ་པོ་མེད་པ། སེམས་རྒྱུད་ཟང་ངེ་ཟིང་ངེ་བྱེད་མཁན་གྱི་ཁོ་བྱེད་ལས་ཡོད་ས་ཅིག་ལ་ཉོན་མོངས་ཟེར་དགོས་རེད། རེད་སོང་། ཉོན་མོངས། འོ་ད་དེ་འདྲ་ཞིག་ད་དེ་རེད་མ་རེད། གཞུང་གི་ནང་ལ་དེ་འདྲ་ཅིག་བཤད་བཞག་ཡོད་རེད། དེ་བཤད་ཡོད་ད། སོ་སོ་གི་ཉི་མ་རེ་རེ་གི་ནང་ལོགས་ལ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན་དེ་འདྲ་བྱས་ནས་བསམ་བློ་བཏང་ད། དངོས་གནས་རེད་འདུག་རེད་མི་འདུག་ད་དངོས་གནས་ཡིན་པ་ཡིན་ན། ད་དེ་འདྲ་ཅིག་བྱས་འོང་དུས་སྒང་ལ་དེ་གི་སྐྱིད་པོ་འདུག་སྐྱིད་པོ་མི་འདུག་དོན་དག་དེ་གཙོ་བོ་དེ་དེ་ལ་ཐུག་ཡོང་གི་རེད་བ། དེ་འདྲ་ཅིག་བྱས་ནས་སོ་སོ་གི་སེམས་རྒྱུད་ལ་ཟང་ངེ་ཟིང་ངེ་བྱས་པ་ཡིན་ན་ཡང་ཅིག་ཡང་སོ་སོ་ལ་ཅིག་བདེ་བ་དངོས་གནས་དཔེ་ཅིག་ཤུགས་ཆེན་པོ་ཅིག་བདེ་བ་འགྱུར་བ་མེད་པའི་བདེ་བ་ཅིག་ཐོབ་གི་ཡོད་ན་ཡང་ང་ཚོ་དེ་ཡར་རྒྱས་གཏང་དགོས་ཡ་ཅིག་རེད། ཡིན་ན་དེ་ལ་བརྟེན་ནས་རྙོག་དྲ་འདྲ་མི་འདྲ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ། ད་ག་ནང་བཞིན་གྱི་ང་ཚོ་དཔེར་ན་འདོད་ཆགས་དེ་གི་སོ་སོ་ལ་ཡ་དེ་ནས་དཀའ་ངལ་སྤྲད་གི་ཡོད་པ་དེ་ང་ཚོ་ལས་སླ་བོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ཚན་རིག་པ་དེ་ནི་སེམས་ཁམས་ཀྱི་ཐོག་ནས་དཔེ་བརྟག་དཔྱད་བྱས་དེ་ནི་ལོ་30་40་དེ་འདྲའི་བརྟག་དཔྱད་བྱས་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་གསུང་གི་འདུག་སྤོ་ལགས་ཅིག་ཨ་རི་གི་སྤོ་ལགས་ཅིག་ཡོད། ཁོ་དེ་ནི་ཅིག་དེ་སེམས་ཁམས་ཀྱི་ཐོག་ལ་ད་སེམས་པ་སྐྱིད་པོ་མེད་དེ་ནི་དེ་ཚོ་ལ་ཡ་དེ་ནི་ཉམས་ཞིབ་བྱས་དེ་ཚོ་ལ་རོགས་པ་བྱས་དེ་དེ་འདྲ་ཅིག་རེད། ཉམས་མྱོང་ཆེན་པོ་རེད། ཁོ་ཅིག་ཆོས་ཁས་ལེན་མཁན་ད་དེ་འདྲ་མ་རེད། འོ་འདི་ནས་ཡིན་དུས་སྒང་ལ་ད་ཁོ་གི་ག་རེ་དེ་ནས་གསུང་གི་འདུག་ཟེར་དུས་སྒང་ལ། ཨ་ནི་ང་ཚོ་དེ་ནས་དཔེར་ན་ཁོང་ཁྲོ་འདྲ་བོ་སྐྱེ་ཡོང་པའི་སྐབས་ལ་ཡ་90%ཐམ་པ་དེ་ང་ཚོ་རང་རང་སོ་སོ་གི་རྣམ་རྟོག་གི་སྒྲོ་བཏགས་བཏང་རྒྱུ་རེད་ཤག་ཟེར། འོ་དེ་འདྲ་གསུང་གི་འདུག་ཟེར། ཨ་ནི་དེ་ནས་འདི་རྒྱལ་བ་རིན་པོ་ཆེ་དེ་ལ་ཡ་དེ་ནས་དྲི་བ་དེ། འོ་ན་འདོད་ཆགས་ག་འདྲ་འདུག་ལབ། ཨོ་འདོད་ཆགས་དང་ཁོང་ཁྲོ་གཉིས་ཁྱོན་ནས་འདྲ་གི་མི་འདུག་ད་འདྲ་གི་མ་རེད། དེ་ཁྱོན་ནས་འདྲ་གི་མ་རེད་ཟེར། ཁོ་དེ་གཅིག་པ་ཁྱོན་ནས་ཁས་ལེན་གི་མི་འདུག་ཟེར། རེད་སོང་། འདོད་ཆགས་དང་ཁོང་ཁྲོ་གཉིས་ཁྱོན་ནས་འདྲ་གི་མ་རེད་ཟེར་འོང་དུས་སྒང་ལ་འདོད་ཆགས་ཀྱིས་དེ་འདྲ་བྱེད་དགོས་མ་རེད་ལབ་འོ་དེ། འོ་དེ་ནང་པའི་གཞུང་ལ་བྱས་ན་འདོད་ཆགས་དང་ཞེ་སྡང་གཉིས་ག་རེ་ཡིན་པ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་དཔེ་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་གི་ཡོད་པ་དང་གཅིག་པ་གཅིག་རྐྱང་འགྲེལ་བཤད་རྒྱག་འོང་གི། ཡིན་ན་ང་ཚོ་ག་རེ་རེད། འདོད་ཆགས་ལ་བརྟེན་ནས་ང་ལ་ཡང་བདེ་བ་ཡོང་གི་འདུག་དཔེར་ན་ང་ཚོ་ཕོ་མོ་གཉིས་ཀྱི་བར་གྱི་འབྲེལ་བ་ཡིན་ན་འདོད་ཆགས་མེད་ན་ད་ང་གཉིས་བར་ལ་འབྲེལ་བ་དེ་ཁྱོན་ནས་དེ་ཡོང་ས་ཡོད་མ་རེད་བསམ་པ་འདྲ་བོ་དེ་བསམ་བློ་དེ་ཡོང་གི་ཡོད་རེད། སྤུ་གུ་ཅིག་སྐྱེ་དགོས་ཡོད་པ་ཡིན་ན་འདོད་ཆགས་ངེས་པར་དགོས་རེད་བསམ་གི་ཡོད་རེད་དེ། རེད་བ། འོ་དེ་འདྲ་ཅིག་བསམ་བློ་འཁྱེར་ཡོང་དུས་སྒང་ལ། ད་འདོད་ཆགས་དེ་ང་ཚོ་ལ་བདེ་སྐྱིད་ཡོང་གི་ཡོད་རེད། ཅི་ཅི་ཅི་ཡོང་གི་ཡོད་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་མང་པོ་ཅིག་བཏང་གི་ཡོད་རེད། ཁོ་སྦུག་ལ་འཛིན་ནས་དོན་དག་ག་རེ་ཟེར། ཁོ་ཕར་ལྟ་ན་འཇམ་པོ་ཅིག་བྱེད། སྦུག་ནས་དཔེ་ཁྱོན་ནས་དཔེ་ཚང་མ་དེ་དཔེ་དེ་ལ་བརྟེན་ནས་དཔེ་རྙོག་དྲ་ཚང་མ་དེ་ཡོང་བསྡད་མཁན་ཅིག་འོ་དེ་འདྲ་རེད། དཔེར་ན་ང་རང་ཚོ་ངས་ནམ་རྒྱུན་ནས་དཔེ་ག་རེ་བཞག་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ང་ཚོ་གི་དེ་ནི་གཟུགས་པོ་ལ་ན་ཚ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཅིག་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་འདྲ་བོ་དང་། ཨ་ནི་དེ་མ་ཡིན་པའི་ང་ཚོ་ཡང་ད་ཅིག་མགོ་ན་ཚ། གྲོད་ཁོག་ན་ཚ། ད་དེ་འདྲ་གི་དཔེ་ན་ཚ་ཤུགས་ཆེན་པོ་མང་པོ་འདུག་ཨ། ན་ཚ་ཅིག་ཡང་ན་ཚ་འཇམ་པོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་མངར་མོ་གི་ན་ཚ། གཅིན་པ་མངར་འགྱུར་གྱི་ན་ཚ། འོ་དེ། ད་མི་ཁ་ཤས་ང་ལ་སྐད་ཆ་དྲིས་འདུག་ཁྱེད་རང་དེ་ནས་དེ་མངར་མོ་ན་ཚ་དེ་ཡོད་རེད། ག་འདྲས་ན་གི་འདུག་ཟེར། ད་ལྟ་དཔེ་ ཨ་ར་ཨ་ན་ཟེར་ནས་དེ་འདྲའི་ན་ཚ་ཡོད་མ་རེད་ལབ་དགོས་ངེས། ཡིན་ན་ཁོ་ག་རེ་རེད་ཟེར་ཏེ། ཁོ་འཇམ་པོ་གི་ཐོག་ནས་ངའི་ཁྲག་འཕྲོ་བརླག་དང་། མཁལ་མ་འཕྲོ་བརླག་དང་། མིག་འཕྲོ་བརླག་དང་། ག་ལེ་ག་ལེ་བྱས་ནས་ཁོ་དེ་ནི་འཇམ་པོ་གི་ཐོག་ནས་དེ་ནི་ང་ད་ལྟ་བཟོ་གི་ཡོད་རེད་མ་གཏོགས། ད་ལྟ་ཐབས་བརྒྱ་བཀོད་བརྒྱ་གི་ཐོག་ནས་ཁོ་ང་དཔེ་བསད་གི་ཡོད་མ་རེད། ཁོ་ལུས་པོ་གི་ན་ཚ་ཅིག་ཁོ་དེ་མངར་མོ་གི་ན་ཚ་དེ་ཁོ་ད་ལྟ་དཔེ་ཅིག་ཨར་མ་བརྟན་པོ་ཨ་ར་ཨ་ན་དེ་འདྲའི་ན་ཚ་ཡོད་མ་རེད་བ། ཡིན་ན་ཁོ་ག་ལེ་ག་ལེ་སྦུག་ནས་དཔེ་ཁོ་ཚང་མ་དེ་འཕྲོ་བརླག་བཏང་ནས་མཐའ་མ་དེ་ལ་དེ་ནི་ཁོ་ད་ལྟ་བཟོ་ཡོང་གི་འདུག་ཨ། བྱས་ཙང་སེམས་ཀྱི་ན་ཚ་གི་ནང་ནས་ཁོ་སེམས་ཀྱི་གཅིན་སྙི་གི་ན་ཚ་དེ་འདོད་ཆགས་རེད། ང་ཚོ་ན་ཚ་ཟེར་བ་དེ་ག་རེ་རེད་ཟེར། ལུས་པོ་གི་ན་ཚ་རྐྱང་པ་མ་གཏོགས་སེམས་ཀྱི་ན་ཚ་ཟེར་བ་དེ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད་བ། མ་གཏོགས་ང་ཚོ་ལ་ན་ཚ་ཟེར་བ་དེ་ཁོ་ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་གཉིས་ཡོང་གི་ཡོད་རེད། ང་ལུས་པོ་བདེ་པོ་ཡིན། ང་ལ་ན་ཚ་ཁྱོན་ནས་མེད། འོ་དེ་མེད་པ་ཡིན་ན་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་དེ་ནི་དཔེ་སེམས་པ་འཁྲུགས་ནས་དཔེ་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཡོང་གི་འདུག་ཡོང་གི་མི་འདུག་དེ་གི་སྐྱིད་པོ་མེད་པ་བཟོ་གི་འདུག་བཟོ་གི་མི་འདུག་དཔེར་ན་ཡང་ན་ང་ཚོ་དེ་རིག་པ་ཅིག་བཏང་བ་ཡིན་ན། དཔེར་ན་ལུས་པོ་ལ་དཔེར་ན་ང་ཚོ་མགོ་ན་བའི་སྐབས་ལ་ཡ་དེ་ཁྱེད་རང་དེ་ན་ཚ་རེད། དེ་མི་འདོད་པ་བྱེད་དགོས་ག་རེ་རེད་ཟེར། དེ་ང་ལ་དཀའ་ངལ་བཟོ་གི་འདུག་ང་ལ་སྡུག་བསྔལ་སྤྲད་གི་འདུག་རྒྱུ་མཚན་དེ་མ་གཏོགས་མི་འདུག་ཨ་ཡ། དེ་མགོ་ན་ཚ་དེ་ན་ཚ་རེད་ཟེར་ནས་སྡུག་ཅག་ཅིག་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར། མགོ་ན་ཡོང་པའི་སྐབས་ལ་ང་ལ་ཚོར་བ་སྡུག་ཅག་སླེབས་གི་འདུག་ཚོར་བ་མ་སྐྱིད་པ་སླེབས་གི་འདུག་ང་ལ་སྡུག་པོ་བཟོ་གི་འདུག་སྡུག་པོ་བཏང་གི་འདུག་དཀའ་ངལ་བཟོ་གི་འདུག་རྒྱུ་མཚན་དེ་མ་གཏོགས་ཡོད་རེད་ཡོད་མ་རེད། མགོ་ན་ཚ་ན་བ་ཡིན་ན་རེད་བ། ད་དེ་འདྲ་ཡིན་པ་ན་ཁྱེད་རང་གི་སེམས་པ་འཁྲུགས་ནས་དཔེ་ཁོང་ཁྲོ་འདྲ་བོ་ཤུགས་ཆེན་པོ་ཅིག་ལངས་པའི་སྐབས་ལ་ཡ། ཨ་ནི་དེ་ཡང་ཁྱེད་རང་གི་སེམས་ཀྱི་ན་ཚ་བརྩི་མི་ཆོག་པའི་རྒྱུ་མཚན་ཡོད་མ་རེད། ག་རེ་རེད་ཟེར་ན། དེ་གི་ཐོག་ནས་ཁྱེད་རང་ལ་དཔེ་ཁྱོན་ནས་ཁྱེད་རང་གི་ཞི་བདེ་ཚང་མ་མེད་པ་བཟོ་བཞག་གི་རེད། ཚོར་བ་སྡུག་ཅག་ཚང་མ་ལངས་བཅུག་གི་བཞག་ཚོར་བ་བདེ་བ་ཚང་མ་མེད་པ་བཟོ་བཞག་ན་ཚ་བརྩི་དགོས་འདུག་ཡ། བྱས་ཙང་ང་ཚོ་ངེས་པར་དུ་སེམས་ཀྱི་ན་ཚ་དེ་ཡང་ན་ཚ་དེ་ངོས་འཛིན་བྱེད་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། འོ་དེ། ཡ་ད་འདོད་ཆགས་ཟེར་ཡ་དེ་འོ་ད་དེ་འདྲ་གི་ང་ཚོ་ལ་དཀའ་ངལ་ཆེན་པོ་ཅིག་ཁོ་གི་སྤྲད་དགོས་རེད། ཡིན་ན་ཡང་རྣམ་པ་ཚོ་ལ་ཅིག་ཞུ་དགོས་ཡ་ཅིག་ལ་ཡ་ག་རེ་རེད་ཟེར། དཔེར་ན་ང་ཚོ་འདོད་པ་ཟེར་ཡ་ཅིག་ཡོད་འདུག་ཨ། ད་ནོར་འདོད་དང་འདོད་ཟེར་ཡ། འདོད་པ་ཟེར་ཡ་དེ་ལ་འདོད་པ་ཡག་བཙོག་གཉིས་ཡོད་པ་དེ་ཧ་གོ་སོང་པ་ཡིན་ན། ད་ང་ཚོ་གཞུང་གི་ནང་ལོགས་ལ་མར་དེ་འདྲ་བྱས་པ་ཡིན་ན། སེམས་ཁམས་རིག་པ་དེའི་ནང་ནས་ཀྱང་སེམས་སེམས་བྱུང་གི་རྣམ་གཞག་དེ་འདྲ་མར་དེ་ནས་སློབ་སྦྱོང་བྱས་པ་ཡིན་ན། དེའི་ནང་ལོགས་ཡ་དེ་དཔེ་གསལ་བོ་བྱས་ནས། འདོད་པ་དེ་ལ་འདོད་པ་ཡག་ག་ཅིག་དང་སྡུག་ག་ཅིག་གཉིས། འདོད་པ་སྡུག་ག་དེ་ག་རེ་རེད་ཟེར་ན་འདོད་ཆགས་རེད། ཁོ་ཚད་ལས་བརྒལ་བའི་འདོད་པ་ཅིག་རེད། འོ་དེ་ང་ཚོ་ལ་ཅིག་བདེ་སྐྱིད་དང་ཕན་ཚུན་དེ་ག་རེ་ཡིན་ན་ཅིག་དེ་དོན་གཉེར་གྱི་འདུན་པ་སླེབས་ཡ་དེ་ཡིན་ཚིག་མིན་ཚིག་འདོད་ཆགས་ཀྱི་ཐོག་ནས་ང་ཚོ་བྱེད་དགོས་ཡ་ཡོད་མ་རེད། འོ་འདོད་པ་དེ་ཡོད་ན་འགྲིག་གི་ཡོད་རེད། རེད་སོང་། འོ་དེ། དེ་ཡིན་དུས་གང་ལ་འདོད་པ་དང་འདོད་ཆགས་གཉིས་ཀྱི་ཁྱད་པར་ངེས་པར་ཕྱེ་དགོས་ཀྱི་ཡོད་རེད། མ་གཏོགས་འདོད་པ་ཚང་མ་དེ་འདོད་ཆགས་ཡིན་པ་འདྲ་བོ་ངོས་འཛིན་བྱས་བསྡད་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། འོ་དེ་ནས་གཅིག་བྱས། ད་ཡ་དེ་ཆ་ནས་རེད། དེ་ནས་ད་འདི་ང་ཚོ་བཅོམ་པར་བྱས་ཏེ་རྨོངས་པ་ཡིས། ད་ང་ཚོ་ཁོ་ཚོ་འདོད་པ་ད་དེ་ང་ཚོ་འདི་ནས་ཕར་འགྲོ་ཡིན་པ། འདོད་པ་སྐྱེ་ས་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་འཆམ་པོ་འདྲ་བོ་ད་དེ་འདྲ་བྱེད་ཀྱི་རེད། ཡིན་ན་ཡང་རྨོངས་པ་ཡིས། ད་རྨོངས་པའི་དབང་གིས་ཁོ་མི་ཤེས་པ་ཅིག་ཡིན་སོང་ཙང་གཙང་དང་བཙོག་པ་མི་ཤེས་པར། བྱས་ཙང་འདོད་ཆགས་ཅིག་ལངས་ཡོང་པའི་སྐབས་ལ་ཡ་ད་གཙང་བཙོག་གི་རྣམ་གཞག་ཡ་ཁྱོན་ནས་མ་ཤེས་པ་ཆགས་འགྲོ་གི་ཡོད་རེད། འབྲུ་དང་ཚིག་པ་སྣབས་ལུད་སོགས་རང་གི་གྲོགས་ལ་སྟེར་བྱེད་ཅིང་། དེ་རེད་ད། མི་གཙང་བའི་རིགས་ཚང་མ་ཡང་ཨ་ནི་སོ་སོ་གི་གྲོགས་པོ་ལ་ཕན་ཚུན་སྟེར་བ་ཡིན་ན་ཕར་ཕྱོགས་དེ་ཡ་དཔེ་ཨ་ནི་གཅིག་དཔེ་ཞིམ་པོ་འདྲ་བོ་ཅིག་སྣང་བ་ཚོར་ནས་དེ་ནས་འདྲ་བོ་འདྲ་མི་འདྲ་དེ་འདྲའི་སླེབས་ཡོང་གི་རེད། འདོད་ཆགས་ཀྱི་དབང་གིས། རེད། དངོས་གནས་དྲང་ནས་ང་ཚོ་འདོད་ཆགས་ཟེར་ཡ་དེ་དེ་ནས་སླེབས་ཡོང་དུས་སྒང་ལ་ད་གཅིག་དཔེ་ནམ་གྱི་རག་མི་ལོན་ས་དེ་འདྲའི་དེ་ཚོ་ལ་ཡ་རེག་གི་ཡོད་རེད། འོ་ད་དཔེ་གང་སྡུག་སྡུག་འདྲ་བོ་དེ་ནས་སླེབས་ཡོང་གི་ཡོད་རེད་བ་ད། འོ་དེ་ཡིན་དུས་སྒང་ལ་འདོད་ཆགས་ཟེར་ཡ་ད་འདི་ནང་ལ་འདི་རང་གི་གྲོགས་ལ་སྟེར་བར་བྱེད། ངོམས་པ་མེད་པར་འདོད་པ་སྤྱོད། ད་ངོམས་ཡ་ཁྱོན་ནས་ཡོད་མ་རེད། ད་འགྲིག་སོང་། ད་ནི་དཔེ་ང་ལ་འགྲིག་སོང་ཟེར་ཡ་ཁྱོན་ནས་ཡོད་མ་རེད། འདོད་ཆགས་ཟེར་ཡ་དེ་དབང་དུ་སོང་པ་ཡིན་ན་ད་ཁ་སང་ནས་ཞུས་ཚར་བ་རེད། ཁོ་འདོད་རྔམ་ཟེར་ཡ་འདོད་ཆགས་ཟེར་ཡ་འདིའི་དབང་དུ་སོང་པ་ཡིན་ན་ཁོ་ལ་ཚིམ་ཡ་ཁྱོན་ནས་ཡོད་མ་རེད། ནམ་རྒྱུན་ངས་དཔེ་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ་ང་ཚོ་དཔེར་ན་ཁུག་མ་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ཁུག་མ་འདི་ནང་ལོགས་ལ་ཁོ་ཅ་ལག་ག་ཚོད་བླུགས་བཞག་པ་ཡིན་ན་ཡ་ཁེངས་ཡ་ཡོད་རེད། ཁོ་ཁེངས་ཡ་ཡོད་རེད། ཅ་ལག་འདི་དེའི་རྐུབ་ལ་བསྡད་དེ་ཁོ་འདི་རྐུབ་ཏུ་ཧྲེ་མེད་སོང་ཙང་ཅ་ལག་ག་ཚོད་དེའི་ནང་ལ་འདི་ཚོ་ཚང་མ་དང་འདི་འདྲའི་བླུགས་བཞག་པ་ཡིན་ན་ཁོ་ནང་ལོགས་ལ་ཏག་ཏག་ཉར་ནས་བསྡད་གི་རེད་བ། ད་གལ་སྲིད་ཉི་མ་འདི་ཁུག་མ་འདི་གི་རྐུབ་ཏུ་འདི་འདྲའི་རེད་བསྡད་ཡོད་པ་ཡིན་ན་ཁོ་ཅ་ལག་འདི་ཚོ་ཚང་མ་དེ་དེའི་ནང་མར་བླུགས་བསྡད་ནས་མུ་གེ་ནས་མར་འདི་འདྲའི་ཟག་བསྡད་གི་རེད། ཁོ་ཡ་ཁེངས་ཡ་ཁྱོན་ནས་ཡོད་མ་རེད་བ། བྱས་ཙང་ངས་ནམ་རྒྱུན་དཔེ་དེ་ག་རེ་བཞག་གི་ཡོད་ཟེར་དུས། ཨོ་ཡ་ད་དེ་ཤིང་དེ་དེ་ནང་འགྲོ་སོང་། ཨོ་དེ་ཁེངས་ཡ་དེ་ཁོ་ག་རེ་རེད། ངས་དཔེ་ག་རེ་བཞག་གི་ཡོད་ཟེར། ང་ཚོ་གི་རྒྱུད་ཀྱི་འདོད་ཆགས་ཟེར་ཡ་དེ་ག་རེ་རེད་ཟེར། ཁུག་མ་རྐུབ་རེད་འགྱོ་དང་གཅིག་པ་རེད་ཟེར། ང་ཚོ་དེའི་ནང་ལ་མང་པོ་ཅིག་བླུགས་ཁ་བྱེད་དགོས་རེད། ད་ཅིག་དཔེ་འདྲ་མི་འདྲ་མང་པོ་ཅིག་བླུགས་ཁ་བྱེད་དགོས། ཁོ་ཡ་ཁྱོན་ནས་ཁེངས་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ་མུ་གེ་རྐུབ་ཏུ་རེད་ཡོད་རེད་བ། བྱས་ཙང་ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་ཁུག་མ་དེ་ནི་རྐུབ་རེ་འགྱོ་དང་གཅིག་པ་ཆགས། ཡང་ན་ནི་འདི་སྣོད་ཆས་འདི་འདྲ་གི་རྐུབ་ལ་ཨི་ཁུང་ཡོད་པ་དང་གཅིག་པ་རེད། རེད་སོང་། ད་འདོད་ཆུང་ཆོག་ཤེས་ཟེར་ཡ་དེ། འདོད་ཆུང་ཆོག་ཤེས་ཟེར་ཡ་གཅིག་ཡང་གསུང་གི་འདུག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། བྱས་ཙང་འདི་ཁུག་མ་ཡིན་པ་ཡིན་ན་ཁོ་རྐུབ་དང་ཚང་མ་དེ་དཔེ་ཡག་པོ་ཡོད་དེ་ཉིད། འོ་དེ་འདྲ་ཅིག་ཆགས། ཁོ་དེ་ནང་ལ་ཅིག་བླུགས་པ་ཡིན་ན་ཁོ་ཏག་ཏག་དེ། དཔེར་ན་ང་ཚོ་འདོད་ཆུང་ཆོག་ཤེས་བྱས་པ་ན་སོ་སོ་ལ་གང་ཡོད་པ་དེ་གི་འདོད་པ་ཚིམ་པ་བྱེད། ཨ་ནི་ཅིག་གཞན་དག་ཅིག་མང་པོ་ཅིག་ལ་འདོད་རྔམ་མ་བྱེད་པ། འོ་དེ་འདྲ་ཅིག་ལ་འདོད་ཆུང་ཆོག་ཡང་འདོད་ཆུང་ཆོག་ཤེས་ཟེར་ཏེ་སྐད་ཀོ་ཅིག་ཉག་དགོས་ཀྱི་མ་རེད། དཔེ་ཆ་བསགས་དགོས་མ་རེད། དེ་འདྲ་ལ་འོ་མ་རེད་ད། ཁ་ཅིག་གིས་འདོད་ཆུང་ཆོག་ཤེས་བྱེད་དགོས་ཀྱི་རེད་ཟེར་ཏེ། འདོད་ཆུང་ཆོག་ཤེས་བྱེད་དགོས་ན་ང་ཚོ་བུ་ཕྲུག་གསོ་དགོས་ཀྱི་རེད། ཨ་ནི་དཔེ་ཅིག་མང་པོ་ཅིག་ལ་བསམ་བློ་བཏང་དགོས་རེད། འདོད་ཆུང་ཆོག་ཤེས་ག་རེ་ཅིག་བྱེད་དགོས་རེད། དེ་འདྲའི་ལབ་ཉེན་འདུག་དེ་མ་ཤེས་པའི་སྐྱོན་རེད་མ་གཏོགས་དེ་ལབ་འོ་རེད་མ། མིའི་སྤྱི་ཚོགས་ནང་ལོགས་ལ་ཅིག་འགྲོ་སྟངས་ཅིག་བེད་སྤྱོད་ག་རེ་བཏང་དགོས་ཡ་གང་དགོས་པ་དེ། ངེས་པར་དུ་ཉག་དགོས་དགོས་རེད། དེ་ནང་ཆོས་ནང་ལོགས་ལ་ཡ་དེ་ཉག་མི་ཆོག་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་རྒྱས་སྤྲོས་ཧ་ཅང་ཆེན་པོ། ཁ་སང་ནས་ངས་དཔེ་བཞག་ཡིན་པ། ཐུར་མ་ཡིན་ན་ཐུར་མ་དཔེ་དྲུག་བདུན། མི་རེ་རེ་གི་ཐུར་མ་དྲུག་བདུན་འགྱེད་དགོས། དེ་ཁ་ལག་ཟ་ས་གི་སྣོད་ཆས་ཡིན་ན་ཡང་དཔེ་ཁྱོན་ནས་དཔེ་ཆུང་ཆུང་ཆེན་པོ་མཇུག་མཇུག་དཔེ་ཅིག་ནར་ནར་འགྲོ་དེ་འདྲ། ཁ་ལག་ཟ་ས་ཡིན་ན་དཔེ་ཅོག་ཙེ་ནང་མ་ཤོང་བ་ཅིག་དེ་ནས་བསྒྲུགས་བསྡད་ཀྱི་འདུག་དེ་དེ་ཚོ་ལ་རྒྱས་སྤྲོས། འོ་དེ་འདྲ་བྱས་པ་ཡིན་ན་ད་དཀའ་ལས་མ་གཏོགས་ཡོང་གི་ཡོད་མ་རེད། དོན་དག་དེ་རེད། འོ་དེ་ནི་ཕོར་པ་དེ་འདྲ་ཡོད་པ་ཡིན་ན་དེ་ནི་བ་རི་ཙེ་དེ་ཕོར་པ་དེ་རིན་ཐང་ཆེན་པོ་དེ་འདྲ་བཟོ་ཡོང་གི་རེད། ག་རེ་ཟེར་ན་ནི་སྔོན་མ་དེ་ག་རེ་ཟེར་དེ། གཅིག་གི་དེ་དཔེ་དེ་ནི་ང་གསང་སྤྱོད་དེ་འདྲ་དེ་ཚོ་ཡང་གསེར་གི་དེ་འདྲ་བཟོ་འདུག་ཟེར་གི་འདུག་དེ། ན་ནིང་ཕྱི་ཉིན་ཁོ་ག་རེ་ཟེར་དེ་གཅིག་བསད་སོང་དེ་གསེར་གི་དཔེ་གསང་སྤྱོད་དེ་ཚོ་བཟོ་འདུག་ཟེར། ད་དེ་ཚོ་དངོས་གནས་དྲང་གནས་དཔེ་ཧ་ཅང་གི་དཔེ་འདོད་པ་ཆེན་པོ་དེ་འདྲ་ཡིན་ན་ད་དེ་ད་གསེར་གི་བཟོ་ན་ད་ལྟ་འདོད་པ་ཚིམ་གི་ཡོད་མ་རེད་དེ། རེད་བ། ཁོ་ཁུག་མ་རྐུབ་རེ་འགྱོ་ཡིན་སོང་ཙང་ག་ཚོད་མི་དགོས་ག་ཚོད་ཡག་པོ་བཟོ་ན་ཁོ་འདོད་པ་ཚིམ་གི་ཡོད་མ་རེད་དེ། འདོད་ཆགས་དབང་དུ་བཏང་བསྡད་པ་ཡིན་ན། འོ་དེ། དེ་ཡིན་དུས་གང་ལ་ཡ་ང་ཚོ་ཚོད་རན་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་ད་དེ་རེད། འོ་འདི་ནང་ལ་ངོམས་པ་མེད་པར་འདོད་པ་སྐྱོ། ད་འདི་འདོད་པ་སྐྱོ་བ་ལ་དངོས་སུ་སྦྱར་རེད་མ་གཏོགས་ང་ཚོ་ཅ་ལག་དང་ག་རེ་ཡིན་པ་ཡིན་ན་སོ་སོ་གི་དེ་ཙམ་གྱིས་ཆོག་པ་གང་ཡོད་པ་དེ་གི་འགྲིག་པ་འདྲ་བོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་དེ། ཕན་ཐོགས་ཅིག་ག་རེ་ཡོང་གི་འདུག་ཟེར་ཏེ། དཔེར་ན་ང་རང་འདྲ་བོ་ལ་ཉམས་མྱོང་གི་ཐོག་ནས་ཕན་ཐོགས་ཅིག་བྱུང་སྟེ་རྣམ་པ་ཚོ་ལ་ཅིག་ངེས་པར་དུ་ནམ་རྒྱུན་ནས་ངས་དེ་ཞུ་གི་ཡོད། ཐེངས་མ་གཅིག་ང་མུ་གེ་ལྡི་ལི་ལ་འགྲོ་ནས་ད་ང་ཚོ་རོགས་པ་ཁ་ཤས་མཉམ་དུ་དེ་འདྲ་འགྲོ། ཨ་ནི་འགྲོ་དུས་སྒང་ལ་ད། སྤྱིར་བཏང་གི་བྱས་ན་ང་རང་གི་ཨ་མ་ནང་ལ་ཡ་སྒོར་མོ་དེ་རྒྱ་གར་གི་དེ་སྒོར་མོ། 5000་ལྷག་ཙམ་མ་གཏོགས་མེད། དེ་ནས་འགྲོ་བྱས་ནས་ང་ཕ་གི་ཚོང་ཁང་ཆེན་པོ་དེ་འདྲའི་ནང་ལ་འགྲོ་དུས་སྒང་ལ་ད་ཕ་གི་ལྷམ་གོག་བཙོང་ས་ཅིག་ལ་འགྲོ། ལྷམ་གོག་བཙོང་ས་འགྲོ་དུས་སྒང་ལ་དེ་ལྷམ་གོག་དཔེ་ཡག་པོ་སྙིང་རྗེ་པོ་ཡངས་པོ་དེ་འདྲ་ཞིག་འདུག་ཨོ་ད་ང་ངེས་པར་དུ་ཉོ་དགོས་བསམ་ནས་དང་པོ་ཉོ་ཡག་གི་འདོད་པ་ད་འགོ་འདོད་ཆགས་ཀྱི་ཁྱེད་དེ་ཉོ་ཤོག་ལབ་འོ་ར་ང་ལ་དབང་ཡོད་བཤད་ནས་ཉོ་ཤོག་ལ་ང་རང་གི་ཡ་དེ་ཉོ་དགོས། རོགས་པ་དེ་ཚོ་ལ་ཕལ་ཆེར་ཅིག་གཡར་ན་ད་དེ་ཉོ་བཞག་དགོས། ད་དེ་ཡག་པོ་ཞིག་འདུག་ཡངས་པོ་ཞིག་འདུག་བསམ་ནས་དེ་འདྲ་བྱས་ནས་ད་ཉོ་ཡག་གི་འདོད་པ་ཞིག་ཆེན་པོ་སླེབས་སོང་། ཉོ་ཡག་འདོད་པ་ཞིག་ཆེན་པོ་སླེབས་འོང་དུས་སྒང་ལ་བ་རི་ཙི་བསམ་བློ་གཉིས་པ་ཞིག་བཏང་ནས། ཡ། ཁྱེད་རང་དེ་ཉོ་གི་ཡིན་ཉོ་གི་ཡིན་ཟེར་ནས་ཁྱོད་དེ་ཁྱེད་རང་ད་ལྟ་རྐང་པ་ལ་ལྷམ་གོག་ཅིག་གོན་མེད་པས་ང་རང་ལ་དྲི་བ་དེ་བཏང་ནས། ཁྱེད་རང་དེ་ད་ལྟ་རྐང་པ་ལྷམ་གོག་ཅིག་གོན་འདུག་ཨ་ཟེར། གོན་ཡོད་རེད་ཟེར། དེ་ཡོད་པ་ན་ཁྱེད་རང་དེ་ལྷམ་གོག་དེ་རེད་ཡོད་རེད་པས། རེད་ཡོད་མ་རེད། ཨ་ནི་དེ་ལ་བེད་སྤྱོད་འདུག་ཨེ། བེད་སྤྱོད་འདུག་ད་ལྟ་བེད་སྤྱོད་འདུག་བེད་སྤྱོད་ཡོད་ན་ཁྱེད་རང་ཕར་ཞོག་ད་ག་རེ་བྱས་ནས་ཉོ་གི་ཡོད། སོ་སོ་ལ་དྲི་བ་བཏང་། ཨོ་དེ་ནི་བྱས་ནས་ད་དངོས་གནས་ང་རང་འདི་ལྷམ་གོག་དེ་བེད་སྤྱོད་མེད་པ་མ་ཆགས་བར་དུ་ད་ང་ཁྱོན་ནས་ཕར་ཞོག་དེ་ཉོ་གི་མེད། ད་ཅི་སྟེ་ཁྱོན་ནས་ཆོ་མེད་འགྱོ་ལས་ཀ་རེད། ད་ང་འདི་ཁྱེར་ཡོང་དུས་སྒང་ལ་ཡང་ན་ཅི་སྟེ་ཡོད་གི་དེ་ཤག་ལ་དེ་ནས་བཞག་ནས་ཉར་བསྡད་ཡ་རེད་བ། རྐང་པ་ལ་དེ་ནས་ལྷམ་གོག་གཉིས་དེ་ནི་གོན་ནས་འགྲོ་ཡ་ཁྱོན་ནས་ཡོད་མ་རེད་བ་ཡ། རེད་བ། ལྷམ་གོག་གཉིས་ཡོད་པ་ཡིན་ན་གཉིས་ཀ་དེ་དེ་ནི་དཔེ་གོན་ནས་འགྲོ་ཡ་ཡིན་པ་ཡིན་ན་ད་འགྲིག་གོ་རེད། དེ་ནི་ཡོད་མ་རེད། དེ་གཅིག་དེ་གོན་དུས་གཅིག་དེ་བཞག་དགོས་གོ་རེད། ཡང་དེ་ཉར་ཚགས་མི་ཐུབ་པ་ད་ཁྱོན་ནས་དཔེ་དབྱར་ཁ་དེ་ཚོ་ལ་འདི་ཆར་པ་བཏང་དུས་སྒང་ལ་ཁོ་སྔོན་པོ་འགྲོ་ཆ་ཡོང་གི་ཡོད་རེད་བ་ཡ། འོ་དེ་ནི་ཨོ་ད་དེ་ལ་ཁྱོན་ཉོ་གི་མེད། ད་དེ་བེད་སྤྱོད་མེད་པ་མ་ཆགས་བར་དུ་དེ་ཉོ་གི་མེད། ཕར་ཞོག་དེ་ག་དུས་ཡིན་ན་ཁོ་ཚོ་བཟོ་གྲྭ་གི་བཟོ་བཟོ་བ་རེད། ང་ཚོ་ང་རང་འདི་ད་ཁྱོན་ནས་ཉོ་གི་མེད་བསམ་པར། འོ་དེ་འདྲ་ཅིག་སེམས་ལ་ཡ་ད་ཅིག་སོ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 ་ལ་ཅིག་བཀག་འགོག་འགྲོ་དེ་འདོད་ཆགས་ལ་ངས་ངོ་རྒོལ་བྱེད་པའི་ཁུལ་རེད་འོ། ངོ་རྒོལ་བྱས་ནས་དེ་འོ་དེ་འདི་བྱས་འོ་ད། དེ་གི་ང་ལ་ཕན་ཐོགས་ག་རེ་བྱུང་འོང་ཟེར་གི་ན་ཕྱིས་སུ་ཚོང་ཁང་ག་བ་འགྲོ་བ་ཡིན་ན་ཅིག་དེ་འདྲ་འགྲོ་དེ་ཉོ་དགོས་བསམ། ཨོ་ང་ལ་དེ་འདི་ང་ལ་ཤག་ལ་ཡོད་རེད་ཡོད་མ་རེད། ཡོད་རེད་བསམ་ན་ཨོ་དེ་དགོས་མི་འདུག་དེ་འདྲ་ལམ་སང་བཀག་ཐུབ་པ་ཞིག་ཡོང་གི་འདུག་རེད་སོང་། འོ་འདི་ཚོ་དངོས་གནས་དྲང་ནས་ཅིག་ཕན་ཐོགས་ཡོད་པ་ཅིག་རྣམ་པ་ཚོ་ཡིན་ན་དེ་འདྲའི་ཐུགས་བསམ་བཞེས་པ་ཡིན་ན། ད་ང་རང་ཚོ་དེ་ཉོ་དགོས་ན་ཡང་དེ་ཕར་ཞོག་ལ་སྐུ་མཁྱེན་ང་དེ་སྤྲད་རོགས་བྱེད་ལབ་ན་སྤྲད་རོགས་བྱེད་གི་མ་རེད་བ་ཡ་ཚོང་ཁང་ལ། དེའི་ཆེད་དུ་འདི་བཏང་དགོས་རེད་བ་ཡ་ཀུན་དགའ་དོན་གྲུབ། དངོས་གནས་དྲང་པོ་ཡིན་ད་ཡ། ད་ ད་དེ་བཏང་བའི་ཆེད་དུ་དེ་ནི་ང་ཚོ་དཔེ་དཀའ་ངལ་དཔེ་དཀའ་ལས་དཔེ་མང་པོ་རྒྱབ་དགོས་རེད། བྱས་ཙང་དེ་ཡ་ད་དེ་དེ་འདྲ་ཅིག་རེད། ད་ངོམས་པ་མེད་པར་འགྱུར་ཞེས་གསུངས། ད་དེ་འདོད་ཆགས་ཀྱི་སྐོར་དེ་དེ་ཡིན་ད། ད་དེ་ཅི། ཨ་ནི་འོ་བྱས་ཙང་ཡང་ཨ་ལས་དེ་སྐོར་ལ་གཅིག་ཞུ་དགོས་འདུག་ཡང་ང་ཁ་ཤས་ཀྱི་བསམ་ཚུལ་གསུང་མཁན་ག་རེ་ཡོད་རེད་ཟེར། འདོད་ཆགས་ང་ཚོ་ལ་ངེས་པར་དགོས་ཀྱི་ཡོད་རེད་ཟེར། ཁོ་ག་རེ་རེད་ཟེར་དུས་གང་ལ་རང་བྱུང་ཁོར་ཡུག་གི་ཐོག་ནས་ང་ཚོ་གི་ལུས་པོ་ལ་དེ་དགོས་ཡ་ཅིག་ཁོ་སྤྲད་བཞག་ཡོད་རེད། ཁོང་ཁྲོ་ཡ་དགོས་ཀྱི་རེད། ཡང་དེ་ཡང་ང་ཚོ་རྒྱུད་ལ་དེ་ནི་ཁོ་ད་ལྟ་ཁ་པར་དེ་ཚོ་བཟོ་དུས་གང་ལ་དེའི་ནང་ལ་ཡ་ཅིག་པར་རྒྱག་ཡ་འགྲོ་དེ་ཚོ་ཚང་མ་དེ་བཟོ་གྲྭ་དེ་བླུགས་བཞག་གི་འདུག་དེ་ཁ་པར་དེ་ལ་དགོས་ནས་དེ་དེའི་ནང་བླུགས་ཀྱི་ཡོད་རེད་བ། དེ་ནང་བཞིན་དེ་ནི་ད་ང་ཚོ་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ན་ད་ང་ཚོ་བཟོ་མཁན་དེ་གི་ང་ཚོ་ལ་ག་རེ་དགོས་ཡ་དེ་ང་ཚོ་གི་དེ་གཟུགས་པོ་ནང་ལ་བླུགས་བཞག་ཡོད་རེད། དེ་ཡིན་དུས་ད་འདོད་ཆགས་དེ་ང་ཚོ་ལ་དགོས་ཡ་ཅིག་རེད། ད་འདོད་ཆགས་གལ་སྲིད་ཉིན་མོ་ང་ཚོ་ལ་མེད་པ་ཡིན་ན། གྲོགས་པོ་ཟེར་ཡ་དེ་ཁྱོན་ནས་ཡོང་གི་མ་རེད། ཁོང་ཁྲོ་དགོས་དགོས་རེད། ཁོང་ཁྲོ་མེད་པ་ཡིན་ན་ག་རེ་རེད་ཟེར་དུས་གང་ལ་ཕར་ཕྱོགས་ནས་ཚུར་སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་ཡོང་ན་དེ་ཁ་གཏད་བཅག་གི་མ་རེད། ད་ནང་བཞིན་གྱི་ང་རྒྱལ་དགོས་དགོས་རེད། ང་རྒྱལ། ང་རྒྱལ་མེད་པ་ཡིན་ན་ག་རེ་རེད་ཟེར། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཁོ་སློབ་སྦྱོང་ཡར་རྒྱས་འགྲོ་གི་མ་རེད། ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན་ཁོ་ཚོང་ཡར་རྒྱས་འགྲོ་གི་མ་རེད། བསམ་ཚུལ་དེ་གཉིས་དེ་འདྲའི་གསུང་མཁན་འདུག་ཨ་ཡ། དེ་དངོས་གནས་རེད་དངོས་གནས་མ་རེད། ཁྱེད་རང་ཚོ་དངོས་གནས་དེ་ད་དངོས་གནས་བདེན་པ་འདུག་བསམ་པ་འདྲ་དྲན་གི་འདུག་དྲན་གི་མི་འདུག་རེད་བ་ཡ། དེ་རྩ་བ་ཉིད་ནས་མ་རེད། ང་ཚོ་གྲོགས་པོ་གྲོགས་མོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་འདོད་ཆགས་ཀྱི་དབང་རྐྱང་རྐྱང་གི་ཐོག་ནས་གྲོགས་པོ་གྲོགས་མོ་བྱེད་དགོས་ཡ་མི་འདུག་རེད་བ་ཡ། དཔེར་ན་ང་ཚོ་སྤུན་སྤུན་ཀྱག་ནང་ཕན་ཚུན་ལ་ཡ་ཨ་ནི་ཁོ་བརྩེ་བ་དེ་འདྲ་ཡོང་གི་ཡོད་རེད། དེ་འདོད་ཆགས་དབང་གིས་མ་རེད་བ་དེ། ད་གཅིག་བྱས་ན་ཡང་དེ་འདྲ་གི་བརྩེ་བ་དེ་ལ་ཡང་འདོད་ཆགས་འདྲེས་ཡོད་པ་སྲིད་གི་རེད། དེ་ཡིན་ན་ཁོ་གཙོ་བོ་དེ་འདོད་ཆགས་དབང་གིས་མ་རེད་བ། ཁོ་དེ་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་དང་སོ་སོ་གཉིས་ཀྱི་སེམས་ཐག་ཉེ་པོ་ཆགས་པ་ལ་ཡིན་གཅིག་མིན་གཅིག་འདོད་ཆགས་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཁོང་ཁྲོ་གི་ཐོག་ནས་ང་ཚོ་ཕར་ཕྱོགས་ལ་དཔེ་ལན་པོ་ལོག་དགོས་དགོས་རེད། ཕར་ཕྱོགས་དེ་ཁོང་ཁྲོ་མེད་པ་ཡིན་ན་ང་ཚོ་ཕར་ཕྱོགས་དགྲ་འདྲ་བོ་ཅིག་སླེབས་པ་ཡིན་ན་དེ་ཁ་གཏད་བཅག་གི་མ་རེད། དེ་བདེན་པ་རེད་པས་ཟེར་ན་བདེན་པ་རྩ་བ་ཉིད་ནས་མ་རེད། གལ་སྲིད་ཉི་མའི་ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་བསྟན་པ་ཡིན། སོ་སོ་ནས་འདི་ཕར་ཁོང་ཁྲོ་བསྟན་པ་ཡིན་ན། ཁོ་ལན་ཏག་ཏག་ལོག་ཐུབ་ཀྱི་མ་རེད། ང་ཚོ་འདི་ནི་འདི་ང་ཚོ་མཐོང་ཆོས་ལ་ཡོད་པའི་ཁྱི་དང་གཅིག་པ་ཆགས་འགྲོ་གི་རེད། ང་ཚོ་མི་ཡིན། སྨྲ་ཤེས་དོན་གོ་མི་ཡིན་སོང་ཙང་ཕར་ཕྱོགས་ནས་སོ་སོ་ལ་ཅིག་སྡུག་པོ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་དེ་ཁ་གཏད་བཅག་དགོས་ཀྱི་རེད། ཁ་གཏད་བཅག་དགོས་ཀྱི་རེད་དེ། ཁོང་ཁྲོ་གི་ཁ་གཏད་ཏག་ཏག་བཅག་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། དེ་ལས་དངོས་གནས་དྲང་གནས་ཏོག་ཙམ་ལྷོད་ལྷོད་འདྲ་བོ་བྱས་ད་ག་རེ་བྱེད་དགའ་གི་འདུག་ཏོག་ཙམ་ཅིག་ལྷོད་ལྷོད་འདྲ་བོ་བྱས་པ་ཡིན་ན་ཨ་ནི་མ་གཏོགས་ཁོང་ཁྲོ་ལ་ནི་ལམ་སང་དེ་བྱས་པ་ཡིན་ན། ཕར་ཕྱོགས་དེ་ཁོང་ཁྲོ་སོ་སོ་ཁོང་ཁྲོ་བྱས་པ་ཡིན་ན་ཡང་དེ་དཔེ་རྙོག་དྲ་ཆེ་རུ་འགྲོ་ཡ་ཅིག་མ་གཏོགས་ཕར་ཕྱོགས་དེ་ཁ་གཏད་བཅག་ཐུབ་ཀྱི་མ་རེད་དེ། རེད་བ། ཐུབ་ཀྱི་མི་འདུག་ཡ། ཨོ། དེ་ལས་ཏོག་ཙམ་ཐབས་ལམ་གྱི་ཐོག་ནས་ང་ཚོ་ནམ་རྒྱུན་ནས་རྣམ་དཔྱོད་ཀྱི་གྲོགས་དང་བྱེད་དགོས་ཀྱི་རེད། སོ་སོ་གི་ཤེས་རབ་བེད་སྤྱོད་གཏང་དགོས་ཀྱི་རེད་ཟེར་ཡ་དེ་རེད། ཨོ། ཤེས་རབ་བེད་སྤྱོད་བཏང་བའི་ཐོག་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ང་ཚོ་མི་གཅིག་ཡིན་སོང་ཙང་ཨོ་ལམ་སང་ཁོང་ཁྲོ་མ་བསྟན་པ་བྱེད། དཔེར་ན་བཟའ་ཚང་བར་རིགས་ལ་ཡིན་ན་ཏོག་ཙམ་རྙོག་དྲ་བྱུང་ནས་གཅིག་གཅིག་གཅིག་ལ་ཁོང་ཁྲོ་བསྟན་ཡོང་དུས་གང་ལམ་སང་གཉིས་ཆ་ཕྱོགས་གཉིས་ཆ་ནས་ངར་བཞག་པ་ཡིན་ན། ད་དཔེ་རྙོག་དྲ་ཐུག་ཡ་མ་གཏོགས་ཡོད་མ་རེད་བ། དེ་ལས་ཏོག་ཙམ་ཕྱོགས་གཅིག་དེ་ཏོག་ཙམ་བསམ་བློ་གཅིག་བཏང་ནས་སྐར་མ་གཅིག་གཉིས་ཏོག་ཙམ་བཟོད་པ་སྒོམ་ཐུབ་པ་ཡིན་ན། དེ་ནས་ག་ལེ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 ་ཡང་རྙོག་དྲ་དེ་སངས་འགྲོ་གི་རེད། དེ་ནས་རྙོག་དྲ་སངས་ཚར་ནས་ཁྱེད་རང་ད་གིན་ང་ལ་དེ་ལུང་བསྟན་སོང་། དེ་ལུང་བསྟན་ཡག་གི་རྒྱུ་མཚན་དེ་འདི་འདི་ཁྱེད་རང་དེ་བྱས་ནས་ལུང་བསྟན་དེ་མ་རེད། ད་འདི་འདི་འདི་རེད། ཕར་ཚུར་གཅིག་གཅིག་ལ་གསལ་བཤད་འདྲ་བོ་བྱས་པ་ཡིན་ན་ཡང་དེ་ནས་ཏོག་ཙམ་ཨ་མཆོག་ལ་འགྲོ་ཡ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲ་མ་བྱས་ནས་གཉིས་ཀ་ཕྱོགས་ནས་དཔེ་ཁུར་བསྡད་པ་ཡིན་ན། ད་ང་ཚོ་དེ་ག་རེ་ཟ། དེ་འབུམ་དུ་མ་སོང་ན་འགལ་ཡོང་གི་རེད། དེ་ནི་ད་རྙོག་དྲ་ཚང་མ་དེ་བྱུང་ཡོང་གི་རེད་དེ། ད་རྙོག་དྲ་ཚང་མ་དེ་བྱུང་ནས་མཐའ་མ་དེ་ལ་ཏོག་ཙམ་ལྷོད་ལྷོད་བྱས་བསྡད་དེ་ག་དེ་ནི་གཞི་ནས་འགྱོད་པ་དེ་སྐྱེ་བ། ཨ་ཁ་ད་དེ་དཔེ་རྙོག་དྲ་ཚང་མ་གཉིས་ཆ་དཔེ་རྒྱབ་འདྲི་དགོས་པ་མེད་ན་མ་གཏོགས་ཅིག་དགོས། དེ་མཐའ་མ་དེ་ལ་དེ་ནི་ད་འགྱོད་པ་སྐྱེ་ཡ་མ་གཏོགས་ཡོད་མ་རེད་དེ་ནི། ཨོ། དེ་ནི་གང་ལ་ང་ཚོ་དེ་ཚོའི་ཐོག་ལ་ཡ་དེ་ནི་ངེས་པར་དུ་གཟབ་གཟབ་བྱེད་དགོས་ཡོད་རེད། ད་ག་ནང་བཞིན་གྱི་ང་རྒྱལ། ང་རྒྱལ་ངེས་པར་དགོས་ཀྱི་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་ང་རྒྱལ་མེད་པ་ཡིན་ན་སློབ་སྦྱོང་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ཚོང་རྒྱབ་མཁན་ཅིག་ཡིན་ན་ཟེར་ཡ་དེ་དེ་དངོས་གནས་རེད་པས་ཟེར་ན་རྩ་བ་ཉིད་ནས་བདེན་པ་མ་རེད། ང་རྒྱལ་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ལ་འདི་འདྲའི་རྡོག་རྡོག་ཞིག་རེད་ཟེར་ད། ང་རྒྱལ་གྱི་གོང་བུ་ལ། ཡོན་ཏན་གྱི་ཆུ་མི་ཆགས། གསུངས་འདུག་ཡ། རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ནང་བསླབ་བྱ་དེ་ནང་ལ་དེ་ད་ག་རང་དེ་གསུངས་འདུག་འོ་དེ་འདིའི་མགོ་ལ་ཆུ་བླུགས་པ་ཡིན་ན། ཆུ་ནི་ཆུ་ཚང་མ་མར་འཕོ་འགྲོ་གི་རེད་མ་གཏོགས་ཆུ་ཏག་ཏག་བསྡད་ཡོད་མ་རེད། ཆུ་བསྡད་ས་དེ་འདི་ནི་ཀོང་ཀོང་ཅིག་དགོས་གི་རེད་མ་གཏོགས་རྡོག་རྡོག་ཅིག་གི་སྒང་ལ་ཆུ་བླུགས་བསྡད་པ་ཡིན་ན་ཁྱོན་ནས་ཆགས་གི་མ་རེད། དེ་ནང་བཞིན་གྱི་ང་རྒྱལ་ཟེར་ཡ་དེ་ང་ཚོ་སེམས་པའི་ནང་ལ་སྐྱེ་འོང་དུས་སྒང་ལ་དེ་འདྲའི་སེམས་པ་ཁོ་རང་རྡོག་རྡོག་འདྲ་བོ་ཅིག་གཟུགས་བརྙན་ཅིག་གཟུགས་སུ་གྲུབ་ཡོད་པ་ན་ཁོ་རིལ་རིལ་ཆགས་འགྲོ་གི་རེད། རིལ་རིལ་ཆགས་འགྲོ་འོང་དུས་སྒང་ལ་ཕར་ཕྱོགས་ནས་ག་རེ་རེད་ཟེར་དུས་སྒང་ལ་ཡོན་ཏན་འདྲ་བོ་དང་ཡོན་ཏན་ཅན་དང་ཡོན་ཏན་ག་འདྲ་ཅིག་སོ་སོ་ལ་དེ་ནས་སློབ་སྦྱོང་སྤྲད་པ་ཡིན་ན་ཁྱོན་ནས་སེམས་ལ་འགྲོ་གི་ཡོད་མ་རེད། ནམ་རྒྱུན་ནས་ངས་དཔེ་ག་རེ་བཞག་གི་ཡོད་ཟེར་དུས་སྒང་དཔེར་ན་ང་ཚོ་སོ་སོ་གི་ཁ་ལག་དཔེ་གྲོད་ཁོག་རྒྱགས་ཚད་ ཟ་ནས། ཨ་ནི་ཡང་མི་ཚང་གཞན་དག་ཅིག་གི་ས་ལ་འགྲོ་དུས་སྒང་ལ་དཔེ་དངོས་གནས་དྲང་གནས་ཁ་ལག་སྣ་ཁ་འདྲ་མི་འདྲ་མང་པོ་ཞིམ་པོ་དཔེ་མང་པོ་ཅིག་བཟོས་བཞག་ཡོད་པ་ཡིན་ན། ཨ་ནི་ད་ཡ་མ་ཅིག་གཞུག་ནས་ཁྱེད་རང་ཞལ་ལག་ཅིག་དེ་ནས་བཞེས་རོགས་བྱེད་འདྲ་བོ་དེ་འདྲ་ལབ་པ་ཡིན་ན་ཟ་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁ་ལག་དཔེ་ད་གྲོད་ཁོག་ཏག་ཏག་བརྒྱངས་ཚར་རེད་བ། བྱས་ཙང་ང་རྒྱལ་ཟེར་ཡ་དེ་ནི་ང་རྒྱལ་ཁེངས་པ། ང་རྒྱལ་ཟེར་ཡ་དེ་ག་འདྲ་ཅིག་རེད། སེམས་ཁེངས་བསྡད་མཁན་ཅིག་རེད། ང་མ་གཏོགས་མེད། ང་མ་གཏོགས་དེ་འདྲ་ཡག་པོ་ཤེས་མཁན་ཡོད་མ་རེད། ང་མ་གཏོགས་དཔེ་དེ་འདྲ་གི་རྣམ་པ་ཡག་པོ་ཡོད་མ་རེད། ང་མ་གཏོགས་དེ་འདྲ་དཔལ་འབྱོར་ཆེན་པོ་ཡོད་མ་རེད་བསམ་པ་འདྲ་བོ་ཅིག་ང་ཚོ་ང་ནམ་རྒྱུན་ངས་སྐད་ཆ་གི་ཐོག་ནས་དེ་ར་སྤྲོད་བྱེད་དགོས། འོ་དེ། ཁོ་ང་རྒྱལ་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་བསམ་བློ་འཁྱེར་ཡོད་རེད། ཡང་ན་ནི་རི་མཐོན་པོ་ཅིག་གི་སྒང་ལ་སོ་སོ་རི་མཐོན་པོ་འདྲ་བོ་ཅིག་སྒང་ལ་ཅིག་མི་གཞན་དག་དེ་ཚོ་བུ་གི་འོག་ལ་བསྡད་ཡོད་མཁན་འདྲ་བོ། སོ་སོ་གི་ཁོ་ཚོ་ལ་མར་ལྟ་བསྡད་མཁན་འདྲ་བོ། དེ་ནི་ཅིག་མཐོར་སྣང་གི་རྣམ་པ་ཅིག་རང་བཞིན་གྱིས་སླེབས་ཡོད་རེད། ང་རྒྱལ་ཟེར་ཡ་དེ། སོ་སོ་མཐོ་བའི་རྣམ་པ་མཐོར་སྣང་གི་རྣམ་པ་སླེབས་ཚར་དུས་སྒང་ཕར་ཕྱོགས་ཡོན་ཏན་དང་ཡོན་ཏན་ཅན་ལ་མ་གུས་པ་མ་གཏོགས་ཡོན་ཏན་ཅན་དང་ཡོན་ཏན་ཅན་ལ་གུས་ཞབས་སླེབས་ཀྱི་མ་རེད། དེ་གུས་ཞབས་མ་སླེབས་དུས་སྒང་ལ་སོ་སོ་ཕར་ཕྱོགས་ས་ནས་ཡོན་ཏན་ལེན་ཐབས་བྱེད་ཀྱི་མ་རེད། དོན་དག་དེ་རེད། ད་ང་ཚོ་ག་རེ་ལ་འཁྲིད་ཀྱི་ཡོད་རེད་ཟེར་དུས་སྒང་ལ་ང་རྒྱལ་དང་སྤོབས་པ་ཟེར་ཡ་སེམས་ཤུགས་ཟེར་ཡ་དེ་ཚོ་གཅིག་གཅིག་པ་སྤྲད་སྤྲད་བཏང་ནས་སྐད་ཆ་དེ་བཤད་དགོས་རེད། ང་ཚོ་ལ་དགོས་ཡ་ག་རེ་དགོས་ཀྱི་རེད། ང་རྒྱལ་དང་རྣམ་པ་ཐམས་ཅད་དུ་མཚུངས་པ་ཅིག་ཡིན་ན་མི་དགོས་པ་ཅིག་རེད་ལ། ཨ་ནི་བློ་སྦྱོང་བྱེད་མཁན་ཅིག་ཡིན་ན་མ་དགོས་པ་ཅིག་རེད། ང་ཚོ་ལ་དགོས་ཡ་ག་རེ་དགོས་ཀྱི་རེད། སྤོབས་པ་དགོས་ཀྱི་རེད། སེམས་ཤུགས་དགོས་ཀྱི་ཡོད་རེད། ཧ་གོ་སོང་། སེམས་ལ་སྟོབས་ཤུགས། ཡང་ན་སྤོབས་པ། ཡང་ན་སེམས་ཤུགས་དགོས་ཀྱི་ཡོད་རེད། འོ་ན་ཁྱེད་རང་གི་འདི་ནས་སེམས་ཤུགས་དང་ཨ་ནི་ང་རྒྱལ་ཟེར་ནས་ཁྱད་པར་འདྲ་བོ་ཆགས་འདུག་དེ་ཁྱད་པར་ག་རེ་ཡོད་རེད། ལབ་པ་ཡིན་ན་དྲི་བ་འདྲ་བོ་དྲིས་པ་ཡིན་ན་རེད་བ་ཡ། འོ་དེ་ང་རྒྱལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ད་གིན་ནང་བཞིན་གྱི་ང་མ་གཏོགས་དེ་འདྲའི་ཡག་པོ་ཤེས་ཀྱི་ཡོད། དཔེར་ན་སྐད་ཡིག་འདྲ་བོ་སོ་སོ་ཤེས་ཀྱི་ཡོད་ན། འོ་ང་མ་གཏོགས་དེ་འདྲའི་སྐད་ཡིག་ཡག་པོ་ཤེས་མཁན་ཡོད་མ་རེད། ང་མ་གཏོགས་དེ་འདྲའི་དབྱིན་ཇི་ཡག་པོ་ཤེས་མཁན་ཡོད་མ་རེད། འོ་དེ་འདྲའི་འདྲ་བོའི་སྐད་ཆ་བཤད་སྟངས་ཅིག་གཅིག་འདུག་ད་ཡང་སྐད་ཆ་བཤད་སྟངས་གཅིག་གི་ནང་ལོགས་ལ་ག་རེ་འདུག་ཟེར་ཏེ། ངས་ཡང་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད། ངས་ཡང་ཨ་ནི་སྐད་རིགས་ཡག་པོ་ཤེས་ཀྱི་ཡོད། ང་ལ་ཡང་ཁ་པར་ཡག་པོ་ཞིག་ཡོད། དེའི་སྐད་ཆ་བཤད་སྟངས་འདི་གཉིས་ལ་ཁྱད་པར་འདུག་ཁྱད་པར་མི་འདུག་ཁྱད་པར་འདུག་མི་འདུག་ག་རེ་འདུག་གོ་ཡང་ལོག་འགྲོ་གཅིག་འདུག་དེ་ཚེ་ག་འདྲ་འདུག་དངོས་གནས་དྲང་པོ་ཡིན་ད། དཔེར་ན་ང་ཚོ་ཁ་པར་ཅིག་ཡོད་པ་ཡིན་ན། ཁ་པར་འདི་འདྲའི་ཡག་པོ་ང་མ་གཏོགས་ཁྱོན་ནས་སུ་གང་ལ་ཡོད་མ་རེད། སྐད་ཆ་བཤད་སྟངས་གཅིག་འདུག་ང་ལ་ཡང་ཁ་པར་ཡག་པོ་ཅིག་ཡོད། དེ་གཉིས་ག་དེ་ཡག་ག་འདུག་གཉིས་ཀ་དེ། ཨོ་གཉིས་པ་དེ་ཡག་ག་འདུག་དངོས་གནས་དྲང་པོ་ཡིན་ད་ཡ། ང་ལ་ཡང་ཡོད་ཆོག་གི་རེད། ང་མ་གཏོགས་དེ་འདྲའི་ཁ་པར་ཡག་པོ་ཅིག་སུ་གང་ལ་ཡོད་མ་རེད་ལབ་ན། ཨ་ནི་དེ་བཟོ་གྲྭ་དེ་གི་ཁྱེད་རང་དེ་ཁ་པར་གཅིག་ཏུ་མ་གཏོགས་མ་བཟོ། དེ་ཡང་ཁྱེད་རང་གཅིག་པུ་དེ་ཉོ་ཡ་རག་རེད་པས། དེ་དྲང་པོ་མི་འདུག་ཡ། རེད་བ་ཡ། ད་ག་ནང་བཞིན་གྱི་སྐད་རིགས་དེ་འདྲ་ཤེས་མཁན་ང་མ་གཏོགས་ཡོད་མ་རེད་ལབ་ན། ཁྱེད་རང་གི་སྐད་རིགས་ག་ཚོད་ཤེས་ཀྱི་ཡོད་ལབ་ན། འཛམ་བུ་གླིང་ལ་སྐད་རིགས་ག་ཚོད་ཡོད་རེད་ལབ་ན། སྐད་རིགས་6000་ལྷག་ཙམ་འདུག་དེའི་ནང་ནས་ཁྱེད་རང་གི་སྐད་རིགས་ག་ཚོད་ཤེས་ཀྱི་ཡོད་ལབ་ན། ག་ཚོད་ཤེས་པ་ཡིན་ན་སྐད་རིགས་20 30། ཧ་ལས་ན་100། དེ་ནས་མ་གཏོགས་ཤེས་མཁན་ཕལ་ཆེར་ཡོད་ས་མ་རེད་དེ། དེ་རིང་སང་ཉིན་འཛམ་བུ་གླིང་ལ་དེ་ནས་ཉམས་ཞིབ་བྱེད་ཡོང་དུས་སྒང་ལ་མི་གཅིག་གི་སྐད་རིགས་ག་ཚོད་ཤེས་ན་སྐད་རིགས་20 30་ཤེས་མཁན་ཡོད་ན་མེད་ན། དེ་འདྲ་ཅིག་མ་གཏོགས། འོ་ནམ་རྒྱུན་འདི་ངས་རི་མོ་དེ་འདྲ་བྲིས་གོ། དེ་འདྲ་སྒོར་སྒོར་དེ་འདྲ་བྲིས་ནས། ད་ང་ཚོ་སྐད་རིགས་དཔེར་ན་ང་འདྲ་ཡིན་ན་ད་དེ་རི་མོ་དེ་ནང་ལ་དཔེ་ཆུང་ཆུང་དེ་སྐད་རིགས་གཅིག་མ་གཏོགས་མི་ཤེས་དུས་སྒང་ལ་ད་དེ་ནང་ལ་ཁྱོན་ནས་མཐོང་གི་མ་རེད་བ་ཡ། ད་སྐད་རིགས་གསུམ་བཞི་དེ་འདྲ་ཤེས་པ་ཡིན་ན་དེ་ཚེ། དེ་འདྲ་ཅིག་མ་གཏོགས་གཞན་དག་ཚང་མ་སོ་སོ་ཤེས་ཀྱི་ཡོད་མ་རེད་བ་ཡ། འོ་དེ། དེ་ཡིན་དུས་སྒང་ལ་ང་མ་གཏོགས་དེ་འདྲ་ཡག་པོ་ཤེས་ཀྱི་མ་རེད་ཟེར་ཡ་དེ། དེ་བདེན་པ་ཁྱོན་ནས་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་མ་མཐུན་པ་རེད། ད་ངས་ཡང་ཡག་པོ་ཤེས་ཀྱི་ཡོད་ལབ་དེ་འགྲིག་གི་འདུག་ངས་ཡང་ཡག་པོ་ཤེས་ན་ཁོ་ཡང་ཡག་པོ་ཤེས་ཆོག་གི་རེད། ཁོ་ཡང་ཡག་པོ་ཤེས་ཆོག་སུས་ཡག་པོ་ཤེས་ན་དེ་ངའི་སེམས་ལ་ཕོག་ཐུག་འགྲོ་གི་མ་རེད་དེ་གི། ང་ལ་ཡང་ཁ་པར་ཡག་པོ་ཡོད་ན་ཁོ་ལ་ཡང་ཁ་པར་ཡག་པོ་ཡོད་ཆོག་རེད། ཁོ་ལ་ཡང་ཡག་པོ་ཡོད་ཆོག་གི་རེད། དེ་ང་ལ་ཡང་གནོད་གི་མི་འདུག་དེ། ངས་ཡང་བརྩོན་འགྲུས་དེ་འདྲ་བྱས་ན་ངས་ཡང་དེ་འདྲ་ཤེས་ཀྱི་རེད། ད་ང་ཚོ་ཚུར་ཡོན་ཏན་སྦྱང་སྟངས། ཨོ། ང་ཡང་སློབ་སྦྱོང་འདི་འདྲ་ཅིག་བྱས་པ་ཡིན་ན་ངས་ཡང་དཔེར་ན་ཡོན་ཏན་ཆེན་པོ་ཅིག་ལ་དཔེ་བཞག་ནས་ཁོ་ནང་བཞིན་ཅིག་ངས་ཡང་བྱེད་ཐུབ་ཀྱི་རེད། དེ་འགྲིག་གི་འདུག་ང་ཚོ་དགོས་ཀྱི་འདུག་ཚོང་པ་འགྲིག་པ་ཅིག་ཡིན་པ་ཡིན། ཨོ་ངས་ཚོང་བརྒྱབ་ནས་སྒོར་མོ་འདི་འདྲ་འདི་འདྲ་ཅིག་ངས་བཟོ་ཐུབ་ཀྱི་རེད། ངས་ཡང་བཟོ་ཐུབ་ཀྱི་རེད། དེ་འགྲིག་གི་འདུག་རེད་བ་ཡ། དེ་འདྲ་གི་སེམས་ཤུགས་ཅིག་ཡོད་པ་ཡིན་ན་ཡོན་ཏན་སྦྱང་མཁན་ཡིན་པ་ཡིན་ན་ཚོང་རྒྱབ་མཁན་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་ང་རྒྱལ་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན་སུ་གང་ལ་མཉམ་ལ་ཡང་མི་མཐུན་པ། ཨོ་སུ་གང་གི་རྩིས་ཐང་མེད་པ། ཨོ་དེ་འདྲ་སོ་སོ་གི་ཡ་སྐད་གུ་ཅིག་མ་ཤེས་པ་གང་ཤེས་པ་དེ་ཡ་འཕྲོ་བརླག་འགྲོ་ཡ་ཨོ་དེ་འདྲ་ཡོང་གི་ཡོད་རེད། ཨོ་དེ་ཚོ་ཡང་མ་འགྲིག་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ། དེ་ནི་ད་དེ་འོག་ཏུ་ཡ་ང་ཚོ་ལྟ་ཡིན་ད་ད། ཨ་ནི་ད་ཁོང་ཁྲོ་དེ་རེད་ད། སྦྲུལ་ནི་ད་ད་གི་སྐོར་ཐིག་གསུམ་པ་དེ་ནང་ལ་ཡ་སྦྲུལ་གྱི་མཚོན་དོན་དེ་ག་རེ་རེད། ཁོང་ཁྲོའམ་ ཞེ་སྡང་ཤིན་ཏུ་ཆེ་ཞིང་། སྦྲུལ་ཟེར་ཡ་དེ་ཁོང་ཁྲོ་ཧ་ཅང་གི་ཆེན་པོ་ཅིག་རེད། ད་ཁོང་ཁྲོ་དང་ཞེ་སྡང་གཉིས་གཅིག་པ་ཅིག་ནི། འོ་དེ་ཧ་ཅང་གི་ཞེ་སྡང་ཆེན་པོ་ཅིག་རེད། བལྟས་ན། ད་ང་ཚོ་མི་ཚ་གི་དེ་ནི་སྦྲུལ་མཐོང་བ་ཡིན་ན། མི་སྡུག་པ། དཔེ་ཧ་ཅང་གི་དཔེ་ཡག་པོ་མ་ཡིན་པ་ཅིག་མཐོང་གི་རེད། མི་མཛེས་པ་ཅིག་མཐོང་གི་རེད། ད་འཇིགས་སུ་རུང་བ། ཧ་ཅང་གི་ཞེད་སྣང་ཆེ་བོ་ཅིག་དེ་ནི་མཐོང་གི་རེད། འོ་དེ། དེ་ནི་གདུག་པའི་དུག་རླངས་བཏང་སྟེ། ད་གལ་སྲིད་ཉི་མའི་ཁོ་གི་ཁ་ནང་དུ་དེ་འདྲའི་དུག་ཡོད་ས་དེ་འདྲ་ཡིན་པ་ཡིན་ན། ཁོ་གི་ཁ་ནང་དུ་དེ་འདྲའི་གི་སོ་བརྒྱབ་ནས་དུག་བཏང་ནས། འོ་དུག་རླངས་བཏང་སྟེ། སེམས་ཅན་མང་པོ་ཡི་སྲོག་འཇོམས་པར་བྱེད་པ་སོགས། ན་སེམས་ཅན་མང་པོ་གི་ཚེ་སྲོག་འཇོམས་པ་དང་། ད་སྲོག་འཕྲོག་པ། ཡང་ན་དེ་ནི་ཁོ་དུག་བཏང་ནས་དཔེ་ན་ཚ་ལ་སོགས་པ། འོ་ད་དེ་འདྲའི་མང་པོ། དེ་ནི་གནོད་སྐྱོན་མང་པོ་བྱེད་དགོས་རེད། ཉེས་སྐྱོན། ཨ་ནི་ག་རེ་ཟ། སོགས་ཉེས་སྐྱོན་ཆེས་མང་བ་ལྟར། འོ་དེ་ནི་སྦྲུལ་ཟེར་ཡ་དེ་དེ་འདྲ་ཞིག་ད་ཞེ་སྡང་ང་དེ་དང་མཚུངས་པ་བྱས་ནས་ང་རང་ཚོ་གི་སེམས་རྒྱུད་ལ་ཡོད་པའི་ཞེ་སྡང་དེ་ཡང་དེ་དང་གཅིག་པ་རེད། འདི་ཞེ་སྡང་ནི་ག་རེ་གསུངས་འདུག་ཞེ་སྡང་ནི་སྡིག་པ་སྟོབས་ཤིན་ཏུ་ཆེ་ཞིང་། ད་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་སྤྱོད་འཇུག་ཆེན་མོ་ནང་ལ་དེ་འདྲ་གསུང་གོ། བཟོད་པ་ནང་བཞིན་གྱི་སྡིག་པ་མ་རེད། ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཆེན་པོ་ཡོད་མ་རེད། འོ་སྡིག་པ་ནང་ནས་སྡིག་པ་ཆེ་ཤོས་དེ་ཁོང་ཁྲོ་རེད། ཨ་ནི་ང་ཚོ་འདི་ནི་བཟོད་པ་ནང་ནས་ད་དཀའ་ཐུབ་ཚང་མ་གི་ནང་ནས་བཟོད་པ་དེ་ཡག་ཤོས་རེད། འོ་དེའི་ཆ་ནས་བཟོད་པ་ངེས་པར་དུ་གང་ཐུབ་ཐུབ་བྱས་ནས་བཟོད་པ་སྒོམ་ཡ་ལ་འབད་རྩོལ་བྱེད་དགོས་རེད་གསུངས་པ་ནང་བཞིན་བྱས་ནས། ད་འདི་ནང་ལ་སྡིག་པ་སྟོབས་ཤིན་ཏུ་ཆེ་ཞིང་། དེ་ནས་ག་རེ་རེད། འཕྲལ་ཕུགས་ཀུན་ཏུ། དེ་འཕྲལ་ཕུགས་ཀུན་ཏུ། འཕྲལ་གྱི་ཟེར་ན་ང་ཚོ་གནས་སྐབས་ཀྱི་ཡིན་ན་ཡང་། ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན་ཡང་། ཁོང་ཁྲོ་དེ་ང་ཚོ་ལ་རྙོག་དྲ་མང་པོ་བཟོ་གི་ཡོད་རེད། ཕུགས་སུ་ཟེར་དུས་སྒང་ལ་ད་སྐྱེ་བ་ཕྱི་མ་རྣམས་སུ་ཡང་ང་ཚོ་ལ་དཀའ་ངལ་མང་པོ་སྡུག་བསྔལ་མང་པོ་སྤྲད་གི་ཡོད་རེད། འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སྐྱེད་པར་བྱེད་པ་དང་། འོ་དེ་ཨ་ལས་ཚེ་འདི་ལ་ཡིན་ན་ཡང་ད་ལྟ་རེད། ད་འདི་གི་འཕྲལ་ཕུགས་ཟེར་དུས་སྒང་ལ་ཚེ་འདི་ལ་ཡིན་ན་ད་ལྟ་ད་འདི་གནས་སྐབས་ལ་ང་ཚོ་དཔེར་ན་ཁོང་ཁྲོ་ཟ་བ་ཡིན་ན། ནམ་རྒྱུན་ཕར་ཕྱོགས་དེ་ནས་གདོང་པ་དང་དེ་ཚོ་དཔེ་སྙིང་རྗེ་བོ་འདྲ་བོ་དེ་འདྲ་ཡོད་མཁན་གྱི་མི་གཅིག་ཡིན་པ་ཡིན་ན། ཁོ་ཁོང་ཁྲོ་ཅིག་ལངས་ཡོང་པ་ཡིན་ན། སྙིང་རྗེ་བོ་དཔེ་གདོང་པ་དེ་དཔེ་དེ་ག་ལོག་ནས་ཞེད་སྣང་ཚ་བོ་ཅིག་ཆགས་འགྲོ་གི་འདུག་འོ་བྱས་ཙང་དེ་གསུང་དགོས་རེད། འཕྲལ་གྱི་སོ་སོ། འོ་དེ་ཕུགས་སུ་ཡིན་ན་ཡང་སོ་སོ་སྐྱེ་བ་རྗེས་མ་ལ་ཡ་དེ་ནི་མི་གི་སྐྱེ་བ་འདྲ་བོ་ཅིག་ལེན་པ་ཡིན་ན། མདོག་སྡུག་ཅག་དཔེ་གཟུགས་དཔེ་ཁྱོན་ནས་མེད་མཁན་དེ་འདྲ་ཅིག་གི་སྐྱེ་བ་ལེན་གི་རེད། འཕྲལ་ཕུགས། འོ་དེ། ཨ་ནི། ག་བ་འགྲོ་སོང་གོ་ད་ཡང་འོ་དེ། འོ་དེ་ནི་འདི་མི་སྡུག་པའི་གཟུགས་སུ་སྐྱེད་པར་བྱེད་པ་དང་། འོ་དེ། ང་ཚོ་དབུ་མ་འཇུག་པ་ནང་ལ་ཡང་དེ་གསུང་གོ་རེད། མི་སྡུག་གཟུགས་སུ་བྱེད་ཅིང་བརྟན་པ་མིན་པར་བཀྲི། འོ་དེ། དེ་ནི་ཁོང་ཁྲོ་གི་དེ་ནི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་ན། ད་འདི་གནས་སྐབས་ལ་ཡང་སོ་སོ་མདོག་དཔེ་མེད་རྒྱུ་དེ་ནི་བཟོ་བཞག་གི་རེད། དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡང་ཨ་ནི་དཔེ་མདོག་ཁྱོན་ནས་མེད་རྒྱུ་དེ་ནི་སྐྱེ་བ་ལེན་གི་རེད། འོ་དེ་གསུང་གོ་རེད། ཨ་ནི་གཟུགས་སུ་སྐྱེད་པར་བྱེད་པ་དང་། དེ་ནི་སྦྱིན་པ་ལ་སོགས་པའི་དགེ་རྩ་ཐམས་ཅད་འཇོམས་པར་བྱེད་པ་སོགས་ཉེས་དམིགས་ཆེས་མང་པོ་དང་ལྡན་པར་མཚོན། འོ་དེ་རེད། ད་དཔེར་ན་ང་ཚོ་དེ་ནི་ཅིག་དགེ་རྩ་ག་ཚོད་ག་ལ་གང་འཚམ་འདྲ་བོ་ཅིག་བསགས་ཡོད་པ་ཡིན་ན། ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། དེ་གི་སྟོབས་ཀྱིས་དེ་ནི་སོ་སོ་གི་སྦྱིན་པ་ལ་སོགས་པ་དེ་འདྲ་གི་བསོད་ནམས་ཀྱི་ཚོགས་མང་པོ་མེད་པ་བཟོ་བཞག་དགོས་རེད། སྦྱིན་དང་ཁྲིམས་སྦྱོང་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར། དབུ་མ་འཇུག་པ་ནང་དེ་འདྲ་གསུང་གོ་རེད། དེ་ག་རེ་གསུང་གོ་རེད། སྦྱིན་པ་ལ་སོགས་པའི་སོ་སོ་གི་བསོད་ནམས་ཀྱི་ཚོགས་བསྐལ་པ་བརྒྱ་བསགས་པའི་བསོད་ནམས་ཀྱི་ཚོགས་ཡང་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་ཨ་ནི་དེ་མེད་པ་བཟོ་བཞག་གི་ཡོད་རེད། དེ་ནི་སྐོར་ལ་མི་བཟོད་ཟེར་དེ་ཁོང་ཁྲོ་ལ་ལབ་དགོས་རེད། འོ་མི་བཟོད་ལས་གཞན་ཟེར་ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཡོད་མ་རེད། དེ་འདྲའི་སྡིག་པ་སྟོབས་ཆེན་པོ་ཡོད་མ་རེད་གསུང་གོ་རེད་སོང་། ད་ཡིན་ན་ཡང་སོ་སོ་ཁོང་ཁྲོ་ཟ་ས་གི་ཡུལ་དེ་ལ་ཡང་ཁྱད་པར། ཁོང་ཁྲོ་ཟ་ས་གི་ཡུལ་དེ་དེ་ནི་བྱང་སེམས་དང་དེ་འདྲའི་ད། འོ་དེ་ནི་དང་ད་ང་ཚོ་ཅིག་སོ་སོ་ཡང་ནང་ཕན་ཚུན་ལ་ཁོང་ཁྲོ་ཟ་ན་ཡང་ད་ཅིག་དགེ་རྩ་མང་པོ་འཇོམས་འགྲོ་ཡ། འོ་དེ་འདྲའི་སྐད་ཆ་བཤད་དགོས་རེད། འོ་དེ་ནི་གོང་ལ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཉི་མ་རེ་རེ་ལ་ཁོང་ཁྲོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉུང་རུ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་རེད། སྤྱིར་བཏང་གི་ཆ་ནས་ང་ཚོ་དགེ་བ་བྱེད་པའི་ཨ་ནི་དགེ་བ་བྱེད་ཀྱི་ཡོད་མ་རེད། དགེ་བ་བྱེད་པའི་དུས་ཚོད་མེད་ལབ་ཡོད་རེད། དགེ་བ་བྱེད་སྟངས་ཤེས་ཀྱི་མི་འདུག་ཟེར་ནས་ཁག་མང་པོ་ཅིག་ལ་བཞག་ནས་ང་ཚོ་དགེ་བ་དེ་ཚེ་དཔེར་ན་ཅིག་ད་ཉུང་ཉུང་ཉུང་མ་ཉུང་ཉུང་མ་གཏོགས་དེ་ནི་བྱེད་ཀྱི་ཡོད་མ་རེད། དེ་ཡ་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་འོང་དུས་གང་ལ་གང་ག་མེད་པ་བཟོ་བཞག་པ་ཡིན་ན་ད་དཔེ་ཧ་ཅང་གི་དཀའ་ལས་ཁག་པོ་རེད་འདུག་རེད་བ། འོ་འདི་ནི་གོང་ལ་དེ་ཁོང་ཁྲོ་གི་ཐོག་ལ་ཡང་སོ་སོ་གི་འདི་ཉེས་དམིགས་དེ་ཚོ་བསམ་བློ་བཏང་། ཉེས་དམིགས་དེ་ཚོ་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཁོང་ཁྲོ་ག་ཚོད་ཐུབ་ཐུབ་ཀྱི་འགོག་ཐབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་པ། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་རང་རང་སོ་སོ་གི་ཚེ་སྲོག་དེ་ད་ཧ་ཅང་གི་གཞན་གྱི་ཚེ་སྲོག་ལས་ཀྱང་སོ་སོ་གི་རྩ་བ་ཆེན་པོ་ཡིན། ཚེ་སྲོག་དེ་རྩ་བ་ཆེན་པོ་ཡིན་བསམ་པའི་དེ་འདྲའི་ང་ཚོ་བསམ་བློ་ཅིག་ཡོད་རེད་བ། ཡིན་ན་ཡང་ཁོང་ཁྲོ་དབང་དུ་སོང་པ་ཡིན་ན་སོ་སོ་གི་ཚེ་སྲོག་སོ་སོ་གིས་བཅད་ཀྱི་འདུག་རེད་བ། ཅིག་འོ་ད་ག་ནང་བཞིན་གྱི་ཅ་ལག་སོ་སོ་ལ་ཅིག་ཡག་པོ་ཡོད་པ་ཡིན་ན་ནམ་རྒྱུན་དེ་སོ་སོ་རྩ་ཆེན་པོ་བརྩི་བསྡད་ཡ་ཅིག་ཡོད་ན་གལ་སྲིད་ཉི་མའི་ཁོང་ཁྲོ་ཅིག་ལངས་པ་ཡིན་ན་དེ་ཚོ་བཅག་གི་འདུག་བ་དེ། རེད་བ། ད་དེ་དུས་དེ་ཡང་དུས་བ་ཅིག་ང་རང་ལ་ཉམས་མྱོང་བཤད་ཡ་ཡོད་ཅིག་བཤད་ཤག་རེད་བ་ཡ། ད་ང་རང་གི་ཞབས་འདྲེན་ཞུ་ཡ་དེ་ནི་འོ་དེ་ནི་བཤད་ཡ། ད་ག་རེ་ཡོད་རེད་ཟེར་དུས་ང་ད་ལྟ་ན་ནིང་འདི་ལ་སླེབས་ནས་ཨ་དེ་ང་ལ་ཆུ་ཚ་པོ་བཟོ་ཡ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོ་དེ་ནས་ཉོ་ནས་དེ་ནས་ད་ཅིག་གི་ལོ་གཅིག་གི་རྗེས་ལ་དེ་ནས་ཁོ་ཁྱོན་ནས་ཨ་ནི་ད་ང་ཆུ་དེ་ནང་བླུགས་དེ་ནས་དེ་ཅིག་ནན་ཡ་ཅིག་འདུག་དེ་ནན་ནས་ཨ་ཡོང་གི་བཞག་ནས་ཨ་ནི་མར་འགྲོ་ཡ་ཁ་ཐོག་འགྲོ་འདུག་ཡར་འགྲོ་དེ་གང་ལ་ཨ་ནི་ད་ཆུ་ཁོ་ཚ་ཡོད་ཀྱི་རེད་ཅིག་ལྟ་དེ་གང་ལ་ཆུ་གྲང་མོ་གྲང་རྐྱང་ཆགས་ཤིག་ད་ག་རེ་བྱས་ཡིན་ན་ཡང་འདི་འདྲའི་འགྲོ་ཕན་ཚུན་བསྐོར་བསྡད་དེ་གང་ལ་ཁོ་ད་ལྟ་ཡང་དུ་ཡར་ལོག་ཏུ་ཡོང་ནས་ད་གར་ས་ཁོ་འབར་བསྡད་ཀྱི་འདུག་ཡང་དེ་འདྲ་མ་བྱས་ཀྱི་ནི་ཡང་ལག་པ་བཏང་བཞག་དེ་གང་ལ་ཡང་ཁོ་ལོག་ཏུ་འབར་གྱི་འདུག་ཡང་ཕར་བསྐོར་ཚུར་བསྐོར་དེ་འདྲ་དེ་འདྲ་བྱས་ཡང་དེ་འདྲ་ཡང་དེ་འདྲ་བྱས་ནས་བལྟས་ཚེ་གློག་འདི་འདྲའི་འབར་བྱས་ནས་ཡང་མར་འགྲོ་ནས་དེ་ནས་ཡར་བལྟས་ཚེ་ཡོང་ན་ཡང་གློག་ཤི་འདུག་ད་དེ་འདྲའི་ཐེངས་མ་མང་པོ་དེ་འབར་ཚེ་ང་ཁོང་ཁྲོ་ཟ་ནས་དེ་ནས་ང་ལ་ལག་པ་ཤི་ཕར་ཁོང་ཁྲོ་ཟ་ནས་དེ་ལག་པ་ཤི་འདི་མགོ་ལ་མར་གཅིག་བརྒྱབ་བཞག་འདི་ནི་གཅིག་བརྒྱབ་ད་མུ་གི་འོག་གི་དེ་ཁོ་སྐོར་སྐོར་བྱེད་འདུག་དེ་ཁྲག་གཅིག་ད་ཡིན་ད་ཁོ་ཆག་ཚར་འདུག་དེ་ནས་གཞི་ནས་བསམ་བློ་ཅིག་བཏང་དུས་ག་ལ་དེ་ནི་དཔེ་ངོ་ཡ་ཚ་སོང་སེམས་པ་ཡ་སྐྱོ་སོང་། ད་དངོས་གནས་དྲང་གནས་ད་ལས་དགེ་འདི་འདྲའི་དངོས་གནས་དྲང་གནས་ཅིག་མི་ཚེ་གཅིག་ལ་ཡ་དེ་ནི་དངོས་གནས་དྲང་གནས་ཅིག་ནང་ཆོས་ལ་སློབ་སྦྱོང་འདྲ་བོ་བྱས། ད་དེ་འདྲའི་འདྲ་བོ་བྱས་ནས་ད་ན། ད་ལྟ་འདི་འདྲ་ཅིག་ལ་བཟོད་པ་སྒོམ་པ་དངོས་གནས་བྱས་ན་དེ་ལྟའི་ཚེ་འདི་བྱས་ནས་ཨ་ལས་གནས་སྐབས་དེ་ཆུ་ཚ་པོ་མ་བྱས་པ་ཡིན་ན་དེ་མུ་གེ་དེ་བཟོ་མཁན་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ཁོ་ཚོ་ཅིག་ལོག་ཀ་ཅིག་ཐུབ་པ་ཡིན་ན་ཡང་བེད་སྤྱོད་རང་སྤྱོད་ཡོད་རེད། ད་ཡོད་མ་རེད། ཁོ་ཚང་མ་ཆགས་ས་གསར་པ་མ་ཉོ་ན་ཡང་ན་ནི་ཁྱོད་ནི་དེ་མ་ཉར་དགོས་རེད། ཡང་ན་གསར་པ་ཉོ་དགོས་རེད། གསར་པ་ཉོ་དགོས་ན་སྒོར་མོ་1000་2000་དེ་ཤོར་དགོས་འདུག་ཨ་ཡ། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་བསམ་བློ་ཅིག་བཏང་དུས་གང་ལ། ཧ་ཅང་གི་བེད་སྤྱོད་ནི་ད། ད་ཁོང་ཁྲོ་ཟེར་ཡ་འདི་ད་དངོས་གནས་དྲང་གནས་ད་དངོས་གནས་དཀའ་ངལ་ཅིག་བཟོ་བཞག་ཡ་ད་དངོས་གནས་དྲང་གནས་དཔེ་སྡུག་ཅག་འདུག་བསམ་པས་དེ་ནི་དཔེ་སོ་སོ་དཔེ་དངོས་གནས་སེམས་སྐྱོ་པོ་ཡ་བྱུང་སོང་ལ་ངོ་ཚ་པོ་ཡ་བྱུང་སོང་། འོ་དེ་འདྲ་ཡོང་ཡ་འདུག་ཨ། ད་ང་རང་ལ་དེ་འདྲ་ཡོང་ཡ་འདུག་ཡང་རྣམ་པ་ཚོ་ལ་དེ་འདྲ་ཡོང་ཡ་ཡོད་མེད་ད་ངས་ལབ་ཚོད་ཐིག་མ་རེད་བ་ཡ། འོ་ད་ཞབས་འདྲེན་ཞུས་འདུག་ཨ་ད། རེད་བ་ཡ། འོ་ད་དེ་འདྲ་ཞབས་འདྲེན་ཞུ་གི་འདུག་ད་ང་རང་འདྲ་བོ་ཡིན་ན་ཡ་ད་དེ་འདྲ་རེད། ཨོ། དེ་ཡིན་དུས་གང་ལ་དེ་ཚོ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་དངོས་གནས་དྲང་གནས། འོ་དེ་རེད་ཤག་ད་ཡིན་ན་ངས་འདི་ནས་མར་གཟབ་གཟབ་བྱེད་དགོས་རེད་ལབ་ག་ཅིག་སོ་སོ་དེ་འདྲའི་ཁོང་ཁྲོ་ཟ་ནས་བསྡད་བསྡད་པ་ཡིན་ན་ད་ཡག་པོ་ད་མི་འདུག་ཡ། རེད་བ། ད་ཡ་དེ་འདྲ་རེད། ཨ་ནི་ད། འོ་ད་ཞེ་སྡང་ཟེར་ཡ་དེ་དེ་དོན་ནི་ད་ནང་བཞིན་ང་ཚོ་མི་ཚང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁ་ལག་འདྲ་བོ་དང་ཨ་ནི་ཅིག་བསྡད་ས་དང་ཁང་པ་དེ་ཚོ་ལ་ཅིག་གྲ་རྒྱས་པོ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི་དཔེ་བཟའ་ཚང་དེ་ཚོ་ཚང་མ་དང་མཐུན་པོ་འཆམ་པོ་དངོས་གནས་དྲང་གནས་དེ་འདྲ་ཡིན་པ་ཡིན་ན་དཔེ་དངོས་གནས་ཁ་ལག་རྩམ་པ་མ་གཏོགས་ཟ་ཡ་མེད་པ་ཡིན་ན་དེ་དཔེ་བྲོ་བ་ཆེན་པོ་ཞིམ་པོ་མི་ཚང་སྐྱིད་པོ་མི་གཞན་དག་འདྲིས་པ་ཅིག་སླེབས་པ་ཡིན་ན་སོ་སོ་མི་ཚང་དང་རང་བཞིན་གྱི་དཔེ་སྐྱིད་པོ། དཔེ་དེ་འདྲ་ཆགས་ཀྱི་འདུག་ད་དེ་མ་ཡིན་པ་ཅིག་ནི་དངོས་གནས་ཁང་པ་རྫིག་པོ་ཁ་ལག་དཔེ་གྲ་རྒྱས་པོ་ཞེ་པོ་དེ་འདྲ་མཐུན་རྐྱེན་འཛོམས་པོ་ཡིན་པ་ཡིན་ན་ཡང་ནང་ལོགས་ཅིག་ཨ་ནི་ཅིག་ཁོ་ཅིག་ཁྱོ་ག་སྐྱེ་དམན་པ་རིགས་ལ་ཡ་དེ་ཚེ་དཔེ་ཁོང་ཁྲོ་འདྲ་བོ་ལངས་ཅིག་དཔེ་འཆམ་པོ་ཞེ་དྲག་མེད་པའི་དེ་འདྲ་ཡིན་པ་ཡིན་ན་ཁ་ལག་ག་ཚོད་ཅིག་ཞིམ་པོ་ཡིན་ན་དེ་ཡང་དེ་འདྲའི་འདྲ་བོ་ཅིག་བྲོ་བ་ཁྱོན་ནས་མེད་པ་ཅིག་བསྡད་ས་སྐྱིད་པོ་ཡིན་ན་དེ་ཡང་དཔེ་ཁྱོན་ནས་ཁོ་ཚེར་མ་ནང་ལོགས་ལ་བསྡད་ཡོད་པ་ནང་བཞིན་འདྲ་བོ་ཅིག་རེད་བ་ཡ། སུ་ཕར་ཕྱོགས་བསྡད་གང་བསྡད་ཡོད་ས་དེ་སྐྱིད་པོ་རེད། ད་ཡིན་ན་ཡང་སོ་སོ་གི་ཅིག་བསམ་བློ་ནང་ལོགས་ལ་དཔེ་ཅིག་རྟོག་བཟོ་འདྲ་བོ་ཅིག་འདྲིས་པ་ཅིག་ཁོ་ཚོ་ས་འགྲོ་བ་ཡིན་ན་ཡང་དཔེ་ཁྱོན་ནས་ཨ་ད་ང་ག་དུས་ཁོ་ཚོ་ས་ནས་ཕར་ཐོན་ཐུབ་ན་བསམ་པའི་ཚོར་བ་ཅིག་སླེབས་ཀྱི་འདུག་དེ་ང་ཚོ་ཉམས་མྱོང་གི་ཐོག་ནས། རེད་བ་ཡ། བྱས་ཙང་རང་མི་སྐྱིད་རོགས་མི་སྐྱིད་ཚང་མ་མ་སྐྱིད་པ་ཁོང་ཁྲོ་གིས་བཟོ་དགོས་རེད་དེ། འོ་དེ་ནི་གང་ལ་ཁོང་ཁྲོ་དེ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། འོ་ད་ནང་བཞིན་གྱི་ཁོང་ཁྲོ་ཟ་ཡོང་དུས་གང་ལ་ནམ་རྒྱུན་བསམ་བློ་དེ་ཚེ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ཟ་སོང་པ་ཡིན་ན་ཁྱོན་ནས་བསམ་བློ་ཁྱོན་ནས་བཏང་ཡ་མེད་པ་ཆགས་འགྲོ་གི་རེད། དེ་རེད་གི་འདུག་རེད་གི་མི་འདུག་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡ་ད་དེ་འདྲ་གི་ཁོང་ཁྲོ་གི་ཉེས་དམིགས་དེ་འདྲ་མང་པོ་དེ་ཚོ་བསམ་བློ་བཏང་བའི་ཐོག་ནས་ཨ་ནི་ད་ཁོང་ཁྲོ་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། མ་གཏོགས་ཁོང་ཁྲོ་མེད་པར་ཤོག་མེད་པ་རེད་པར་ཤོག་དཀོན་མཆོག་གི་མཁྱེན། བླ་མ་དཀོན་མཆོག་མཁྱེན་བསམ་པའི་དེ་ནི་ཅིག་དཀོན་མཆོག་དང་ཅིག་ཡ་དགེ་འདུན་ལ་ཡ་ཅིག་དེ་བསྙེན་བཀུར་འདྲ་བོ་བྱེད་ཅིག་གསོལ་བ་འདྲ་བོ་བཏབ་པ་ཡིན་ན་སོ་སོ་ཁོང་ཁྲོ་མེད་པ་ཁྱོན་ནས་ཆགས་ཀྱི་མ་རེད་ད། ཁོང་ཁྲོ་ཟེར་ཡ་དེ་སོ་སོ་དེ་དང་དེའི་ཉེས་དམིགས་མཐོང་བའི་སྒོ་ནས་ད་དེ་མེད་པ་བཟོ་ཐབས་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་བྱམས་པ་ཁོང་ཁྲོ་གི་གཉེན་པོ་ལ་དེ་ནི་བྱམས་པ་སྒོམ་དགོས་ཀྱི་རེད་ཟེར་ནམ་རྒྱུན་འོ་དེ་གསུང་གི་ཡོད་པ་ད། འོ་དེ་ཚོ་ལ་སོགས་པ་དེ་ནི། དེ་ནས་ཡང་དག་པ་རེད། ནམ་རྒྱུན་ངས་དེ་ཐབས་ལམ་འདྲ་བོ་ཅིག་ག་རེ་བཤད་བསྡད་དགོས་ཟེར་དུས་གང་ལ་ད་དེ་ལམ་རིམ་ཆེན་མོ་ནང་ལ་འདུག་དེ་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད་ཟེར། ད་ང་ཚོ་ལམ་སང་དེ་ནས་བྱམས་པ་སྒོམ་དགོས་ཀྱི་རེད་ཟེར་དུས་གང་ལ་ཡང་བྱམས་པ་སྒོམ་ཤེས་ཀྱི་མི་འདུག་ཟེར་ནས་ཡང་དེ་སྐད་ཆ་དེ་བཤད་ཡོང་གི་རེད་བ། ཡང་ན་ནི་བྱམས་པ་སྒོམ་པའི་དུས་ཚོད་མི་འདུག་ལབ་ཡོང་གི་རེད་བ། རེད་བ། ད་བྱམས་པ་སྒོམ་མ་ཐུབ་པ་ཡིན་ན། གལ་སྲིད་ཉི་མའི་སོ་སོ་ཁོང་ཁྲོ་ལངས་པའི་སྐབས་ལ། ཁོང་ཁྲོ་ལམ་སང་ཁོང་ཁྲོ་ལངས་པའི་སྐབས་ལ་ཡ། ཨ་ནི་ཁོང་ཁྲོ་ཁོ་མ་བསྡད་ནས་ཁོང་ཁྲོ་ལངས་ཡོད་པ་ཡིན་ན། མ་བསྡད་མ་བསྡད། ཡང་ལམ་སང་ཡར་ལངས་ནས་དཔེར་ན། ཕན་ཚུན་ཏོག་ཙམ་འགྲོ་ནས་དེ་ནས་བྱེད་པ་ལ་སོགས་པ། ཡང་ཁང་པ་ནང་ལོགས་ལ་དེ་བསྡད་ཡོད་པ་ཡིན་ན། ཁོང་ཁྲོ་ལངས་ཡོད་པ་ཡིན་ན་ལམ་སང་དེ་ནས་ཕྱི་ལོགས་ལ་མར་ཐོན་འགྲོ་ཡ་འགྲོ། དེ་འདྲ་བྱས་པ་ཡིན་ན་ཡང་ཁོང་ཁྲོ་དེ་མར་ཞུ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་ཅིག་དེ་འདྲ་གི་ཅིག་སོ་སོ་ཕན་ཚུན་འགྲོ་ཡ་འགྲོ་བ་དང་དེ་འདྲ་གི་ཅིག་ས་ཆ་འགྲོ་མ་རག་པ་ཡིན་ན། གལ་སྲིད་ཉི་མའི་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་ཁོང་ཁྲོ་ཟ་བའི་སྐབས་ལ་ཨ་ནི་དཔེ་གཟུགས་པོ་དཔེ་འདི་ང་ཚོ་ཡིན་ན་ག་རེ་ཟེར་ཏེ། འོ་དེ་ལུས་རྩལ་རྩེ་དགོས་དགོས་རེད་ཟེར་ད། ལག་པ་དེ་ཚོ་གཡུག་དེ་འདྲ་དཔེ་ཁོ་མགོ་དེ་ཚོ་གཡུག་དེ་འདྲ་བྱས་པ་ཡིན་ན་ཁོང་ཁྲོ་དེ་དེ་ཁོང་ཁྲོ་ལམ་སང་ལངས་ཡོང་དུས་མ་དེ་ཤུགས་ཆུང་རུ་འགྲོ་གི་རེད། ག་རེ་བྱས་ནས་འགྲོ་གི་ཡོད་རེད། སྐད་ཆ་དྲིས་པ་ཡིན་ན། ཁོ་ཁོང་ཁྲོ་ནང་ལོགས་སེམས་ནང་ལོགས་ཟ་གི་ཡོད་རེད། ཕྱི་ལོགས་ཀྱི་གཟུགས་པོ་གི་སྐྱོར་རྒྱབ་བསྡད་ན་དེ་གཉིས་འབྲེལ་བ་ག་རེ་ཡོད་རེད། རེད། སྐད་ཆ་དྲིས་དགོས་རེད། ཁྱོད་ཚོ་ང་ལ་སྐད་ཆ་དྲིས་དགོས་རེད། དེ་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ནང་ལོགས་ཀྱི་བསམ་བློ་ཟེར་སེམས་ཟེར་ཡ་ཅིག་འདུག་ཨ། ཤེས་པ་ཟེར་ཡ་ཅིག་འདུག་ཨ། དེ་ཤེས་པ་དེ་ག་རེ་ལ་བརྟེན་བསྡད་ཡོད་རེད། ང་ཚོ་གི་ལུས་ཁམས་ལ་ཡོད་པའི་རླུང་ཟེར་ཡ་དེ་ལ་བརྟེན་བསྡད་ཡོད་རེད། རླུང་། དེ་ནས་རླུང་དེ་ག་ཚོད་ག་རེ་ལ་བརྟེན་བསྡད་ཡོད་རེད། ང་ཚོ་གི་ལུས་ཁམས་ལ་གནས་པའི་རྩ་ལ་བརྟེན་བསྡད་ཡོད་རེད། ཧ་གོ་སོང་། རྩ་དེ་ལ་བརྟེན་བསྡད་ཡོང་དུས་སྒང་ལ་ད་གི་ཁོང་ཁྲོ་ཤུགས་ཆེན་པོ་ལངས་དུས་སྒང་ལ་རླུང་དེ་ཤུགས་ཆེན་པོ་བྱས། རླུང་དེ་གི་དེ་ནས་རྩ་གི་ནང་ལོགས་ལ་དེ་ནས་རླུང་དེ་ཤུགས་ཆེན་པོ་བྱས། ཨ་ནི་ཁྲག་དང་དེ་ཚོ་ཚང་མ་དེ་རྒྱས་ནས་གདོང་པ་དེ་ཚོ་དམར་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་རེད། རེད་སོང་། དེ་ནི་སྒང་ལ་སོ་སོ་གཟུགས་པོ་དེ་ཚོ་རང་བཞིན་གྱི་དེ་འདྲའི་འགུལ་སྐྱོད་རྒྱབ་དེ་འདྲ་བྱེད་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། ད་རེས་ང་ཚོ་ཁོང་ཁྲོ་ཟ་འོང་དུས་སྒང་རང་བཞིན་གྱི་སོ་སོ་ལ་བསམ་བློ་བཏང་དུས་ཁོང་ཁྲོ་ཟ་འོང་དུས་སྒང་གཟུགས་པོ་དེ་རང་བཞིན་གྱི་མཁྲེགས་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། རེད་སོང་། ད་རྗེས་མ་སོ་སོ་ཁོང་ཁྲོ་ཟ་ཡོད། ད་ཁྱོད་ཚོ་ཁོང་ཁྲོ་ཟ་ཡ་ཡོད་པ་ཡིན་ན་སོ་སོ་ལ་བརྟག་དཔྱད་བྱེད་ད་རེད་བ་ཡ། དེ་ནས་ཁོང་ཁྲོ་ཟ་བའི་སྐབས་ལ་སོ་སོ་གཟུགས་པོ་གི་གནས་སྟངས་འདྲ་བོ་ག་རེ་ག་རེ་རེད་གི་འདུག་དེ་ལྟ། ད་དེ་ཁོ་མཁྲེགས་པོ་འདྲ་བོ་ཆགས་དུས་སྒང་ལ་ཏོག་ཙམ་མཉེན་པོ་འདྲ་བོ་བཟོ་བཞག་པ་ཡིན་ན་ཁོ་རང་བཞིན་གྱི་རྩ་དེ་ཚོ་ལྷོད་ལྷོད་འདྲ་བོ་ཆགས་འགྲོ་གི། རྩ་ལ་བརྟེན་པའི་རླུང་དེ་ཡང་ཏོག་ཙམ་ཤུགས་ཆག་འགྲོ་ཡ་ཅིག་རྩ་ལ་བརྟེན་པའི་རླུང་དེ་ཏོག་ཙམ་ཤུགས་ཆག་འགྲོ་སོང་པ་ཡིན་ན་དེ་ནི་ཁོང་ཁྲོ་དེ་ཁོ་ཤུགས་དེ་ཏོག་ཙམ་ཆག་འགྲོ་ཡ། འོ་དེ་གི་ཁྱད་པར་ཡོང་དགོས་རེད། རེད་སོང་། ད་དེ་མི་ཤེས་ལབ་ན། ཁྱོད་ནི་དེ་བདེན་པ་མ་རེད་བ་ཡ། ང་དེ་ནི་དེ་འདྲ་བྱེད་འོང་དུས་སྒང་ལ་ངས་དེ་ནི་གཟུགས་པོ་གི་སྐྱོར་རྒྱབ་ཤེས་གི་མི་འདུག་ལབ་ན་དེ་སུ་གང་གི་ད་ལབ་མ་རེད་བ་ཡ། རེད་བ། ད་རང་རང་སོ་སོ་གི་གཅིག་བྱས་ནས་ཨ་ལས་ལག་ལེན་ཅིག་བཀལ་ནས་ལབ་མཁན་དེ་དེ་འདྲ་ཅིག་བཤད་སོང་། དེ་དངོས་གནས་རེད་བས། ཁོང་ཁྲོ་ལངས་པའི་སྐབས་ལ་དེ་འདྲ་ཅིག་དྲན་པ་བྱས་ད་རེད་བ་ཡ། དཔེ་མཛོད་ནང་ལ་དེ་འདྲ་ཅིག་ང་ཚོ་ནང་ཆོས་ཁྲིད་ས་འགྲོ་ཡོད། ཁོ་གི་ཡང་དེ་འདྲ་གི་ཅིག་ཐབས་ལམ་ཅིག་བཤད་སོང་། དེ་དངོས་གནས་རེད་བས། ཅིག་ལྟ་ད་དེ། ཨ་ནི་དེ་གི་ཅིག་ཕན་གི་མེད་ན་གཡུག་ཞོག་དེ། ཁ་ཡོད་ལག་ཡོད་ཕན་གི་ཡོད་ན་དེ་བྱས་ན་དེ་ང་ཚོ་འགྲིག་གི་རེད་བ་ཡ། གནས་སྐབས་ཀྱི་ཁོ་ཏོག་ཙམ་ཕན་ཐོགས་བྱུང་བ་ཡིན། དེ་ཚོ་ཡང་གནས་སྐབས་གནས་སྐབས་ཀྱི་ཐབས་ལམ་ཟེར་ཡ་དེ་རེད། རེད་སོང་། ཡ། ད་དེ་འདྲ་འདྲ་བོ་ཅིག་ཡིན་པར་གྱིས། དེ་ནི་ག་བ་འགྲོ་སོང་ད། ད་ཕག་ད་ཕག་དེ་ཡིན་ད་ང་ཚོ། ཕག་ནི་དེ་ནི་ག་རེ། གཙང་བཙོག་གི་རིགས་ལ་རྨོངས་ཤིང་དེ་རེད། ད་ཕག་པ་ཟེར་དེ་དངོས་གནས་སོ་སོ་བཟའ་བྱ་འདྲ་བོ་ཡིན་པ་ཡིན་ན་བཟའ་བྱ་རུལ་འགྱོ་ཡིན་ན་རེད། མི་གཙང་བ་ཡིན་ན་ག་རེ་ལ་ཐུག་སོང་པ་ཡིན་ན་ཟ་བཞག་གི་འདུག་མ་གཏོགས་ཁོ་གཙང་མ་རེད། འདི་ང་ཟ་གི་ཡིན། དེ་བཙོག་པ་རེད། ངས་ཟ་གི་མིན་བསམ་པའི་དེ་ནི་གི་ཁོ་ལ་ཡ་དེ་ནི་གཙང་བཙོག་གི་རྣམ་གཞག་ཤེས་པའི་ཁོ་ལ་ཤེས་རབ་མི་འདུག་འོ་ཕག་དེ་ཁོ་ཕག་གི་རང་བཞིན་དེ་དེ་འདྲ་ཅིག་རེད། འོ་དེ་འདྲ་ལ་རྨོངས་ཤིང་། ཨ་ནི་རང་སྲོག་ལ་རྔམ་པའི་ཤན་པ་ཡང་། ཁོ་རང་གི་དེ་ནི་སྲོག་དེ་ནི་སྲོག་བཅད་མཁན་གྱི་དེ་ནི་ཤན་པ་ཡང་། བྱམས་བརྩེ་ཆེན་པོས་སྐྱོང་མཁན་དུ་འཁྲུལ་བའི་ཤིན་ཏུ་བླུན་པར་གྲགས་པ་ལྟར། དེ་རེད། ཕག་པ་གསོད་བསྡད་མཁན་ཅིག་ཡོད་རེད་པ། ཕག་པ་དེ་ག་དེ་གསོད་མཁན་དེ་གི་ཕག་པ་དེ་ལ་སྙིང་རྗེ་སྐྱེས་ནས་གསོད་དགོས་རེད། ག་རེ་བྱས་ནས་ག་རེ་ཆེད་དུ་གསོད་དགོས་རེད་ལབ་ན། ཨོ། ཁོ་ལ་ངས་ཁ་ལག་ཡག་པོ་སྤྲད། ཁོ་རྒྱ་ཆེན་པོ་ཆགས། རྒྱགས་པ་ཆགས། དེ་ནས་དེ་སྐབས་ལ་ངས་བསད་དགོས་བསམ་གི་ཡོད་རེད་བ། དོན་དག་ག་རེ་རེད་ཟེར། ཁོ་ཡ་ཆེན་པོ་ཆགས་ནས་ངས་ཁོ་བསད་དགོས་བསམ་དགོས་རེད་མ་གཏོགས་སྙིང་རྗེ་ཁོ་ཁ་ལག་རག་མི་འདུག་ངས་ཁ་ལག་སྤྲད་གི་བསམ་མཁན་ཅིག་ད་ཁག་པོ་རེད་བ་ཡ། འོ་དེ་ཁོ་རང་གི་སྲོག་བཅད་མཁན་གྱི་ཕར་ཕྱོགས་དེ་ལ་ཡ། ཨོ་ངའི་སྲོག་ཆགས་ཀྱི་དྲིན་ཆེན་དངོས་གནས་དེ་ད་ཁོ་ཡིན་བསམ་པ་འགྲོ། དེ་འདྲ་ཅིག་གི་ཐོག་ནས་ཁོ་ལ་ཡ་ཅིག་སོ་སོ་གི་དེ་ནི་ཅིག་ད་ག་རེ་ཟེར། དེ་གང་ལ་ཡིད་ཆེས་འགྲོ་བོ་བྱས་བསྡད་དགོས་རེད། འོ་དེ་ནི་གི་ཧ་ཅང་གི་དེ་དཔེ་དེ་ནི་མི་ཤེས་པ་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད། དེ་ནང་བཞིན་གྲགས་པ་ལྟར་ཟེར་ཏེ་དེ་ནང་བཞིན། ད་ང་རང་ཚོ་རང་རང་སོ་སོ་གི་གཏི་མུག་མ་རིག་པ་དེ་ཡང་ག་འདྲ་ཅིག་འདུག་ཟེར་ན། གཏི་མུག་མ་རིག་པ་ཡང་ལས་འབྲས་དང་། ད་ཁ་སང་ནས་ལས་འབྲས་ཟེར་དུས་སྒང་ལས་རྒྱུ་འབྲས་ཀྱི་རྣམ་གཞག་འོ་དེ་ལས་དགེ་བ་བྱས་པ་ལ་དེ་ནི་དེའི་རྣམ་སྨིན་ལ་བདེ་བ་འབྱུང་རྒྱུ་ཡོད་པ། ལས་མི་དགེ་བ་བྱས་པ་ལ་དེ་ནི་དེའི་རྣམ་སྨིན་སྡུག་བསྔལ་འབྱུང་རྒྱུ་ཡོད་པ་གི་རྣམ་གཞག་ཁྱོན་ནས་མ་ཤེས་པ། དེ་ལ་རྨོངས་པའི་མ་རིག་པ། མ་རིག་པ། འོ་དེ་དང་། ཨ་ནི་དེ་ཁོ་ན་ཉིད་ལ་ཟེར་དུས་སྒང་ལ་ད་བདག་མེད། འོ་དེ་བདག་མེད་པ་ལ་རྨོངས་པའི་དེ་ནི་མ་རིག་པ། འོ་དེ་ཚོ་གི་དེ་ནི་དེ་ཁོ་ན་ཉིད་ལ་རྨོངས་ཤིང་། དེ་ཚོ་ཚང་མ་ལ་ཡ་དེ་ཚོ་ཚང་མ་གི་རྣམ་གཞག་དེ་ཡ་སོ་སོ་གི་ཤེས་གི་མི་འདུག་ཨ་ནི་དེ་ཙམ་དུ་མ་ཟད་པའི་ད་དེ་ག་ད་གི་གི་ འཕགས་པ་དང་གཙང་བཙོག་གི་རྣམ་གཞག་མི་ཤེས་པ་ནང་བཞིན་དུ་ང་ཚོ་རྒྱུད་ཀྱི་མ་རིག་པ་དེ་དེ་ནང་བཞིན་བླང་དོར་གྱི་རྣམ་གཞག་མ་ཤེས་པ་ཅིག་རེད། མི་ཤེས་མཁན་ཅིག་རེད། ཨ་ནི། ཕན་བདེ་ཡི་སྲོག་རྩ་གཅོད་པའི། འོ་དེ་ནི་ང་ཚོ་ལ་ཕན་པ་དང་བདེ་བ་ཐམས་ཅད་དེ་ནི་འབྱུང་ཡག་གི་དེ་ནི་སྲོག་རྩ་ནང་སྲོག་རྩ་གཅོད་མཁན་ནང་བཞིན་དུ་ག་རེ་རེད་ཟེར་ན་ཆགས་སྡང་གཉིས་པོ་དེ་རེད། འདོད་ཆགས་དང་ཞེ་སྡང་གཉིས་པོ་དེ་རེད། དེ་གཉིས་ཀྱང་བདེ་སྡུག་སྒྲུབ་པའི་གྲོགས་སམ་རྫས་སུ་བསྟེན་པའི་ཤིན་ཏུ་བླུན་པ་ཞིག་ཡིན་པར་མཚོན། ངོ་ད་གི་འཕགས་པ་གི་ཁོ་རང་གི་སྲོག་བཅད་མཁན་ཨ་ནི་སྦྱིན་བདག་དེ་ཡིས་ངའི་སྲོག་སྐྱོབ་ཀྱི་དྲིན་ཆེན་ཡིན་བསམ་པ་འདྲ་ཁོ་ལ་བསྟེན་པ་ནང་བཞིན་དུ་ཨ་ནི་ང་ཚོ་རྒྱུད་ཀྱི་མ་རིག་པ་དེ་ཡང་འོ་དེ་ནི་མ་རིག་པ་དེ་ཡང་ཨ་ནི་ཆགས་སྡང་གཉིས་པོ་དེ་སྤྱིར་བཏང་གི་ཆ་ནས་བདེ་བ་འབྱུང་བ་ལ་ཡང་དེ་ནི་དཔེ་བདེ་བའི་སྲོག་རྩ་གཅོད་མཁན་དངོས་སུ་སྲོག་རྩ་གཅོད་མཁན་འདྲ་བོ་དེ་ག་རེ་རེད་ཟེར་ན་ཆགས་སྡང་གཉིས་པོ་དེ་ལ་བརྟེན་ནས་ང་ཚོ་ལ་བདེ་བ་ཡོང་མ་བཅུག་པ་དེ་ཆགས་སྡང་གཉིས་ལ་བརྟེན་ནས་གཙོ་བོ་ཡོང་གི་ཡོད་རེད། འོ་དེ་ཡང་ཅིག་སོ་སོ་གི་གྲོགས་པོ་ལ་བསྟེན་པ་ཡང་ན་ཁོ་རྫས་སུ་བསྟེན་པ། འོ་དེ་བསྟེན་པའི་ཚུལ་གྱིས་དེ་ནི་ཆགས་སྡང་གཉིས་ལ་ཡང་དེ་ནི་བསྟེན་གྱི་ཡོད། གྲོགས་པོ་དེ་ཁོ་ལ་བསྟེན་གྱི་ཡོད་རེད། འོ་ད་དེ་འདྲ་ཅིག་གི་ཐོག་ནས་འཕགས་པ་གི་དེ་ནི་འདོད་ཆགས་མཚོན་སྟངས་དེ་དེ་འདྲ་ཅིག་རེད། ད་གསལ་བོ་ཆགས་སོང་ཆགས་མ་སོང་། འགྲིག་འདུག་འོ་དེ། སྔ་མ་དེ་གཉིས་ཟེར་ཏེ་སྔ་མ་དེ་གཉིས་ཞེས་པའི་སྔ་མ་གཉིས་དེ་ག་རེ་རེད་ཟེར་ན། ད་འཕགས་པ་ད་གི་ཅ་དེ་དང་སྦྲུལ་གཉིས་པོ་དེ་རེད། སྔ་མ་དེ་གཉིས། གཏི་མུག་གིས་ཨ་ལས་ད་དེ་ཁོ་རང་དོན་ལ་མཚོན་པ་ཡིན་ན་ཆགས་སྡང་གཉིས་པོ་དེ་རེད། འོ་ཆགས་སྡང་གཉིས་པོ་དེ་གཏི་མུག་གིས་ཟ་བར་རོ། འོ་དེ་ནི་གཏི་མུག་གིས་ཟ་བར་རོ་ཟེར་ན་ག་རེ་རེད་ཟེར་ཏེ་ད་གི་ཅ་དེ་དང་འཕགས་པ་གཉིས་པོ་དེ་དེ་ནི་མ་རེད། ཅ་དེ་དང་སྦྲུལ་གཉིས་པོ་དེ་འཕགས་པ་གི་ཁ་ནང་ནས་ཡར་བཏོན་ཡོང་གི་འདྲ་བོ་ཅིག་བྲིས་ཡོད་པ། ཁ་སང་ང་ཚོ་རི་མོ་ནང་། འོ་དེ་ནང་བཞིན་དུ་ཆགས་སྡང་གཉིས་ཀྱི་རྩ་བ་ཡང་མ་རིག་པ་རེད། དོན་དག་དེ་རེད། འོ་དོན་དག་དེ་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་རེད། ཆགས་སྡང་གཉིས་ཡང་ཀུན་ནས་སློང་བྱེད་དེ་མ་རིག་པ་དེ་རེད། ཨ་ནི། དེ་ནི་ག་རེ་འདུག་ཟ་བར་རོ། ཞེས་པའི་དོན་ལ། ད་དེ་གི་དོན་ལ་ཡང་ག་རེ་འདུག་ཟེར་ཏེ་ཀུན་མཁྱེན་འཇམ་དབྱངས་བཞད་པས། འོ་མདོ་རྩ་གི་རྣམ་བཤད་ཀྱི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ཏེ་གང་ལ། དབུས་ཀྱི་ལྟེ་བར་ཟེར། དབུས་ཀྱི་ལྟེ་བར་ཟེར་དཀྱིལ་གྱི་དེ་ནི་སྐོར་ཐིག་དང་པོ་ནང་ལོགས་ལ་ཨ་ནི་ག་རེ། ཀུན་འབྱུང་གི་གཙོ་བོ་ཟེར། བྱས་ཙང་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་གི་གཙོ་བོ་དེ་ག་རེ་རེད་ཟེར་ན། འདོད་ཆགས་ཕུག་རོན་དང་ཟེར། འོ་དེ་ནི་འདོད་ཆགས་ཀྱི་མཚོན་དོན་ལ་ཕུག་རོན་བྲིས་ཀྱི་ཡོད་རེད། ཞེ་སྡང་སྦྲུལ་གཉིས་ཟེར། འོ་ཞེ་སྡང་སྦྲུལ། ཞེ་སྡང་གི་མཚོན་དོན་སྦྲུལ་གཉིས་པོ་དེ། སྦྲུལ་གཉིས་ཀྱི་མཇུག་མ། མཇུག་མ་ཟེར་ཏེ་སྔ་མ། གཏི་མུག་ཕག་གིས་ཟ་བར། དེ་ནི་བྲིས་པས། འོ་དེ་ནི་གཏི་མུག་ཕག་དེ་གི་དེ་ཟ་དེ་ཉིད་འདྲ་བོ་ཅིག་འོ་བྲིས་པས། དུག་གསུམ་གཙོ་བོ། དུག་གསུམ་དེ་སྤྱིར་བཏང་གི་ཆ་ནས་འདོད་ཆགས་ཞེ་སྡང་གསུམ་དེ་ང་ཚོ་ཉོན་མོངས་ནང་ནས་གཙོ་བོ་གསུམ་དེ་འདོད་ཆགས་ཞེ་སྡང་གཙོ་བོ་གསུམ་དེ་རེད། དེའི་ནང་ནས་ཀྱང་དེ་ཡང་མ་རིག་པ་གཙོ་བོར་གཙོ་ཆེར་ཤེས་པའི་ཕྱིར་རོ། འོ་དེ་ཡང་དེའི་ནང་ནས་ཀྱང་མ་རིག་པ་གཙོ་བོ་ཡིན་པ་དེ་ཤེས་པའི་ཆེད་དུ་དེ་འདྲ་ཅིག་བྲིས་ཀྱི་ཡོད་རེད། གོ་སོང་བ་ད། འོ། ཞེས་གསུངས་ཤིང་། འོ་དེ། ད་ལྟ་ཡང་ཅིག་འདི་འདྲ་ཅིག་ཞུ་དགོས་འདུག་ད། འོ་ན་དེ་ནི་བདག་འཛིན་མ་རིག་པ་ཟེར་ཡ་དེ་གི་དེ་གཙོ་བོ་བྱེད་སྟངས་འདྲ་བོ་ག་རེ་རེད་ཟེར་དེ་གང་ལ། དཔེར་ན་བདག་འཛིན་མ་རིག་པ་ཟེར་ཡ་དེ་གི་ཁོ་ག་འདྲ་ཅིག་ལང་གི་རེད། ང་ཟེར་དེ་གང་ལ་ང་ཧྲང་ཧྲང་བ་འདྲ་བོ་ཅིག་ང་སུ་གང་ལ་ཡང་མ་ཐུག་པའི་ང་ཟེར་ནས་དེ་འདྲ་ཅིག་ཕར་ཕྱོགས་ནས་ཡ་ང་ཟེར་ཡ་ཅིག་ཁོ། དོན་ལ་མེད་དེ་ཉིད་ཀྱི་ང་ཟེར་ཅིག་ཡ་ལྷང་ངེ་བ་ཅིག་བསླངས་བསྡད་ཡོད་རེད། དེ་ལ་དེ་ནི་ཁོ་ང་ལ་ཆགས་པའི་ཆགས་པ། དེ་ནི་ང་དང་གཞན། བདག་དང་གཞན་ཟེར་ཁོ་ཕྱོགས་གཉིས་ཕྱེ། བདག་དང་གཞན་གཉིས་པོ་དེ་སྔོན་པོ་དང་སེར་པོ་ནང་བཞིན་དཔེ་འབྲེལ་བ་མེད་པ་འདྲ་བོ་ཅིག་དེ་འདྲ་གི་བསམ་བློ་ནང་ལ་སླེབས་འོང་གི་རེད། བདག་གཞན་གཉིས། བྱས་ཙང་བདག་དང་གཞན་ཟེར་ཡ། བདག་དང་གཞན་གཉིས་པོ་དེ་ཡང་མ་ཡོང་དུས་གང་ལ་དང་པོ་སྔོན་ལ་ཡང་ང་ཟེར་ནས་ཤུགས་ཆེན་པོ་ཅིག་ཡར་བསླངས་བཞག་ཡ་དེ་ཡོད། དེ་ལ་དེ་ངར་འཛིན་ཟེར་ཡ་དེ་ལ་དེ། དཔེ་དེ་འདྲ་བཞག་གི་འདུག་དཔེར་ན་ད་ལྟ་ང་ཚོ་བདག་འཛིན་ཟེར་ཡ་དེ་རྩིག་པ་སློང་མཁན་འདྲ་བོ་དེ་རེད། རྩིག་པ་འདྲ་བོ་ཅིག་ཡར་བསླངས་བཞག་རྩིག་པ་ཡར་བསླངས་ཚར་དེ་དེ་ལ་རི་མོ་དེ་ནི་འདྲ་མི་འདྲ་དེ་ནི་ཁོ་རི་མོ་སྡུག་ཅག་འདྲ་མི་འདྲ་དེ་ནི་བྲིས་ས་དེ་རྩིག་པ་ཅིག་མེད་པ་ཡིན་ན་ཁོ་ལ་རི་མོ་འདྲ་མི་འདྲ་བྲིས་ས་རག་གི་མི་འདུག་ཁོ་རྩིག་པ་ཅིག་ཡོད་སོང་ཙང་དེ་ལ་རི་མོ་ཡག་པོ་བྲིས་ན་སྡུག་པོ་བྲིས་ན་ཁོ་དེ་ནི་བྲིས་ས་ཁོ་གཞི་ཅིག་སླེབས་འོང་གི་རེད་བ། འོ་དེ་ནང་བཞིན་ང་རང་ཚོ་རྒྱུད་ཀྱི་བདག་འཛིན་ཟེར་ཡ་དེ་ཡ་ཉོན་མོངས་ལ་སོགས་པ་ཆགས་སྡང་རྨོངས་གསུམ་སྐྱེ་ཡ་གི་གཞི་ཡར་བསླང་མཁན་འདྲ་དེ་རེད། ཧ་གོ་སོང་། གཞི་དེ་ལ་བསླངས་ཚར་དུས་གང་དེ་ནི་དེ་ལ་དེ་ནི་བདག་གཞན་ཟེར་ནས་སྔོ་སེར་ནང་བཞིན་གྱི་རིས་སུ་ཕྱེ། དེ་ལ་དེ་ནི་ང་ཟེར་དུས་གང་ལ་ང་ལ་ཆགས་པའི་ཆགས་པ། ང་དང་ང་ཡི་གཉེན་དང་ང་ཡི་ཅ་ལག་ད་ངའི་ཡིན་པ་ཡིན་ན་དཔེ་རྩ་བ་ཆེན་པོ་ཆགས་ཚར་རེད། ཁྱོད་ཀྱི་ཡིན་ན་རྩ་བ་ཆེན་པོ་ཞེ་དྲག་ཡོད་མ་རེད་ད། རེད་བ། དཔེར་ན་འདི་ངའི་ཡིན་པ་ཡིན་ན་ད་དཔེ་རྩ་བ་ཆེན་པོ་རེད། ད་འདི་དང་གཅིག་པ་གཅིག་རྐྱང་གཅིག་གི་ཁོང་ལ་ཡོད་པ་ཡིན་ན་དེ་ང་ལ་རྩ་བ་ཆེན་པོ་ཆགས་ཡོད་མ་རེད། ག་རེ་བྱས་ནས་དངོས་གནས་བྱས་ན་དངོས་པོ་གི་ཆ་ནས་ རྩ་བ་ཆེ་ཆུང་གཅིག་པ་རེད་བ་ཡ། ཁོ་གཉིས་རྒྱུ་ཆ་གཅིག་པ་རེད། ཚོས་གཞི་གཅིག་པ་རེད། རི་མོ་གཅིག་པ་རེད། བཟོ་གྲྭ་གཅིག་གི་ནང་ཐོན་རྒྱུ་རེད། དངོས་གནས་བྱས་ན་ངེད་ཀྱི་དེ་རེད་ཟེར་དུས་སྒང་ལ་ཁོ་རྩ་བ་ཆེན་པོ་ཆགས་འགྲོ་དགོས་ཡ། ཁོ་གི་དེ་རེད་ཟེར་དུས་ཁོ་རྩ་བ་ཆུང་ཆུང་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་རེད། བྱས་ཙང་དེ་གཙོ་བོ་དེ་ག་རེ་ཟེར་ང་ཟེར་ཡ་དེ་ཐུག་ཡོང་གི་ཡོད་རེད། བདེན་པ་རེད། ཁྱེད་རང་གི་སྒོར་མོ་སྤྲད་ནི་དེ་ཁྱེད་རང་གི་ཉོ་བ་རེད། ཡིན་ནའང་དངོས་པོ་གནས་སྟངས་ཀྱི་ཆ་ནས་ཁོ་གཉིས་རྩ་བ་ཆེ་ཆུང་དཔེར་ན་ཁོ་གཉིས་གཉིས་ཀ་ཚོང་ཁང་ནང་ལ་འདི་འདྲ་བྱས་ནས་མཉམ་དུ་འདི་ནང་བཞིན་གྱི་དེ་ནས་ཇ་ཕོར་གཉིས་ཚོང་ཁང་ནང་ལ་ཡོད་གི་ལ་བཤམས་ཡོད་པའི་སྐབས་ལ་ཁོ་གཉིས་ངའི་སེམས་ལ་ལྟ་སྟངས་གཅིག་པ་རེད། ད་དེ་ན་ཨོ་ངས་གཅིག་དེ་ཉོ་དགོས་འདུག་ད་དེ་གཉིས་ག་དེ་ཉོ་དེ་ཉོ་དེ་ཉོ། ཨོ་ད་གཡས་ཕྱོགས་ཀྱི་དེ་ཉོ། ཡང་ན་གཡོན་ཕྱོགས་ཀྱི་དེ་ཉོ་ཟེར་ནས་ངས་དེ་དེ་ཉོ་ནས་ཁྱེར་ཡོང་། ད་དེ་ཉོ་དགོས་བསམ་དུས་ནས་དེ་རྩ་བ་ཆེན་པོ་འདྲ་བོ་ཅིག་མཐོང་ཡོང་གི་འདུག་ད་ཉོ་དགོས་ཟེར་ནས་དེ་ཉོ་ཐག་བཅད་བཏང་དུས་སྒང་ལ་ད་དཔེ་རྩ་བ་ཆེན་པོ་རེད། ད་དེ་ནི་ག་ས་ཉི་མའི་དེ་ཁ་ཆེ་འདྲ་བོ་ཅིག་དེ་ཚེ་བསྡམས་ན་ཟེར་ནས་སེམས་ལ་ཡང་དངངས་སྐྲག་སླེབས་འོང་རེད་བ་ཡ། ཕར་ཕྱོགས་ལ་འགྲིག་ཡོད་པའི་སྐབས་ལ་ཁོ་ཁ་ཆེ་དེ་ཅིག་མར་ས་ལ་བརྡབ་པ་འདྲ་བོ་དེ་ནས་ཡིན་པ། ཡ་མེད་རེད་དེ། ད་དེ་ག་རེ་རེད་ཟེར། ང་ལ་འབྲེལ་བ། ང་ཟེར་ཡ་དེ་རྩ་བ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་སོང་། ངེད་ཀྱི་ཅ་ལག་དེ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་འགྲོ་ཡ་ཅིག་དེ་འདྲ་ཡོང་གི་འདུག་ཨ་ཟེར། འོ་དེ། ཡ་ད། འོ་ད་དེ་འདྲ་ཡོང་གི་རེད། དེ་ཡིན་དུས་སྒང་ལ། ཁོ། ག་རེ་ཟེར། མ་རིག་པ་ཟེར་ཡ་དེ་གི་གཙོ་བོ་བྱེད་སྟངས་དེ་དེ་འདྲ་ཡོང་གི་ཡོད་རེད་ཟེར། ཨ་ནི། ད་དེ་ག་འདི་ཞེས་གསུངས་ཤིང་དེ་ནི། དེ་ལས་ཆེས་བླུན་པ་ཕག་གིས་ནི། ད་དེ་ཕག་གིས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལས་ཆེས་བླུན་པ་ཕག་གིས་ནི། རང་སྲོག་ཕོངས་བྱེད། སོ་སོ་གི་དེ་ནི་སྲོག་བཅད་ནས་ད་ཁོ་སོ་སོ་གསོད་པར་བྱས་ནས་འོ་དེ་ནི་གསོད་མཁན་གྱི་དེ་ནི་གང་ཟག་དེ་ཡང་ཟེར། དེ་ནི་བཟའ་བཏུང་སྟེར་བ་དག་ཀྱང་རང་སྲོག་འཚོ་བྱེད་ཁོ་ནར་འཁྲུལ་ཏེ་དགའ་བཞིན་དུ་ཟ་ཞིང་བཏུང་བ་ལྟར། འོ་དེ། སོ་སོ་དེ་ནས་སྲོག་བཅད་མཁན་གྱི་གང་ཟག་དེ་ལ་ཡང་དེ་ཁོ་དགའ་གི་རེད། ད་ག་ནང་བཞིན་སོ་སོ་ལ་ཡི་ཅིག་ཁ་ལག་ག་རེ་སྤྲད་པ་ཡིན་ན་ང་དེ་ནས་དཔེ་སྲོག་འཚོ་བའི་ཆེད་དུ་ཡིན་བསམ་ནས་དཔེ་སོ་སོ་དགའ་བཞིན་དུ་ཟ་གི་ཡོད་རེད། དེ་ནང་བཞིན་ཆེས་རྨོངས་པ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་གཏི་མུག་མ་རིག་པ་མི་ཤེས་པ། འོ་དེ་གཅིག་པ་རེད། ད་གཏི་མུག་མ་རིག་པ་མི་ཤེས་པ། འོ་དེ། དེས་ཀྱང་། ཕན་བདེ་ཡི་སྲོག་རྩ་གཅོད་བྱེད་ཆགས་སྡང་གཉིས་པོ། ད་ད་གི་གོང་ལ་འགྲོ་སོང་། ཆགས་སྡང་གཉིས་པོ་དག་ཀྱང་བདེ་ལས་བསྒྲུབས་པའི་བདེ་བ་དང་དེ་ནི་ང་ཚོ་ལ་ཅིག་ཡག་པོ་དེ་ནི་འབྱུང་བའི་ཆ་རྐྱེན། ཆ་རྐྱེན་དུ་བསྟེན་ཅིང་སྤྱོད་པ་དང་འདྲ་བར་དེ་ནི་གོ་བྱེད་ཡིན་པར་སྣང་ཟེར། འོ་ད་དེ་འདྲ་ཅིག་གོ་དེ་ལ་དེ་ནི་གོ་ཐུབ་ཀྱི་འདུག་གོ་བྱེད་ཡིན་པར་སྣང་ལ། དེ་ནི་ག་རེ། འཁོར་བའི་རྩ་བ་གཙོ་བོ། ད་འཁོར་བ་ལ་འདི་ད་གི་ང་ཚོ་སྲིད་པ་འཁོར་ལོ། ད་ང་ཚོ་འཁོར་བ་ཟེར་དེ་ཡང་ཕྱི་ལོགས་ལ་ལྟ་མ་ཡོང་བ། ཕྱི་ལོགས་ལ་བསམ་བློ་མ་བཏང་ནས་སོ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 ་ལ་བསམ་བློ་བཏང་བའི་ཐོག་ནས་ད་ད་ལྟའི་གནས་སྐབས་ལ་ང་ཚོ་ཨ་ནི་འཁོར་བའི་གནས་སྐབས་ལ་དེ་ནས་གནས་ཡོད་པ། ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་འཁོར་བའི་གནས་སྐབས་ལ་གནས་ཡོད་སོང་ཙང་། འོ་དེ་དེའི་གཙོ་བོ་དེ་ག་རེ་རེད་ཟེར་ནས་འཁོར་བ་ལ་འཁོར་བའི་རྒྱུའི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་འདི་ནང་ལ་ག་རེ་འདུག་གཙོ་བོ་ཉིད་ལ་ག་རེ་ཟེར། འོ་དེ། ཨ་ནི། དེ་ནི་འཁོར་བའི་རྩ་བ་གཙོ་བོ་གཏི་མུག་ཉིད་ལ་ཐུག་པར་ཡང་། འོ་ད་གཏི་མུག་དཔེ་ཁོ་ན་ལ་ཐུག་གི་ཡོད་རེད། འདི་ཉིད་གཅིག་པུ་ཁོ་ན་གཅིག་པ་རེད་བ། འོ་ཐུག་པར་ཡང་། དེ་ལྟར་དུ་མཚོན་པར་སེམས། འོ་དེ་ནང་བཞིན་གཅིག་མཚོན་གི་རེད། ད་གི་ཆགས་སྡང་གཉིས་ཀྱི་གཙོ་བོ་རྒྱུའི་གཙོ་བོ་དེ་ཡང་མ་རིག་པ་ཡིན་སོང་ཙང་ད་འཁོར་བའི་རྒྱུའི་གཙོ་བོ་དེ་ཡང་མ་རིག་པ་རེད། འོ་ཧོ། ད་ཡ་ཨ་ལས་དེ་དང་པོ་དེ་མ་ཅིག་ཨ་ནི་འཁོར་བར་འཁོར་བའི་རྒྱུ། ད་འཁོར་བར་འཁོར་བྱེད་ཀྱི་རྒྱུ་དེ་ནི་ལས་དགེ་བ་དང་མི་དགེ་བ་མཚོན་བྱེད། འོ་རེད། ད་དང་པོ་གང་ནས་ངས་གཅིག་ཤེས་དགོས་འདུག་ད་དེ་སེམས་ལ་དྲན་ཐོག་ནས་ཞུ་བཞག་ཡོད། ག་རེ་རེད་ཟེར་དུས་སྒང་ལ་ད་ང་ཚོ་འཁོར་བ་ལས་ཐར་བའི་ཐར་པ་ཟེར་ཡ་ཁ་སང་ང་ཚོ་འདི་གི་ནང་ལོགས་ལ་ད་འདི་མཚོན་བྱེད་ཙམ་བྲིས་ཡོད་རེད། ཐར་པ་ཟེར་ཡ་དེ་ལ་ཡང་ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། བྱང་སེམས་ཀྱི་ཐར་པ་ཟེར་ནས་ཐར་པ་གསུམ་རེད། འོ་འདི་ཐར་པ་ཟེར་ཡ་དེ་ཐོབ་ཀྱི་ཡོད་པ་དེ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་སྒང་ལ་ཐར་པ་ཟེར་ཡ་དེ་ནི་འདི་ནས་གཙོ་བོ་དེ་འདི་ནས་ཐར་པ་ཟེར་ཡ་དེ་ཐོབ་ཀྱི་ཡོད་པ་དེ་ཨ་ནི་གཙོ་བོ་ག་རེ་བསམ་བློ་བཏང་དགོས་རེད་ཟེར་དུས། ཐར་པ་ཐོབ་མི་བཅུག་མཁན་དེ་ག་རེ་རེད་ཟེར་ཏེ་ལས་དང་ཉོན་མོངས་གཉིས་པོ་དེ། དེའི་ནང་ནས་ཀྱང་ཉོན་མོངས། དེའི་ནང་ནས་ཀྱང་ཉོན་མོངས་ཀྱི་རྩ་བ་མ་རིག་པ་ཟེར་ཡ་འདི་ལ་ཐུག་གི་ཡོད་རེད། ད་འོ་ན་མ་རིག་པ་འདི་དངོས་གནས་མེད་པ་བཟོ་རྒྱུ་ཡོད་རེད་ཡོད་མ་རེད། ད་དེ་གཙོ་བོ་དེ་རྩད་གཅོད་བཏང་དགོས་རེད། མ་རིག་པ་ཟེར་ཡ་དེ་ཁྱོན་ནས་མེད་པ་བཟོ་རྒྱུ་མེད་པ་ཡིན་ན། དཔེར་ན་ང་ཚོ་གི་དོན་དག་ང་ཚོ་གི་སེམས་འདི་དང་མ་རིག་པ་གཉིས་པོ་དེ་ལོགས་ཀ་ཕྱེ་ཡ་མེད་པ་ཡིན་ན། ད་ང་ཚོས་དཀའ་ལས་བརྒྱབ་ནས་ཅི་གང་དོན་དག་ཁྱོན་ནས་མེད་པ་རེད་ད། དེ་ཁྱོན་ནས་མ་རེད། མ་རིག་པ་ཟེར་དེ་ང་ཚོ་སེམས་རྒྱུད་དང་བྲལ་རུང་ཅིག་རེད། འོ་སེམས་རྒྱུད་དང་བྲལ་རུང་ཅིག་ཡིན་སོང་ཙང་ཁོ་ག་རེ་རེད་ཟེར་ཏེ་ཁོ་ལ་གཉེན་པོ་འདུག་མ་རིག་པ་ཟེར་དེ་བློ་ཕྱིན་ཅི་ལོག་ཅིག་རེད། མ་རིག་པ་ཟེར་དེ་བློ་ཕྱིན་ཅི་ལོག་ཅིག་ཡིན་སོང་ཙང་། ཁོ་ལ་ཡ། དེ་ནས་གཉེན་པོ་བློ་དོན་མཐུན་འདུག་ཁོ་གི་ཁ་གཏད་དེ་ལ། ང་ཚོ་ནམ་རྒྱུན་བདེན་པ་ཟེར་ཡ་དེ་ལ་ག་དུས་ཡིན་ན་ཁོ་བདེན་པ་རང་བསྡད་གི་རེད། བདེན་པ་དེ་ལ་ཁོ་ཁ་ ཁ་གཏད་ག་རེ་ཟ། བདེན་པ་གི་མི་མཐུན་ཕྱོགས་དེ་རྫུན་མ་རེད། རྫུན་པ་ཟེར་ཡ་དེ་ཁོ་གནས་ཚུལ་དེ་ཁོ་རྩད་གཅོད་བཏང་རྩད་གཅོད་བཏང་རྩད་གཅོད་བཏང་དུས་སྒང་ལ། རྫུན་པ་ཟེར་དེ་ཁོ་གསལ་རི་གསལ་རི་འགྲོ་ཡ་ཡོད་མ། མར་སྡུག་རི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 ་འགྲོ་ཡ་ཅིག་མ་གཏོགས། རྫུན་པའི་གནས་ཚུལ་ཟེར་དེ་མར་སྐྱོ་རི་འགྲོ་ཡ་དེ་མ་གཏོགས་གསལ་རི་འགྲོ་ཡ་ཡོད་མ་རེད་བ། བདེན་པ་ཟེར་དེ་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་ཡི་ཐོག་ལ་ཡ་དེ་ནས་དཔེ་ཡང་ང་ཚོ་ཅིག་བརྟག་དཔྱད་བྱས་དེ་འདྲ་དེ་འདྲ་བྱས་འོང་དུས་སྒང་ལ། བདེན་པ་ཟེར་དེ་ཀུན་ནས་ཡིན་པ་ཡིན་ན་ཁོ་གསལ་རི་གསལ་རི་རྒྱུ་མཚན་དང་ག་ཅིག་ཆ་ནས་ཁོ་གསལ་རི་གསལ་རི་འགྲོ་ཡ་ཅིག་ཏུ་དངོས་པོ་གནས་སྟངས་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་མ་རིག་པ་ཟེར་ཡ་དེ་ཁོ་རྫུན་མ་ཅིག་རེད། དེ་ལ་ཡང་རིག་པ་ཡེ་ཤེས་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཁོ་བདེན་པ་ཅིག་རེད། ཁོ་ལ་ཡང་རྒྱབ་རྟེན་གྱི་ཚད་མ་ཡོད་རེད། མ་རིག་པ་ལ་རྒྱབ་རྟེན་གྱི་ཚད་མ་ཡོད་མ་རེད། ཁོ་ང་ཚོ་གི་སེམས་རྒྱུད་དང་བྲལ་རུང་ཅིག་རེད། ཁོ་དྲི་མ་ཅིག་རེད། དྲི་མ་ཅིག་ཡིན་སོང་ཙང་སེམས་རྒྱུད་དང་བྲལ་རུང་རེད། དཔེར་ན་ང་ཚོ་གོས་ལོག་དེ་ལ་ཡ་དེ་ནས་དྲེག་པ་མི་འདྲ་མི་འདྲ་ཅིག་མང་པོ་ཅིག་གོས་ཡོད་པ་ཡིན་ན། ཁོ་དུག་ལོག་ད་ག་རང་འདི་གི་དཔེར་ན་ང་འདྲ་བོ་ཅིག་ཡིན་པ། ངའི་གཟན་འདི་དང་དྲེག་པ་གཉིས་པོ་དེ་དཔེ་ཁྱོན་ནས་ཁ་བྲལ་རུང་མེད་པ་ཡིན་ན། ངས་ཆུ་ལ་འཁྲུ་ནས་དགོས་པ་ཡོད་མ་རེད། ངས་ཆུ་ལ་འཁྲུ་ཡ་དེ་ག་རེ་རེད་ཟེར་ན། གོས་ལོག་དང་གོས་ལོག་ལ་དེ་དྲེག་པ་དེ་ཁོ་གློ་བུར་གློ་བུར་གྱི་གོས་པ་ཡིན་པ་ཅིག་དང་། དེ་ཆུ་ལ་འཁྲུ་ན་དེ་ཁོ་འགྲོ་ཡ་ཡོད་པ་ཅིག་མཐོང་བའི་ཆ་ནས་ངས་གོས་ལོག་དེ་ཆུ་ལ་འཁྲུ་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་སེམས་རྒྱུད་ཀྱི་དྲི་མ་དེ་ཁོ་འགྲོ་ཡ་ཡོད་པ་ཅིག་དང་། སེམས་དང་ཁ་བྲལ་རུང་ཡོད་པ་ཅིག་ཡིན་པ་ཅིག་ག་རེ་ཟེར། ཁ་བྲལ་རུང་ཡོད་སོང་ཙང་། དེ་ནི་ང་ཚོ་གི་དེ་ནི་འདི་ལ་ཉམས་ལེན་བྱེད་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་རེད། རེད་སོང་། འོང་། དེའི་ཆ་ནས་ད་དེ་མེད་པ་བཟོ་སོང་བ་ཡིན་ན། བྱས་ཙང་མ་རིག་པ་ཟེར་ཡ་དེ་ཁོ་མེད་པ་བཟོ་རྒྱུ་ཡོད་པ་ཡིན་ན། དེ་ལ་བརྟེན་ནས་ཆགས་སྡང་མེད་པ་བཟོ་ཡ་ཡོད་པ། ཆགས་སྡང་མེད་པ་བཟོ་ཡ་ཡོད་པ་ཡིན་ན། ཆགས་སྡང་གིས་བསྐྱེད་པའི་ལས་དཀར་ནག་གཉིས་པོ་ད་ལྟ་འཁོར་བ་སྐྱེད་བྱེད་ཀྱི་ལས་དེ་ཡང་མེད་པ་བཟོ་རྒྱུ་ཡོད་པ། ད་ལས་དང་ཉོན་མོངས་གཉིས་ཀ་དེ་མེད་པ་བཟོ་སོང་ན། འཁོར་བ་གི་རྒྱུ་ཡི་གཙོ་བོ་རྩ་བ་དེ་མེད་པ་ཆགས་འགྲོ་གི་རེད། འཁོར་བ་གི་རྒྱུ་ཡི་གཙོ་བོ་མེད་པ་ཆགས་སོང་པ་ཡིན་ན། འཁོར་བ་འབྲས་བུ་འཁོར་བ་ཟེར་ཡ་དེ་ཁྱོན་ནས་ཡོང་ཡ་མེད་རེད། དཔེར་ན་ང་ཚོ་མེ་ཏོག་འདྲ་བོ་ཡིན་པ་ཡིན་ན། ཁོ་གི་ས་བོན་དེ་མེད་པ་བཟོ་བཞག་པ་ཡིན་ན། མེ་ཏོག་ཤར་ཡ་ཡོད། མེ་ཏོག་སྐྱེ་ཡ་ཡོད། མེ་ཏོག་གི་ལོ་མ་དང་སྡོང་པོ་དེ་ཚོ་སྐྱེ་ཡ་ཡོད་མ་རེད་དེ། དེ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། ཡ་ད་དེ། ད་ག་བ་འགྲོ་སོང་། ཨ་ནི་འཁོར་བའི་རྒྱུའི་གཙོ་བོ་དེ་རེད། དེ་རེད་བ། ད་འཁོར་བར་འདི་ནི་ག་རེ་ཟེར། འཁོར་བར་འཁོར་བའི་རྒྱུ་ལས་དགེ་བ་དང་མི་དགེ་བ་མཚོན་བྱེད། ད་དེ་གཉིས་མཚོན་བྱེད་དེ་ག་རེ་རེད་ཟེར་དུས་སྒང་ལ། མཚོན་བྱེད་ག་རེ། འཁོར་ལོ་ཡི་ཕྱོགས་དཀར་ནག་གཉིས་ལས། འོ་དེ་ཕྱོགས་གཅིག་ཏུ་སྲིད་པ་འཁོར་ལོ་གི་དེ་ནི་མུ་གེ་གོར་ཐིག་གཉིས་པ་དེ་ནང་ལོགས་ལ་ཕྱོགས་གཅིག་ཏུ་ནག་པོ། འོ་ཕྱོགས་གཅིག་ཏུ་དཀར་པོ་རེད། འོ་དེ་གཉིས་ཀྱིས་མཚོན་དགོས་རེད། དཀར་ནག་གཉིས་ལས། དཀར་པོ་ཡི་ཆ་དེས། དེ་ནི་འབྲས་བུ་ཡིད་དུ་འོང་བ་སྐྱེད་བྱེད་དཀར་པོ་ཟག་བཅས་དགེ་བའི་ལས་དུ་མཚོན་གྱི་རེད། འོ་འཁོར་བ་འཕེན་བྱེད་ཀྱི་ལས་དེ་ཟག་བཅས་དགེ་བའི་ལས་དུ་བཞག་དགོས། ནག་པོ་ཡི་ཆ་དེ་ཡི་འབྲས་བུ་ཡིད་དུ་མི་འོང་བ་སྐྱེད་བྱེད་ནག་པོ་མི་དགེ་བའི་ལས་དུ་མཚོན་གྱི་རེད། མཚོན་ལ། དེ་འགྲིག་འདུག་འོ། དེ་མཚོན་ལ། དེའི་ཕྱི་ལོགས་སུ་ད་རིམ་པ་གསུམ་པའི་ནང་ལོགས་ལ་ག་རེ་འདུག་ཟེར་ན། དེའི་ཕྱི་ལོགས་དེ་ལ་ཕྱི་ལོགས་སུ་ལྔ་ཆར་བགོས་པའི་ཆ་ལྔ་བགོས་ཡོད་རེད། ཁ་སང་ནས་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་དགོས་ག་རེ། འགྲོ་བ་རིགས་ལྔ་ཕྱེ་ཡོད་རེད། ལྷ་མ་ཡིན་ལྷ་གཉིས་གཅིག་ཏུ་བགྲངས་ནས། བདེ་འགྲོ་ལ་ལྷ་དང་མི་གཉིས་བྱས། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས་ནས་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་ནས་ཆ་ལྔ་བགོས་ཡོད་རེད། ཨ་ནི་ཆ་ལྔ་བགོས་པ་དེ་ག་རེ་འདུག་ཆ་ལྔ་བགོས་པའི་རིམ་པ་གསུམ་པའི་ཨ་ནི་ག་རེ། འཁོར་ལོ་དེའི་སྟེང་གི་ཆ་གཉིས་ལ། འཁོར་ལོ་དེའི་སྟེང་ཕྱོགས་ཀྱི་ཆ་གཉིས་དེ་ལ་ག་རེ་བྲིས་དགོས་རེད་ཟེར་ན། གཉིས་ལ་ལྷ་ཡི་འཇིག་རྟེན་དང་མིའི་འཇིག་རྟེན་གཉིས་དང་། འོ་དེ་ལ་ལྷ་དང་མི་གཉིས་པོ་དེ་བྲིས་ཡོད་རེད། ཨ་ནི་འོག་ཕྱོགས་ཆ་གསུམ་གྱིས། ད་འོག་དེ་སྲིད་པ་འཁོར་ལོ་འདི་འོག་དེ་ལ་ད་ཆ་གསུམ་བྱས་ནས་འདི་འོག་དེ་ལ་བྱས་ནས་འདི་འོང་དེ་ག་ལ་ཆ་གསུམ་འདུག་འདི་ཆ་གསུམ་དེ་འདུག་འོ་དེ་ཆ་གསུམ་དེ་གི་ག་རེ་མཚོན་དགོས་རེད་ཟེར་དུས་སྒང་ལ། ཆ་གསུམ་གི་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་འོག་ཕྱོགས་ཆ་གསུམ་གྱི་དབུས་སུ་དམྱལ་བ། དབུས་ཟེར་དུས་སྒང་ལ་ཁོ་ཆ་གསུམ་གྱི་ནང་ནས་དཀྱིལ་དེ་ལ་དམྱལ་བ་དེ། ད་ང་ཚོ་དེ་ནི་འོ་དེ་ནི་དམྱལ་བ་དེ་བྲིས་དགོས་དགོས་རེད། དམྱལ་བ་དང་། དེའི་གཡས་གཡོན་དུ་ཡི་དྭགས་དང་། ཨ་ནི་དེ་ནི་དུད་འགྲོ་བཅས་ཀྱི་འཇིག་རྟེན་དག་གི་དེ་ནི་གནས་ལུས་ལོངས་སྤྱོད་བཟང་ངན་སྣ་ཚོགས་བྲིས་པ་དེ་རྣམས་ཀྱིས་འགྲོ་བ་རྣམས་གང་དུ་འཁོར་བའི་གནས་དུ་མཚོན་གྱི་རེད། ད་གི་འཁོར་བྱེད་ཀྱི་གང་འཁོར་བའི་རྒྱུ་ཟེར་ཡ་དེ་ལས་དང་ཉོན་མོངས་གཉིས་པོ་དེ། གང་འཁོར་ས་གི་གནས་དེ་ག་རེ་རེད་ཟེར། གང་ལ་འཁོར་གྱི་གནས་དེ་ག་རེ་རེད་ཟེར། འགྲོ་བ་རིགས་ལྔ་དེ་མཚོན་གྱི་རེད། རེད་སོང་། འགྲོ་བ་རིགས་ལྔ་དེ། འོ་དེ་མཚོན་གྱི་རེད། དེ་གི་ག་རེ་རེད་ཟེར་ཏེ། དེ་ནི་འགྲོ་བ་རིགས་ལྔ་དང་དེ་ཚོ་ད་དེ་འོ་མ་ཞིག་འོག་ལ་ཡོང་གི་འདུག་ད་དེ་འགྲིག་པ་བྱས། ད་དེ་མཚོན་ནོ། ཨ་ནི། དེ་ལྟར་འགྲོ་བ་རིགས་ལྔ་ཡི་གནས་ལུས། དེ་ནི་ག་རེ་ལོངས་སྤྱོད་རྣམས་འཁོར་ལོ། དེ་ནི་བར་མ། དེ་ནི་ཆ་ལྔ་བགོས་པའི་རེའུ་མིག་ སོ་སོར་རིམ་བཞིན་ཇི་ལྟར་འཚམ་པར་བྲིས་ན་ལེགས། འོ་ད་དེ་འགྲོ་བ་རང་རང་སོ་སོ་གི་དེ་ནས་གནས་ལུས་ལོངས་སྤྱོད་ག་འདྲ་ཅིག་ཡོད་པ་ཡིན་ན་དེ་འགྲོ་བ་རང་རང་སོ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 ་གི་སྐབས་ཐོག་སྐབས་ཐོག་ལ་དེ་ནས་བྲིས་ན་ཡག་པོ་འདུག་དེ་ནས་མ་གཏོགས་པའི་དེ་ནས་ག་རེ། བྲིས་ན་ལེགས། ཡང་ལ་ལར་ཟེར་ཏེ་ཡང་དེ་ནས་སྲིད་པ་འཁོར་ལོ་བྲིས་སྟངས་གཞན་དག་ཅིག་འདུག་ད་རྣམ་པ་ཚོ་ད་ལྟ་འདི་དག་ལ་སློབ་སྦྱོང་ཞིག་བྱས་ནས་ད་ལྟ་ང་ཚོ་གི་དཔེ་མཛོད་ཀྱི་ཡུལ་གྱི་དགོན་ཆོས་ལ་དེ་ནས་སྲིད་པ་འཁོར་ལོ་བྲིས་སྟངས་ཅིག་འདུག་ད་དེ་ལ་ཅིག་ཁྱེད་རང་ཚོ་ལྟ་ད་ག་འདྲའི་བྲིས་སྟངས་དང་ག་འདྲ་འདུག་དེ་ཧ་གོ་གི་རེད། ཡང་ལ་ལར་འཁོར་ལོ་འདི་ཆ་དྲུག་ཏུ་བགོས་ཏེ། ཁ་ཤས་ཀྱིས་ཟེར་ན་འདི་ཆ་དྲུག་ཏུ་བགོས་ཡིན། ད་ག་རང་ལྷ་དང་ལྷ་མ་ཡིན་ལོགས་སུ། ལྷ་དང་ལྷ་མ་ཡིན་གཉིས་ལོགས་སུ། ལྷ་མ་ཡིན་ལྷ་མི་དེ་འདྲ་བྱས་ནས་འགྲོ་བ་རིགས་དྲུག་ཆ་བགོས་ནས། ཨ་ནི། འགྲོ་བ་རིགས་དྲུག་ཏུ་ཆ་བགོས་ཏེ། དེ་རྣམས་སུ་འགྲོ་བ་རིགས་དྲུག་སོ་སོ་དང་། འགྲོ་བ་རིགས་དྲུག་དག་སོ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 ་དེ་བྲིས། དེ་རེ་རེ་ཡི་གནས་སུ་སངས་རྒྱས་ཀྱི་སྐུ་རེ་རེ་བྲི་སྲོལ་འདུག་པ། འོ་དེ་དེའི་ནང་ལོགས་ལ་ཡང་དམྱལ་བ་དང་དེའི་འགྲོ་བ་རིགས་དྲུག་ནང་ལོགས་ལ་སངས་རྒྱས་ཀྱི་སྐུ་རེ་རེ་ཡང་བྲིས་བཞག་གི་འདུག་དེ་དག་ནི་གསང་སྔགས་ཀྱི་གཞུང་ཐུན་མོང་མ་ཡིན་པའི་ལུགས་སྲོལ་ཞིག་ཡིན་པར་སྣང་བས། ད་དེའི་བྲིས་སྟངས་དེ་ད་ལྟ་ང་ཚོ་དེ་ནས་ནམ་རྒྱུན་གྱི་དེ་ནས་ཐུན་མོང་གི་དེ་ནས་སྲིད་པ་འཁོར་ལོ་ནང་ལ་དེའི་བྲིས་སྟངས་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ཅིག་གལ་སྲིད་ཉི་མའི་ཅིག་དེ་འདྲའི་གི་བྲིས་སྲོལ་ཅིག་ཡོད་པ་ཡིན་ན། ད་དེ་གསང་སྔགས་ཀྱི་གལ་སྲིད་ཉི་མའི་ཅིག་ལུགས་སྲོལ་ཅིག་གི་ཐོག་ནས་དེ་འདྲའི་བྲིས་སྟངས་ཅིག་ཡོད་པ་ཡིན་ན་ཡང་གང་ཞིག་མ་གཏོགས། གཞན་མདོ་ཕྱོགས་ཀྱི་ཐོག་ནས་ང་ཚོ་ད་ཐུན་མོང་གི་དེ་ནས་སྲིད་པ་འཁོར་ལོ་བྲིས་སྟངས་དེ་ནང་ལ་དེ་ཡོང་གི་ཡོད་མ་རེད། འོ་དེ་ཡིན་པར་སྣང་བས། ཐེག་པ་ཐུན་མོང་བའི་ལུགས་དང་མ་འདྲེས་པར་སོ་སོར་ཕྱེ་ན་ལེགས། འོ་དེ་ཅིག་བྲིས་ཡོང་དུས་གང་ལ་ཅིག་དེའི་ནང་ལ་བྲིས་ཀྱི་ཡོད་ཚད་ཚང་མ་དེ་བྲིས་བཞག་པ་ཡིན་ན་ཁྱོན་ནས་ཡག་པོ་ཡོད་མ་རེད་གསུང་གི་ཡོད་རེད་ད། རེད་སོང་། ད་ལྟ་ང་ཚོས་དེ་འདིའི་ནང་ལོགས་ལ་ད་ག་རང་དེ་ནི་འགྲོ་བ་རིགས་རེ་རེའི་ནང་ལོགས་ལ་སངས་རྒྱས་རེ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 ་བྲིས་བཞག་ཡོད་རེད། འོ། ད་ག་ནང་བཞིན་གྱི་ད་ལྟ་འདི་གཟིམ་ཉལ་གྱི་ད་ལྟ་འདི་སེམས་ཅན་གཞན་ནང་ཚ་བོ་ཅིག་འདུག་ཨ། དེ་འཆི་བ་མི་རྟག་པ་མཚོན་བྱེད། འཆི་བ་མི་རྟག་པ་མཚོན་བྱེད་ཀྱི་འདི་སྲིན་པོ་དེ་ལ་ཡང་མགོ་ལ་ལ་ཅིག་དེ་རི་རྒྱལ་འགྲོ་བ་དང་། འདི་ཚོ་ལ་ཡང་དེ་ནི་འདི་ལག་པ་དེ་ཚོ་ལ་སྤོང་རྒྱན་དང་དེ་འདྲ་ཅིག་དེ་ནི་འདི་སྟག་གི་ཞལ་འདེབས་འགྲོ་བ་དེ་འདྲ་མང་པོ་ཅིག་བྲིས་བཞག་རེད་དེ། དེ་ཚོ་ད་ག་རེ་རེད་ཟེར་ཏེ། ད་ཁ་སང་དེ་ལུང་དང་དེ་ཚོ་ནང་ལ་དེ་འདྲ་བྲིས་དགོས་རེད་ཟེར་ནས་ཁྱོན་ནས་མི་འདུག་ཨ་ཡ། འདུལ་བ་ལུང་གི་ནང་ལོགས་ལ་ཡང་མི་འདུག་རེད་བ་ཡ། ཨ་ནི་མདོ་རྩ་བའི་ནང་ལོགས་ལ་དེ་ནས་གསུངས་མ་སོང་ཨ། འོ་དེ་ནི་གང་ལ་ཡང་ང་ཚོ་ཡང་བར་རིག་བར་རིག་ང་ཚོ་ཡང་བོད་པ་དེ་གི་དེ་ཡང་ང་ཚོ་དེ་སྲུང་མ་དེ་ཚོ་ལ་ཡང་དེ་འདྲ་འདྲ་མི་འདྲ་ཅིག་བྲིས་བཞག་གི་འདུག་ཨ། རིག་པ་རྒྱན་ཆ་འདྲ་བོ་ཡོད་པ། སྟག་གི་ཞལ་འདེབས་འདྲ་བོ་དེ་འདྲ་ཡོད། དེ་ཉིད་འདྲ་བོ་དེ་འདྲ་བྲིས་བཞག་གི་རེད། ད་དེ་དང་མཐུན་པ་ཅིག་དེ་སེམས་ཅན་གཞན་ནང་ཚ་བོ་ཅིག་འདི་དེ་ཕར་ཞིག་ཅིག་བྱས་ན་སྲུང་མ་འདྲ་བོ་དེ་འདྲ་ཡིན་ས་རེད་བསམ། དེའི་མགོ་ལ་རི་སྒོང་འདྲ་བོ་དེ་འདྲ་བྲིས་བཞག་གི་ཡོད་ན། ད་འདི་ཚོ་ལ་རྒྱན་ཆ་འདྲ་བོ་དེ་འདྲ་མ་གཏོགས། དངོས་གནས་བྱས་ན་དེ་ཁོ་འདི་མི་འཆི་བ་མི་རྟག་པ་མཚོན་བྱེད་ཙམ་རེད་མ་གཏོགས། དེ་ད་ག་རང་དེ་འདྲ་ཅིག་སེམས་ཅན་ཅིག་དེ་འདྲ་ཅིག་མ་རེད། འོ་དེ། དེ་འདི་གོ་ལ་ཡང་དེའི་བྲིས་སྲོལ་དེ་ཚོ་ཡང་ཁོ་ག་རེ་རེད་ཟེར་དེ་ཁུངས་དང་ལུང་ག་རེ་ཡོད་མེད་དེ་ད་དེ་ངེས་པར་དུ་ཅིག་ཁུངས་ལུང་མེད་ནི་ད་ག་ཚད་ཅིག་ལག་བདེ་བདེ་འདྲ་བོ་དང་ཅིག་སོ་སོ་གང་འདོད་འདོད་འདྲ་བོ་བྲིས་བཞག་པ་ཡིན་ན་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་ད། ཁོ་སངས་རྒྱས་ཀྱི་ག་རེ་བཞག་ནས་འདི་ནི་འདི་འདྲ་བྲིས་དགོས་གསུངས་པ་ད་ག་ནང་བཞིན་བྲིས་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་གང་འདོད་འདོད་བྱས་ནས་བྲིས་ན་དེ་འགྲིག་གི་ཡོད་མ་རེད། འོ་དེ་ཡིན་ནི་གོ་ལ་ང་ཚོ་ཐུན་མོང་བའི་དེ་འདྲའི་བྲིས་སྟངས་དེ་དང་ཐུན་མོང་མ་ཡིན་པའི་བྲིས་སྟངས་དེ་ཚོ་ངེས་པར་དུ་སོ་སོ་ཕྱེ་དགོས་ཀྱི་ཡོད་རེད། ཁྱད་པར་དུ་ངེས་པར་དུ་ཕྱེ་དགོས་ཀྱི་ཡོད་རེད། ད་དེ་ཚོ་ངེས་པར་ང་ཚོ་ཨ་ལས་ད་དེ་ཚོ་ཟིན་ཚར་འདུག་ཨེ། ཡ་ད་དྲི་བ་ཡོད་པས། དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ། ཨ་མ་དང་བུ་བར་དུ་བརྩེ་བ་ཅིག་ཡོད་ར། འདི་འདོད་ཆགས་ཁོངས་སུ་བརྩི་གི་ཡིན། ཨ་ལས་ལས་ལས། འདི་ནི་ཨ་མ་དང་བུ་བར་གྱི་བརྩེ་བ་དེ་ལ་ཡ་འདོད་ཆགས་དང་འདྲེས་པའི་བརྩེ་བ་ཟེར་ནས་ད་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། བརྩེ་བ་ཁོ་རང་འདོད་ཆགས་རེད་པས་ཟེར་ན་འདོད་ཆགས་མ་རེད། ད་ཁོ་ག་རེ་རེད་ཟེར་དུས་སྒང་ལ། ཁོ་ལ་ཡང་འདོད་ཆགས་དང་འདྲེས་པ་ཟེར་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། ཕ་མ་དང་བུ་བར་གྱི་དེ་ནི་བརྩེ་བ་ཟེར་ཡ་དེ་ང་ཚོ་ལུས་པོ་གི་གྲུབ་ཆ་གི་ཐོག་ནས་ཡོང་དགོས་རེད། ཁོ་ལུས་པོ་གི་གྲུབ་ཆ་གི་ཐོག་ནས་ག་རེ་ཡོང་དགོས་རེད་ཟེར་དུས། དཔེར་ན་སོ་སོ་གི་ཤ་ཁྲག་ལས་ཆད་པའི་བུ་ཕྲུག་དེ་ལ་ཐུན་མོང་མ་ཡིན་པའི་བརྩེ་བ་ཅིག་སླེབས་ཡོང་དུས་སྒང་ལ། ཁོ་དེ་ཁོ་ལུས་པོ་གི་གྲུབ་ཆ་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་དེ། དེ་གི་བརྩེ་བ་ནང་བཞིན་ཅིག་དེ་གཞན་དག་ལ་ཡོང་ཐུབ་ཀྱི་མེད་པ་ཡིན་ན། ཁོ་ཆགས་པ་དང་འདྲེས་པ། ད་ང་ཚོ་ཡང་དེ་འདྲའི་གི་བརྩེ་བ་དེ་ཁོ་སོ་སོ་དང་ཕ་མ་གཉིས་ཀྱི་བར་གྱི་བརྩེ་བ་དེ་ནང་བཞིན་ཅིག་དང་པོ་སོ་སོ་ཕ་མ་དང་སོ་སོ་གཉིས་ཀྱི་བར་གྱི་ལ་ཡ་སོ་སོ་གི་སྒོམ་ནས་ཚོར་བ་ཡོད་པ་ཅིག་བྱེད། དེ་ནང་བཞིན་གྱི་དེ་ལ་ཚོར་བ་ཡག་པོ་ཅིག་སླེབས་སོང་པ་ཡིན་ན། དེ་ནི་སོ་སོ་གི་ཡང་ཡིད་དུ་འོང་བའི་སེམས་ཅན་ད་གཞན་དག་ཅིག་ལ་ཡང་དམིགས་ནས་སྒོམ། དེ་སྒོམ་ནས་བར་མའི་སེམས་ཅན་ལ་སྒོམ། དེ་སྒོམ་ནས་ཅིག་སོ་སོ་གི་མ་དགའ་སེ་བའི་སེམས་ཅན་ལ་སྒོམ། དེ་ནས་ཅིག་སེམས་ཅན་ཐམས་ཅད་ལ་སྐྱེ་ཐུབ་པ་ཡིན་ན། དེ་ཆགས་པ་དང་མ་འདྲེས་པའི་སྙིང་རྗེ། ཧ་གོ་སོང་། ཆགས་པ་དང་འདྲེས་པའི་སེམས་ཅན་ཟེར་དུས་སྒང་ལ་ཁོ་གང་ཟག་དམིགས་བསལ་བ་ཅིག་ལ་མ་གཏོགས་སྙིང་རྗེ་སྐྱེ་མི་ཐུབ་མཁན་ཅིག་ལ་ཆགས་ཡོད་རེད་བ། ད་ལྟ་ང་ཚོ་བརྩེ་བ། དཔེར་ན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ནང་ལོགས་ལ་ཡང་བརྩེ་བ་དང་བྱམས་བརྩེ་ཡར་རྒྱས་གཏང་དགོས་རེད་ཞེས་པའི་བྱམས་བརྩེ་དེ་ད་ལྟ་དེ་གི་ ང་ཚོ་ལུས་པོ་གི་གྲུབ་ཆ་ཐོག་ནས་དེ་འགྲེལ་བཤད་བརྒྱབ་བསྡད་མཁན་གྱི་བྱམས་བརྩེ་དེ་འདྲའི་དེ་ལབ་ཡོད་མ་རེད། སུ་ལ་ཡིན་ན་ཡང་ཁོ་སྐྱེ་ཐུབ་ཡག་གི་བྱམས་བརྩེ་ཅིག་ཡར་རྒྱས་གཏང་དགོས་རེད་ཟེར་ཏེ་གསུང་གི་ཡོད་རེད་བ། རེད་སོང་། དེ་ཡིན་དུས་གོང་ལ་ང་ཚོ་ཕ་མ་དང་སྤུ་གུ་བར་གྱི་དེ་ནས་བརྩེ་བ་ཟེར་ཡ་དེ་ཁོ་དེ་ཅིག་ཡང་ང་ཚོ་དམིགས་པ་རྒྱ་ཆེ་རུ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 ་བཏང་ནས་ཁོ་དེ་གཞི་བཟུང་གི་ཐོག་ནས་དམིགས་པ་རྒྱ་ཆེ་རུ་ཆེ་རུ་བཏང་ནས་དེ་ནས་ཕ་ག་རེ་ཟ་ཡར་རྒྱས་བཏང་ཡ་དེ་འདྲ་ད་ཡོང་གི་ཡོད་རེད། ཡིན་ན་དེ་ཡར་རྒྱས་བཏང་སྟངས་དེ་ག་རེ་རེད། རྒྱུ་མཚན་དེ་ཁོ་དེ་འདྲ་གི་ལུས་པོ་གི་གྲུབ་ཆ་དང་ཅིག་ང་ཚོ་ཤ་ཁྲག་གི་འབྲེལ་བ་ཡོད་པ་དེ་ཙམ་རྒྱུ་མཚན་དུ་བྱས་ནས་སྙིང་རྗེ་སྐྱེས་པ་ཡིན་ན་ཡང་དེ་ནོར་འགྲོ་གི་རེད། རྒྱུ་མཚན་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། དཔེར་ན་དང་པོ་སོ་སོ་གི་སྒང་ལ་ཡག་པོ་ཅིག་ཁོ་སྡུག་བསྔལ་དང་བྲལ་འདོད་དེ་སྡུག་བསྔལ་མང་པོ་ཅིག་ལ་བསམ་བློ་བཏང་། དེ་ནས་འཁོར་བའི་གནས་སྐབས་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་སྡུག་བསྔལ་དེ་ཡང་ང་ཚོ་སྡུག་བསྔལ་བདེན་པ་དེ་ལ་ད་དེ་འོག་ལ་ཡོང་གི་རེད། སྡུག་བསྔལ་དེ་ལ་རིམ་པ་གསུམ་ཡོང་གི་རེད། དེ་རིམ་པ་གསུམ་ལ་ཡང་བསམ་བློ་བཏང་ནས་ཨོ་ད་དེ་སོ་སོ་གི་སྒང་ལ་ད་དེ་འདྲའི་སྡུག་བསྔལ་ཅིག་སླེབས་པ་ཡིན་ན་ད་ཁྱོན་ནས་དེ་བཟོད་ཐབས་མེད་པ་ཅིག་རེད། ད་དེ་ལ་ད་ངེས་པར་དུ་ཐར་ཐབས་བྱེད་དགོས་ཀྱི་འདུག་བསམ་པའི་དང་པོ་སོ་སོ་སྒང་ལ་དཔེ་ཚོར་བ་ཡོད་པ་ཅིག་གི་ཐོག་ནས་སྒོམ་དགོས་ཀྱི་རེད། སོ་སོ་སྒང་ལ་ཡག་པོ་ཅིག་ཚོར་བ་ཡག་པོ་ཅིག་སླེབས་སོང་ན་དེ་ནས་གཞི་ནས་གང་ཟག་གཉིས་པ་སོ་སོ་གི་ཕ་མ་དང་སོ་སོ་གི་དགའ་ཉེ་དེ་འདྲ་གི་སེམས་ཅན་གང་ཡང་རུང་བ་ཅིག་ལ་ཁྱད་གཞི་སོང་ནས་ཡང་དེའི་སྟེང་དུ་ཡག་པོ་ཅིག་སྒོམ། དེ་ལ་བརྟེན་ནས་དཔེ་སྒོམ་ནས་ཡང་ཚོར་བ་ཡག་པོ་ཅིག་སླེབས། སེམས་ལ་ཡང་དངོས་གནས་དཔེ་ཅིག་སྡུག་བསྔལ་བྲལ་འདོད་ཀྱི་ཚོར་བ་ཡག་པོ་ཅིག་སླེབས་ཐུབ་སོང་ན་དེ་ནས་བར་མའི་སེམས་ཅན་ལ་སྒོམ། དེ་ནས་གཞན་ནས་སོ་སོ་ཅིག་མ་དགའ་བའི་སེམས་ཅན་ཡིད་དུ་མི་འོང་བའི་སེམས་ཅན་ལ་སྒོམ། དེ་ནས་སེམས་ཅན་ཐམས་ཅད་ལ་སྒོམ་པ་ཡིན་ན། ད་ཁོ་སྒོམ་སྟངས་ཀྱི་བང་རིམ་དེ་དཔེ་མི་སྲིད་ཉིད་ཡག་པོ་ཅིག་ཆགས་དགོས་རེད། ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། ཞོགས་ཀས་ཡར་ལངས་དུས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སྨོན་ལམ་རྒྱག་དགོས་ཡོད་རེད། དེ་ཡང་ཡག་པོ་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ནས་ཁྱེད་རང་ངོས་ནས་སྨོན་ལམ་ཅིག་བརྒྱབ་སོང་། དེ་དངོས་གནས་ཡིན་པས་ཡིན། ད་ཡིན་པ་ཡིན་ན་ད་ཅིག་སོ་སོ་ཡིད་དུ་འོང་བའི་སེམས་ཅན་ཅིག་དེ་ཅིག་ཁྱོད་རང་དེ་ལ་དངོས་གནས་དེ་ཁོ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་དངོས་གནས་ཁ་ཞེ་གཉིས་མེད་ཀྱི་དེ་ལ་འོ་འདི་ཡན་ཆོད་ཀྱི་སྐད་ཆ་ཡིན། སེམས་གཏིང་ནས་སྐད་ཆ་ཡིན། སེམས་གཏིང་ནས་ཡིན། ཡ་ཡ། ཨ་ནི་ད་ཁོ་རང་གི་མ་དགའ་ས་གི་སེམས་ཅན་ཅིག་མིང་བཟུང་ནས་དེ་ལ། ད་དེ་ལ་ད་ག་འདྲ་བྱེད་དགོས་ན། ཡང་ང་ཚོ་སེམས་ལ་དཀའ་ངལ་སླེབས་འོང་གི་འདུག་ཡ། དྲང་པོ་སོ་སོ་མ་དགའ་སའི་སེམས་ཅན་ཅིག་ཁྱེད་རང་དེ་དངོས་གནས་སྡུག་བསྔལ་དང་བྲལ་བར་ཤོག་དངོས་གནས་བསམ་ཐུབ་ཀྱི་འདུག་ཡ་ཟེར་ན། ད་གལ་སྲིད་ཉི་མའི་ཡང་ཅིག་སྤོབས་མདོག་ཆེན་པོ་འགྲོ་བའི་དེ་འདྲ་ཡིན་པ་ནི་འདི་ཡན་ཆོད་དེ་ངས་དངོས་གནས་དྲང་གནས་དེ་ཡ་བསམ་གི་ཡོད་བསམ་གི་ཡོད་ལབ་ཁ་བྱས་ན། ད་དེ་འདི་ཡན་ཆོད་ཀྱི་སྐད་ཆ་རེད་མ་གཏོགས། ཁྱོད་ནི་དེ་བདེན་པ་མ་རེད་བ། རེད་བ། སེམས་གཏིང་ནས་དངོས་གནས་བསམ་གི་ཡོད་པ་ཡིན་ན། དེ་ཡིན་དུས་སྒང་ལ་ང་ཚོ་ག་རེ་བྱེད་དགོས་དགོས་རེད་ཟེར་དུས་སྒང་ལ། ཨ་ནི་དེ་འདི་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་བསམ་བློ་ག་རེ་བཏང་དགོས་རེད། གང་ཟག་རང་ཉིད་ལ་དེ་འདྲའི་ཅིག་སྡུག་བསྔལ་བྲལ་འདོད་ཀྱི་དེ་ནི་བརྩེ་བ་ཅིག་སླེབས་དགོས་ཡ་ག་རེ་རྒྱུ་མཚན་ག་རེ་རེད། ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་རྒྱུ་མཚན་དེ་རེད་འདུག་ང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་སོང་ཙང་ང་ལ་དེ་ནི་བརྩེ་བ་བྱེད་དགོས་རེད། ང་ལ་ཡག་པོ་བྱེད་དགོས་རེད་ལབ་ན། འོ་ན་ཁོ་ལ་ཡང་གཅིག་པ། ཁོ་ལ་ཡང་གཅིག་པ། ཁོ་ལ་ཡང་གཅིག་པ། དེ་ནི་སེམས་ཅན་ཚང་མ་གཅིག་པ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཚུངས་པ་ཡིན་སོང་ཙང་། འོ་དེ་འདྲ་ཅིག་རྒྱུ་མཚན་དུ་བཟུང་ནས་གང་ཟག་དེ་ལ་བརྩེ་བ་སྒོམ་ཐུབ་པ་ཡིན་ན་བརྩེ་བ་དངོས་གནས་ཆགས་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་ཞིག་ག་རེ་ཡོད་རེད་ཟེར་ཏེ། ང་ཚོ་སེམས་ཅན་ལ་ལྟ་སྟངས་དེ་ག་རེ་རེད་ཟེར་ཏེ། ཕར་ཕྱོགས་མི་གཅིག་གིས་དཔེར་ན་སྐད་ཆ་སྡུག་ཅག་འགྲོ། སོ་སོ་ལ་སྐད་ཆ་སྡུག་ཅག་བཤད་པ་ལམ་སང་མི་དེ་དཔེ་སྡུག་ཅག་རེད་ལབ་བཞག་དགོས་རེད་དེ། དངོས་གནས་བྱས་ན་མི་དེ་སྡུག་ཅག་རེད་ལ། མི་དེ་གི་སྐད་ཆ་བཤད་སྟངས་དེ་ཡག་པོ་མི་འདུག་མི་དེ་གི་རང་བཞིན་དང་མི་དེ་གི་བྱ་བ་དེ་གཉིས་ཏོག་ཙམ་ལོགས་སུ་ཕྱེ་ཐུབ་པ་ཡིན་ན། ཕན་ཐོགས་ཅིག་ཡོང་གི་རེད། ད་ང་ཚོ་དེ་ལོགས་སུ་ཕྱེ་གི་མི་འདུག་ཨ་ཡ། མི་སོ་སོ་ཕར་ཕྱོགས་དེ་གི་སོ་སོ་ལ་སྐད་ཆ་སྡུག་ཅག་ཅིག་ལབ་ན་ལམ་སང་མི་དེ་དཔེ་སྡུག་ཅག་འདུག་བྱས་ཙང་དེ་ག་རེ་ཡོང་གི་རེད། མི་དེ་གི་རང་བཞིན་དེ་དང་མི་དེ་གི་བྱ་བ་གཉིས་པོ་དེ་ལོགས་སུ་མ་ཕྱེ་བ་བྱས་ནས་གཅིག་པ་གཅིག་རྐྱང་བཟུང་ཡོང་གི་རེད། ང་ཚོ་ཡིན་ན་རྒྱུག་པ་ལེབ་རྡུང་ཟེར་ཡ་ཅིག་འདུག་ཡང་སོ་སོ་ཆགས་པ་སྐྱེ་ས་ཅིག་མི་ཅིག་ད་ཙི་ཅིག་སྐད་ཆ་འདྲ་བོ་ཅིག་ཅོ་མེད་འགྱོ་འདྲ་བོ་དེ་འདྲ་བཤད་ན་དཔེ་ཡག་པོ་དཔེ་སྙིང་རྗེ་བོ། དེ་ཡང་གང་ཟག་དེ་གི་ཁོ་བྱེད་སྟངས་དང་གང་ཟག་དེའི་རང་བཞིན་གཉིས་ཁྱད་པར་མ་ཕྱེ་བའི་ང་ཚོ་དེ་འདྲའི་མང་པོ་ཡོང་གི་རེད་ད། ཧ་གོ་སོང་། མི་རྐུན་མ་རྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན་མི་དེ་རྐུན་མ་རྒྱབ་པའི་བྱ་བ་དེ་སྡུག་ཅག་རེད། མ་གཏོགས་མི་དེ་བརྒྱ་ཆ་100་ཐམ་པ་སྡུག་ཅག་རེད། ཁོ་རྐུན་མ་རྒྱག་གི་འདུག་ཁོ་སྡུག་ཅག་རེད་ལབ་པ་ཡིན་ན། དེ་ཏག་ཏག་བསྡད་ཡོད་མ་རེད་བ། དེ་ལས་གཞན་པ་མི་དེ་ལས་ཁོ་རྐུན་མ་རྒྱབ་པ་ཙམ་རེད་མ་གཏོགས་ཡང་མི་དེ་ཅིག་དཔེ་ཡང་གཞན་དག་གི་མི་ལ་ཕན་ཐོགས་བྱེད་ཡ་དང་ཡང་ཅིག་གཞན་དག་གཞན་དག་ཁོ་ལ་ཡ་དེ་ནི་ཡོན་ཏན་མང་པོ་ཡོད་རེད་བ་ཡ། བྱས་ཙང་མཐའ་གཅིག་ཏུ་ངེས་པར་དུ་ང་ཚོ་ལྟ་སྟངས་ག་རེ་ལྟ་དགོས་ཀྱི་རེད། མི་དེ་གི་རང་བཞིན་དེ་དང་མི་དེ་གི་བྱེད་ཕྱོགས་གཉིས་པོ་དེ་སོ་སོ་ཕྱེ་བའི་ཐོག་ནས་དེ་ནས་ཁོ་བྱེད་ཕྱོགས་དེ་དང་དེ་གི་ཆ་ནས་ཁོ་ལ་སྐྱོན་བརྗོད་བྱེད། ཁོ་རྒྱུ་མཚན་མཐོང་བའི་སྒོ་ནས་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། བསམ་ཚུལ་བཤད་ཆོག་གི་ཡོད་རེད། འོ་དེ་མི་དེ་དཔེ་དེ་ག་སྡུག་ཅག་རེད་ལབ་བཞག་པ་ཡིན་ན་འོ་དེ་ཏག་ཏག་བསྡད་ཡོད་མ་རེད། དྲི་བ་ཁག་གསུམ་ཙམ་རེ་ཆགས་ཡོད། དང་པོ་དེ་ཞུ་བསམ་སོང་། ད་ལྟ་འདོད་ཆགས་ཡོད་རེད་བ། ཨ་ནི་འདོད་ཆགས་དང་ད་ལྟ་སྙིང་རྗེ་ཡོད། སྙིང་རྗེ་ཆེན་པོ། གལ་སྲིད་སྙིང་རྗེ་ཆེན་པོ་ཡོད་ན་འདོད་ཆགས་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་ཡིན་ན། ཨ་ནི་གལ་སྲིད་འདོད་ཆགས་ཀྱི་བློ་དེ་ཕྱོགས་རིས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འདོད་ཆགས། གལ་སྲིད་སེམས་ཅན་འགྲོ་བ་སེམས་ཅན་ཐམས་ཅད་ལ་འདོད་ཆགས་བྱས་བཞག་ན་དེ་སྙིང་རྗེ་ཆགས་ཀྱི་ཡོད་རེད། ཡང་ན་ག་རེ་ཆགས་ཀྱི་ཡོད་རེད། གཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ད་ལྟ་ང་རང་ཏོག་ཙམ་དོགས་པ་རེད་ཟེར། འདོད་པ་དང་འདོད་ཆགས་ལས་ནི་ཏོག་ཙམ་ད་ལྟ་དགེ་བཤེས་ལགས་ཁྱད་པར་ཅིག་གསུངས་ས་དེ་ཏོག་ཙམ་དོགས་པ་རེད་ཅིག་ཟེར་སོང་། ཨ་ནི་ཡང་བསྐྱར་ཅིག་གཏི་མུག་དང་མ་རིག་པ་དང་ཨ་ནི་ད་ལྟ་ག་རེ་ཟེར་ཅིག་མི་ཤེས་པ། མ་རིག་གཞན་པ་ཅིག་ད་ལྟ་མ་རིག་པ། མི་ཤེས་པ། རྨོངས་པ། རྨོངས་པ། དེ་ཚོ་གསུམ་དེ་དོན་གཅིག་མིང་གི་རྣམ་གྲངས་རེད་བ། ཨ་ནི་ཨ་ནི་ཨོ་ཅིག་ཅིག་ན། འོ་དེ་ཡག་པོ་འདུག་ཨ་ལེ་ད་ཡག་པོ་འདུག་ལབ་ཁ་ཆེ་རེད་མ་གཏོགས་དྲི་བ་དང་པོ་དེ་ག་རེ་ཆགས་སོང་། འདོད་ཆགས་ཀྱི་སྙིང་རྗེ་ཆེན་པོ་གི་འདོད་ཆགས་རྩ་བ་མེད། ཨ་ལེ་ལེ་ལེ། ཨོ་ཡ་ཡ་ཡ། ཨོ་སྙིང་རྗེ་པས་དེ་ནས་སྙིང་རྗེ་བསྒོམས་ནས་དེ་ནས་བྱས་ནས་པ་རི་སི་སོ་སོའི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྒང་ལ་འདོད་ཆགས་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་དེ་ཁྱོན་ནས་ཐུབ་ཀྱི་མ་རེད། རེད་སོང་། ག་རེ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། དེ་ག་རེ་གསུང་དགོས་རེད། བྱམས་པ་དང་བརྩེ་བ་ལ་སོགས་པ་ག་ཚོད་ཤུགས་ཆེན་པོ་བསྒོམས་པ་ཡིན་ན་ཡང་། ཧ་གོ་སོང་། ག་རེ་རེད་ཟེར་དུས་སྒང་། གཏི་མུག་མ་རིག་པ་ཟེར་དེ་ཁོ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་དུས་སྒང་གཏི་མུག་མ་རིག་པ་དེ་དང་བྱམས་པ་དང་བརྩེ་བ་ལ་སོགས་པ་འཛིན་སྟངས་འགལ་བ་མ་རེད། འཛིན་སྟངས་འགལ་བ་མ་རེད་ཟེར་དུས་སྒང་། ཁོ་ཚོ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བ་མ་རེད། དཔེར་ན་ང་ཚོ་འཛིན་སྟངས་འགལ་བ་ཟེར་དུས་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་སོ་སོ་ནག་ཁུང་འདྲ་བོ་དེ་འདྲ་ཅིག་གི་ནང་ལ་ཐག་པ་ཁྲ་ཁྲ་ཅིག་དེ་ལ་ཡོད་པ་ཡིན་ན། མི་གཅིག་གིས་ཨོ་དེ་དེ་ལ་སྦྲུལ་འདུག་མི་གཅིག་གིས་དེ་ཐག་ཁྲ་འདུག་ལབ་པ་ཡིན་ན། ཁོ་གཞི་ཐག་ཁྲ་གཅིག་རེད་བ། ཡིན་ན་ཡང་ཁོ་འཛིན་ཡ་དེ་ག་རེ་ཟེར། གཅིག་གིས་དེ་དེ་གི་ཐག་ཁྲ་དེ་སྦྲུལ་ཡིན་པ་འཛིན་དགོས་རེད། གཅིག་དེ་དེ་ཐག་པ་ཡིན་པ་འཛིན་དགོས་རེད་བ། ཁོ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་ལྡོག་ཕྱོགས་ཆགས་ཀྱི་འདུག་འོ། དེ་ནང་བཞིན་བྱས་འོང་དུས་སྒང་ལ་ཁོ་མ་རིག་པ་ལ་ཁྱོན་ནས་མ་རིག་པ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་མ་རེད། མ་རིག་པ་གཙང་མ་གཙང་རྐྱང་མེད་པ་བཟོ་མ་ཐུབ་པ་ཡིན་ན་ཆགས་སྡང་གི་རྩ་བའམ་ས་བོན་ལྟ་བུ་དེ་ག་རེ་རེད་ཟེར། མ་རིག་པ་རེད། འོ་དེ་ཡིན་དུས་སྒང་ལ་མ་རིག་པ་མེད་པ་བཟོ་མ་ཐུབ་པ་སྤང་མ་ཐུབ་པ་ཡིན་ན། འདོད་ཆགས་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། མ་རིག་པ་ད་གི་བདག་འཛིན་མ་རིག་པ་དེ། ཨོ་འཕགས་པ་དང་གཅིག་པ་ཡིན་པའི་མ་རིག་པ་ཞིག་འདུག་བྱ་རེད་བ། ད་གི། ཨོ་དེ་རེད། ད་གི། ཨོ་དེ། ངེས་པར་དུ་འདོད་ཆགས་མེད་པ་གཙང་མ་གཙང་རྐྱང་མེད་པ་བཟོ་བ་ལ་ངེས་པར་དུ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས་མེད་པ་བཟོ་དགོས་རེད། ག་རེ་བྱས་རེད་ཟེར་དུས་ད་གི་ནི། བྱ་དེ་དང་སྦྲུལ་གཉིས་པོ་དེ་འཕགས་པ་གི་ཁ་ནང་ནས་ཡར། མཇུག་མ་དེ་ཁ་ནང་ལ་ཡར་བཏོན་ཡོང་དགོས་བྲིས་ཡིན་པ། དེ་ག་རེ་རེད་ཟེར། ཁོ་གཉིས་ཀྱི་རྩ་བ་ཡང་ཁོ་གཉིས་ཀྱི་ས་བོན་ནང་བཞིན་རྩ་བ་དེ་ཡང་མ་རིག་པ་རེད་ཟེར། མ་རིག་པ་མེད་པ་བཟོ་མ་ཐུབ་ན་ཆགས་སྡང་གཉིས་པོ་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ཟེར། མ་རིག་པ་མེད་པ་བཟོ་བྱེད་དེ་བདག་མེད་རྟོགས་པའི་ཤེས་རབ། དེ་ཡིན་དུས་སྒང་ལ་དོན་དག་འདོད་ཆགས་དང་ཁོང་ཁྲོ་དང་ཉོན་མོངས་ག་རེ་ཡིན་པ་ཡིན་ན་གཙང་མ་གཙང་རྐྱང་མེད་པ་བཟོ་བ་ལ་ངེས་པར་དུ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ལ་གཏུག་དགོས། ཧ་གོ་སོང་། ད་བྱམས་པ་སྒོམ། དེ་ནི་དཔེར་ན་མི་སྡུག་པ། མི་སྡུག་པ་སྒོམ་པ་ཡིན་པ་ཡིན་ན་འདོད་ཆགས་ཨ་ནི་སོ་སོ་མི་སྡུག་པ་ག་ཚོད་སྒོམ་པ་དེ་ཚོ་གི་ཨ་ནི་འདོད་ཆགས་ལས་སླ་བོ་སོ་སོ་རྒྱུད་ལ་མི་སྐྱེ་བ། འདོད་ཆགས་དེ་ཚེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་འདྲ་ལ་ཕན་གྱི་ཡོད་རེད། དེ་བྱས་ནས་འདོད་ཆགས་ཀྱི་གཉེན་པོ་ལ་བྱམས་པ་ག་རེ་ཟེར། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་དགོས་རེད་ཟེར་གསུང་དགོས་པ་དེ། དེ་གནས་སྐབས་ཀྱི་ཁོ་རེ་ཞིག་མངོན་དུ་མི་འགྱུར་བ་བཟོ་ཡ་དང་ཤུགས་ཆེན་པོ་མ་སྐྱེ་བ་དེ་འདྲ་ལ་ཕན་དགོས་རེད། ད་ག་ནང་བཞིན་གྱི་ཁོང་ཁྲོ་གི་གཉེན་པོ་ལ་བྱམས་པ་སྒོམ་དགོས་རེད་ཟེར། བྱམས་པ་དེ་གི་ཁོང་ཁྲོ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་ཡོད་མ་རེད། འོ་ན་ག་རེ་བྱས་རེད་ཟེར་ཏེ་བྱམས་པ་ཤུགས་ཆེན་པོ་སྒོམ་པ་ཡིན་ན་ཁོང་ཁྲོ་ལས་སླ་བོ་གི་སྐྱེ་མ་ཐུབ་པ། ཁོང་ཁྲོ་ཡང་དང་སྡིག་པ་ཤུགས་ཆུང་རུ་འགྲོ་ཡ། འོ་དེ་འདྲ་ལ་ཕན་གྱི་ཡོད་རེད། དེ་སོགས་གནས་སྐབས་ཀྱི་ཁོ་ཐབས་ལམ་ཅིག་རེད་མ་གཏོགས་དཔེ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ག་རེ་ཟེར། ད་ལྟ་དེ་ཡང་དྲི་བ་དེ་ད་ག་རང་རེད། ད་གཅིག་ཏུ་ག་ལ་བ་ལ་ནི་ངས་སེམས་ཅན་ཡོངས་སུ་འགྲོ་བ་སེམས་ཅན་ཐམས་ཅད་ད་ག་འདྲ་ཞིག་མིན་ན་ཚང་མ་ལ་འདོད་ཆགས་འཇུག་པ། དེ་ཧ་གོ་སོང་། དེ་ཧ་གོ་སོང་ཧ་གོ་སོང་། ད་དེ་དྲི་བ་དང་པོ་དེ་ཧ་གོ་སོང་། དྲི་བ་དང་པོ་དེ། ད་ཁྱོད་རང་གི་དྲི་བ་གཉིས་པ་དེ་ག་རེ་དཔེར་ན་འདོད་ཆགས་དེ་གི་སེམས་ཅན་ཐམས་ཅད་ལ། དེ་ནས་ཁོ་དམིགས་ཐུབ་སོང་ན་སྙིང་རྗེ་ཆེན་པོ་ཆགས་འགྲོ་གི་རེད་ཟེར། ད་དེ་དཔེར་ན་དགེ་ཐུབ་བསྟན་དཔལ་བཟང་གིས་དེ་ཆེ་གསུངས་འདུག་འདོད་ཆགས་དེ་རྒྱ་ཆེ་རུ་ཆེ་རུ་འགྲོ་ནས་སེམས་ཅན་ཚང་མ་ལ་དམིགས་ཐུབ་མཁན་ཅིག་ཆགས་སོང་པ་ཡིན་ན་དེ་སྙིང་རྗེ་ཆགས་འགྲོ་གི་རེད་ཟེར་རྒན་གྱིས་དེ་འདྲ་ཅིག་ཡང་གསུངས་འདུག་དེ་དངོས་གནས་དྲང་གནས་རྒྱུ་མཚན་ཡང་འདུག་ནམ་རྒྱུན་ག་རེ་རེད་ཟེར་ན་འདོད་ཆགས་ཀྱི་ཕྱོགས་གཅིག་ལ་མ་གཏོགས་དམིགས་ཐུབ་ཀྱི་ཡོད་མ་རེད། ཁོ་ཡིད་དུ་འོང་བའི་སེམས་ཅན་གཅིག་ལ་མ་གཏོགས་དམིགས་ཐུབ་ཀྱི་མ་རེད། གལ་སྲིད་ཉེས་དམིགས་ཀྱི་ཁོ་དེ་འདྲ་བྱས་ནས་ཁྱབ་ཆེ་རུ་འགྲོ་ནས་སེམས་ཅན་ཚང་མ་ལ་དམིགས་ཐུབ་མཁན་ཅིག་ཆགས་སོང་པ་ཡིན་ན། སེམས་ཅན་ཚང་མ་ལ་དམིགས་ནས་ཡིད་དུ་འོང་བ་ཅིག་དངོས་གནས་ལྟ་ཐུབ་སོང་པ་ཡིན་ན། ཁོ་བརྩེ་བ་རང་ཆགས་ཡ་རེད་མ་གཏོགས། ཁོ་འདོད་ཆགས་ཁྱོན་ནས་ཆགས་ཀྱི་མ་རེད། འདོད་ཆགས་རེད་སོང་། རྒྱ་ཆེ་རུ་ཆེ་རུ་དེ་འདྲ་ཅིག་ཡིན་ན་དེ་འདྲ་ཅིག་ཆགས་ཡོད་རེད་པས་ཟེར། འདོད་ཆགས་ཕར་ཕར་ཕར་ཆེ་རུ་ཆེ་རུ་སེམས་ཅན་ཚང་མ་ལ་དམིགས་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་ཡ་ཡོད་མ་རེད་དེ། གལ་སྲིད་ཉེས་དམིགས་དེ་འདྲ་ཅིག་ཆགས་སོང་པ་ཡིན་ན་ཁོ་ད་ག་རང་བརྩེ་བ་སྙིང་རྗེ་ཆེན་པོ་ཆགས་འགྲོ་གི་རེད་པས་ཟེར་ན་ཆགས་འགྲོ་གི་རེད་ལབ་བཞག་པ་ཡིན་ན་དེ་སྐྱོན་གང་ཡོད་མ་རེད། རེད་སོང་། དེ་ནས་དྲི་བ་གསུམ་པ་དེ་ལ་ག་རེ་གོ། ཨོ་ལེ། མ་རིག་པ་དང་རྨོངས་པ་དང་གཏི་མུག་ཟེར་དེ་ཚོ། ཨོ་གཏི་མུག་དང་དེ་ཚོ་ཚང་མ་དེ་ཁོ་ད་ན་མ་རིག་པ་ཟེར་དེ་གི་མིང་གི་རྣམ་གྲངས། ང་ཚོ་ཟླ་བ་ལགས་སུ་ཟེར་བྱས་འོད་དཀར་ཅན་ཅིག་ཅིག་ཅིག་ཨོ་དེ་ནས་མངོན་བརྗོད་ཀྱི་མིང་མང་པོ་འདུག་ཨོ་དེ་ནང་བཞིན་ཅིག་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། དེ་ནས་ཅིག་ག་རེ། འདོད་པ་དང་འདོད་ཨ་ལེ། ཆགས། འདོད་པ་དང་འདོད་ཆགས་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་དུས་སྒང་ལ། འདོད་པ་འདོད་ཆགས་ཟེར་ཡ་དེ་ཁོ་དཔེ་འདོད་པ་ཚད་ལས་བརྒལ་བ་ཅིག་ཧ་གོ་སོང་། འདོད་པ་ཚད་ལས་བརྒལ་བ་ཅིག་ལ་ཡང་འདོད་ཆགས་ལབ་དགོས་རེད། ཡང་ན་ཡིད་དུ་འོང་ཚད་ལས་བརྒལ་བའི་ཡིད་དུ་འོང་བ་ལྟ་བུའི་བློ། འོ། དཔེར་ན་ང་ཚོ་འདི་དཔེ་སྙིང་རྗེ་བོ་འདུག་ད་སྙིང་རྗེ་བོ་འདུག་ཡིན་ན་ཡང་དཔེ་ཁོ་དཔེ་དེ་ག་ཅིག་དཔེ་ཡིད་དཔེ་སུ་གང་ལ་མ་ཐུག་པའི་ཡིད་དུ་འོང་བ་སྙིང་རྗེ་བོ་དང་ཅིག་ཅིག་ཅིག་འདུག་ལབ་བཞག་པ་ཡིན་ན་སྒྲོ་བཏགས་ཁོ་ལ་ཡང་དེ་ནི་སྒྲོ་འདོགས་ཆགས་འགྲོ་གི་རེད་བ། འོ་དེ། ཨ་ནི་འདོད་པ་ཟེར་ཡ་དེ་ལ་ང་ཚོ་ག་རེ་རེད། འདོད་པ་ཡག་ག་ཡོད་རེད། འདོད་པ་ཡག་ག་ག་རེ་རེད་ཟེར་དུས་སྒང་ལ་དཔེར་ན་སོ་སོ་ཅིག་ཨ་ནི་ད་མ་འོངས་པ་ལ་ཡ་དེ་ནི་སོ་སོ་ཅིག་ང་ངེས་པར་དུ་ཅིག་མི་མང་ལ་ཡ་ཕན་ཐོགས་མཁན་གྱི་བྱ་བ་ངས་འདི་དང་འདི་ཞིག་བྱེད་ཀྱི་ཡིན་བསམ་པའི་འདོད་པ་ཡོང་གི་རེད། ད་འདི་ནས་སྐབས་ལ་ང་ཚོ་ཤེས་པ་ང་དཔེ་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་སངས་རྒྱས་ངེས་པར་དུ་ཐོབ་དགོས་ཀྱི་འདུག་སྙམ་པའི་ཐོབ་འདོད་ཡ་ཡོད་རེད། ཧ་གོ་སོང་། ད་ག་ནང་བཞིན་གྱི་ངས་དཔེ་ནས་དཔེ་ཚོང་དེ་འདྲ་ཅིག་རྒྱབ་དགོས་ཀྱི་འདུག་བསམ་པའི་འདོད་པ་ཡོད་རེད། ང་ཁ་ལག་འདི་འདྲ་ཞིག་ཟ་དགོས་ཀྱི་འདུག་བསམ་པའི་འདོད་པ་ཡོད་རེད། དེ་ཚོ་འདོད་ཆགས་མ་རེད། ཁོ་འདོད་པ་རང་། དེ་འདོད་པ་དེ་ད་ག་རང་སོ་སོ་འགྲོ་ནས་སོ་སོ་འདོད་པ་དེ་དང་མཐུན་པ་བྱས་ནས་སོ་སོ་དེ་ཟ་ཡ་རག་དགོས་རེད། དེ་ཚོ་ལ་འདོད་པ་ཡང་སྡུག་ག་རེད་ལབ་དགོས་མ་རེད། ང་ཚོ་ཁ་ལག་ཟ་འདོད། སོ་སོ་གྲོགས་པོ་བྱེད་འདོད། སློབ་སྦྱོང་བྱེད་འདོད། རེད་བ། སོ་སོ་དགེ་བ་སྒྲུབ་འདོད། འོ་དེ་འདོད་པ་དེ་ཚོ་དེ་འདོད་པ་ཡག་ག་དེ་རེད། བྱས་ཙང་འདོད་པ་དེ་ལ་སྤྱིར་བཏང་གི་ཆ་ནས་སོ་སོ་འདོད་པ་ཟེར་དེ་གི་ཡུལ་དེ་དང་དེ་དོན་དུ་གཉེར་བའི་བྱེད་ལས་ཅན་ཞིག་རེད། དོན་དུ་གཉེར་བའི་བྱེད་ལས་ཅན་འདི་ལ་སྡུག་པ་ཕྱོགས་ལ་དོན་གཉེར་འགྲོ་ཡ་གཅིག་དང་ཡག་ག་ཕྱོགས་ལ་དོན་གཉེར་འགྲོ་ཡ་གཅིག་གཉིས་ཡོང་གི། ཡག་ག་ཕྱོགས་ལ་དོན་གཉེར་བྱེད་མཁན་གྱི་འདོད་པ་དེ་ལ་འདོད་པ་ཡག་ག་ཟེར། ཧ་གོ་སོང་། སྡུག་པ་ཕྱོགས་ལ་དེ་ནི་ཁོ་འདོད་པ་སྐྱེ་བསྡད་མཁན་དེ་ལ། འོ་དེ་ནི་འདོད་པ་སྡུག་ག་ཟེར། འོ་དེ་ནི་ཞིག་འགྲིག་ས་རེད་པས། འོ་དེ་ཡག་པོ་འདུག་དེ་ང་ཚོ་ཕན་ཚུན་ཟེར་ཡ་ཐུགས་རྗེ་ཆེ་ད། དེ་ནི་དེ་བཞག།